སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ལྷ་དང་ལྷ་མིན་མི་དང་མི་དབང་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཇི་བཞིན་ཐོས་པའི་རྒྱུར་གྱུར་པ་དག་ཞི་བྱེད་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ནས། མི་ཡི་གྲུ་ལ་བརྟེན་ནས་ནི། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། གྲུ་འདི་ཕྱི་ནས་རྙེད་དཀའ་བས། རྨོངས་པ་དུས་སུ་སྙིགས་མ་ལོ་གསུངས་ནས། དལ་བརྒྱད་འབྱོར་10་ཚང་བའི་མི་ཡི་ལུས་རྟེན་འདི། སྡུག་བསྔལ་གྱི་ཆུ་བོ་ལས་བརྒལ་བར་བྱེད་པའི་གྲུ་གཟིངས་ཀྱི་གཟུགས་སུ་བཀོད་ནས། མི་ཡི་གྲུ་ལ་བརྟེན་ནས་ནི། མི་ཡི་ལུས་རྟེན་གྱི་གྲུ་གཟིངས་ལ་བརྟེན་ནས། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ། ངན་སོང་དང་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་འདི་ལས་སྒྲོལ་བར་བྱེད་པ་ཡིན། སྒྲོལ་བར་བྱེད་པའི་གྲུ་འདི་ཡང་ནས་ཡང་དུ་རྙེད་པར་དཀའ་བ་ཡིན་ཙང་། གྲུ་འདི་ཕྱི་ནས་རྙེད་དཀའ་བས། ད་རེས་ལན་གཅིག་རྙེད་པའི་སྐབས་འདི་ལ་སྡུག་བསྔལ་ཆུ་བོ་ལས་བསྒྲལ་བའི་བྱ་བ་ཅིག་བྱེད་མ་ཐུབ་པ་ཡིན་ན། ཡང་བསྐྱར་སྐྱེ་བ་རྗེས་མ་ལ་ཡང་གྲུ་འདི་འདྲས་ཅིག་བསྐྱར་དུ་རྙེད་ཀྱི་རེད་བསམ་ནས། རེ་བ་བརྒྱབ་པ་དེ་འགྲུབ་པའི་ངེས་པ་གང་ཡང་ཡོད་མ་རེད། འོ་དེ་གྲུ་འདི་ཕྱི་ནས་རྙེད་དཀའ་བས། རྨོངས་པ་དུས་སུ་སྙིགས་མ་ལོ། རང་གིས་རང་ཉིད་ལ་བསྐུལ་ནས་ད་རྨོངས་པ་བྱོས། ད་ལྟ་དུས་ཚོད་ཡོད་པའི་སྐབས་ལ་ཡང་གཉིད་ལོག་ནས་མ་བསྡད་པ་བྱས་ནས་གཏན་གྱི་འདུན་མ་འགྲུབ་པའི་ཐབས་ལ་ཡང་བརྩོན་དགོས་རེད་ཟེར་བ་འདུག་གསུངས་པ་རེད། དངོས་ཡོད་གནས་སྟངས་རང་རེད། ད་གཏན་གྱི་འདུན་མ་ཅིག་སྒྲུབ་དགོས་ཡོད་ན། ག་འདྲས་སེ་སྒྲུབ་དགོས་རེད་ཟེར་ན། རྒྱལ་བའི་གསུང་རབ་ཐམས་ཅད་ཀྱི་བརྗོད་བྱ་བསྡུས་པའི་དོན་གཅིག་ལ་ཡང་ཐོས་བསམ་བྱས་ནས། གང་ལྟར་ངན་སོང་དང་འཁོར་བའི་སྡུག་བསྔལ་འདི་གྲོལ་བའི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཚེ་འདིའི་སྟེང་ནས་ངེས་པ་རྙེད་པ་ཅིག་སྒྲུབ་ཡག་གི་འདུན་པ་བྱེད་དགོས་འདུག་ཟེར་ཡིན་པ་རེད། ད་དེ་བྱས་པ་ལ་ཡང་ཐོག་མ། ཆོས་ཐོས་དགོས་རེད། ཆོས་ཐོས་ནས་ཤེས་དགོས་རེད། ཤེས་པའི་རྗེས་ལ་གཞི་ནས་ཉམས་སུ་ལེན་དགོས་ཡ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་དམ་པའི་ཆོས་ཉན་དགོས་ཡ་དེ་ཐམས་ཅད་ཀྱི་སྔོན་འགྲོ་ལྟ་བུ་དེ་རེད། དེ་ཡིན་ཙང་། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ། ཐོབ་བྱ་བླ་ན་མ་མཆིས་པ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པས། ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ཆོས་ཀྱི་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསལ་བཏབ་ནས་གསན་དགོས་པ་ཅིག་འདུག་ཟིན། བྱང་ཆུབ་སེམས་བཅོས་མ་ཚུན་གྱིས་གསལ་བཏབ་ནས། ཐོག་མ་ནས་ཆོས་ཉན་པའི་ཀུན་སློང་ཡག་པོ་ཡོད་ན་འགྲིག་པ་རེད། གལ་སྲིད་ཡག་པོ་མེད་པ་ཡིན་ནའི་ད་ལྟ་ཆོས་གྲལ་འདིའི་ནང་ལ་སླེབས་ཚར་དུས་སྐབས་ལ་རང་གི་ཀུན་སློང་ལ་བརྟག་དཔྱད་བྱས་ནས། ཀུན་སློང་དེ་གཞན་དོན་དོན་གཉེར་གྱི་བློ་ཅིག་རེད་འདུག་གས། རང་དོན་དོན་གཉེར་གྱི་བློ་ཅིག་རེད་འདུག་གས་བལྟས་བྱས། རང་དོན་དོན་གཉེར་གྱི་བློ་སྤངས། གཞན་དོན་དོན་གཉེར་བློ་བསྒྲུབས་ནས། གང་ལྟར་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ངས་ཆོས་འདི་ཉན་གྱི་ཡིན་སྙམ་པའི་ཀུན་སློང་ཅིག་ངེས་པར་དུ་བཅོས་མ་ཚུན་ཆད་ཀྱིས་གསལ་བཏབ་དགོས་འདུག་ཟིན་པ་རེད། འོ་དེ་ལྟ་བུ་གསལ་བཏབ་ནས་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤངས། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ལ་སོགས་པའི་སྒོ་ནས་གསན་དགོས་པ་ཅིག་འདུག་ཟིན། ད་གང་གསན་པར་བྱ་བའི་དམ་པའི་ཆོས་ནི། རྒྱལ་བའི་གསུང་རབ་ཐམས་ཅད་གནད་བསྡུས་པ། ཤིང་རྟ་ཆེན་པོ་ཀླུ་སྒྲུབ་ཐུབ་དབང་གི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། སྐལ་བ་ལྡན་པའི་གང་ཟག་རྣམ་པ་ཐམས་ཅད་སར་སྒྲུབ་པའི་སྐྱེས་བུ་མཆོག་གི་ཆོས་ལུགས། ཆེ་བ་བཞི་དང་ཁྱད་ཆོས་གསུམ་གྱིས་ཕྱུག་པའི་ཆོས་བྱང་ཆུབ་ལམ་གྱི་རིམ་པའི་བཤད་ཁྲིད་མདོར་བསྡུས་སུ་བསྡུ་བ་སྐབས་སུ་བབ་པ་ཡིན། དེ་ལ་ས་བཅད་ཀྱི་དབང་དུ་བྱས་ན། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་དང་། གདམས་ངག་ལ་གུས་པ་བསྐྱེད་པའི་ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་ཤེས་བྱ་བའི་ཚུལ། གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བསྐྱེད་པའི་རིམ་པ་བྱས་ནས། གསུམ་ཡོད་པའི་ནང་ནས། བཞི་ཡོད་པའི་ནང་ནས་དང་པོ་གསུམ་གསུངས་ཟིན་པ་བྱས། ད་བཞི་པ་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བསྐྱེད་པའི་རིམ་པ་དེ་ལ་ཡང་། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་གཉིས་ཡོད་པའི་ནང་ནས་དང་པོ་དེ་གསུངས་ཟིན་པ་བྱས། ད་གཉིས་པ་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ་ཡང་། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་ཡོད་པའི་ནང་ནས། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དེ་གསུངས་ཟིན་པ་བྱས། ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཡང་། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བ་གསུམ་ཡོད་པའི་ནང་ནས། ད་དང་པོའི་སྐབས་དེ་ཡིན། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་དེ་ལ་ཡང་། འཇིག་རྟེན་འདི་རིང་དུ་མི་གནས་པར། ན་དེ་ལ་ཡང་དེ་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེས་པ་དང་འཇིག་རྟེན་ཕྱི་མ་འདོད་པའི་ཐབས་ནས་བསྟན་པ་གཉིས་ཡོད་པའི་ནང་ནས། ད་དང་པོ་འཇིག་རྟེན་ཕྱི་མ་དོན་གཉེར་བློ་སྐྱེས་པ་དེ་ལ་ཡང་འཇིག་རྟེན་འདི་རིང་དུ་མི་གནས་པར། འཆི་བ་རྗེས་སུ་དྲན་པ་དང་། ཤི་བའི་རྗེས་སུ། དེ་ནས། འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ་བྱས་ནས། འོ་འདུག་བྱས་ནས་ད། ཐོག་མར་འཇིག་རྟེན་འདི་རིང་དུ་མི་གནས་པར་འཆི་བ་རྗེས་སུ་དྲན་པ་དང་། ཤི་བའི་རྗེས་སུ་ནས་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ། འོ་དེ་གཉིས་པོ་དེ་གསུངས་ཟིན་པ་བྱས། ད། དེའི་རྗེས་ལ་ཡང་འཇིག་རྟེན་ཕྱི་མ་འདོད་པའི་ཐབས་བསྟན་པ་བསྟན་པ་རེད། འཇིག་རྟེན་ཕྱི་མ་འདོད་པའི་ཐབས་བསྟན་པ་དེ་ལ་ཡང་བསྟན་པ་ལ་འཇུག་པའི་སྒོ་སྐྱབས་འགྲོ་དང་། འདི་ལས་རྩ་བ། ལས་ཐམས་ཅད་རྩ་བ། ལས་འབྲས་ཡིད་ཆེས་པའི་དད་པ་སྒོམ་པ་ཟེར་ད་དེ་གཉིས་ཡོད་པ་དེ་ཁ་སང་འགྲོ་བཞིན་པ་ཞིག་འདུག་ཟིན། ད། བསྟན་པ་ལ་འཇུག་པའི་སྒོ་དམ་པ་སྐྱབས་འགྲོ་སྦྱང་བ་དེ་མདོར་བསྡུས་ཀྱིས་གསུངས་ཟིན་པ་རེད། སྤྱིར་བཏང་སྐྱབས་འགྲོ་སྦྱང་བའི་ཚུལ་དེ་གཞི་རྒྱ་ཆེན་པོ་ཞེ་དྲག་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན། ཆོས་ཀྱི་ཕུང་པོ་83གི་དོན་ཐམས་ཅད་སྐྱབས་འགྲོའི་ནང་ལ་འདུས་ཡོད་རེད་ཟེར་ནས་ལབ་ན་ཡང་མ་འགྲིག་པ་མེད་པ་ཅིག་རེད། དེ་འདྲ་ཡིན་ཙང་། ཨ་ནི་ལྷག་པར་དུ་སངས་རྒྱས་ཀྱི་བསྟན་པ་ལ་འཇུག་པའི་སྒོ་ཡིན་ཙང་། གལ་ཆེན་པོ་ཅིག་ཆགས་ཡོད་རེད། ད་སྐྱབས་འགྲོའི་སྐོར་དེ་ཁ་སང་ད་ཞུས་ཟིན་པ་དེ་ལ་ས་བཅད་ལྔ་བྱས་ནས། རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ། ཡུལ་གང་ལ་སྐྱབས་སུ་འགྲོ་བ། ཇི་ཙམ་སྐྱབས་སུ་སོང་བའི་ཚད། སྐྱབས་སུ་སོང་བའི་ཕན་ཡོན། སྐྱབས་སུ་སོང་བའི་བསླབ་བྱ་བྱས་ནས་འདུག་སེ་རེད། ད་རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་ཟེར་ཡ་དེ། འཇིགས་པ་དང་ཡིད་ཆེས་གཉིས་ཁ་སང་ཞུས་ཟིན་པ་དེ་འགྲིག་པ་བྱས། ཡུལ་གང་ལ་སྐྱབས་སུ་འགྲོ་བ་ཟེར་ཡ་དེ། སྐྱབས་ཡུལ་ངོས་བཟུང་ནས། ཨ་ནི་དེ་སྐྱབས་སུ་ཡོད་པའི་རྒྱུ་མཚན་བཅས་པའི་ཐོག་ནས་ཤེས་དགོས་ཡ་ཞིག་འདུག་ཟིན་པ་རེད། ད་སྐྱབས་ཡུལ་ངོས་བཟུང་དུས་སྐབས་ལ་ཡ། དཀོན་མཆོག་གསུམ་ངོས་བཟུང་ཚུལ་དེ་ད་ཁ་སང་རབ་ཏུ་ཕྱིན་པ་རེད། སྤྱིར་བཏང་། སྐྱབས་ཡུལ་ངོས་བཟུང་བའི་ཚུལ་དང་སྐྱབས་སུ་འགྲོ་བའི་ཚུལ་ལ་ཡ། ནང་པ་རང་ལ་ཆ་བཞག་པ་ཡིན་ན་ཡང་། ཐེག་པ་གོང་འོག་དང་གྲུབ་མཐའི་ཁྱད་པར་གྱིས་སྐྱབས་སུ་འཇུག་ཚུལ་མི་འདྲ་བ་མང་པོ་ཡོད་རེད། ད་ད་ལྟ་ང་ཚོ་འདིར་བཤད་བསྡད་ཡ་དེ་དབུ་མ་པའི་ལུགས་གཞི་བཟུང་རབ་ཅན་བཤད་བསྡད་པ་རེད། དེའི་ནང་ནས་ཐལ་འགྱུར་བའི་ལུགས་གཞི་བཟུང་རབ་ཅན་བཤད་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་གྲུབ་མཐའ་འོག་མས་མཆོག་གསུམ་ངོས་ཟིན་ཚུལ་དེ་ཚོ་ཡང་དགོས་པ་མེད་པ་མ་རེད། དེ་ཚོ་ཡང་སྐྱབས་འགྲོའི་སྐབས་ལ་ཡ་གྲུབ་མཐའ་འོག་མས་མཆོག་གསུམ་ངོས་ཟིན་ཚུལ་བྱས་ཏེ་ཤེས་པ་ཡིན་ན་ཡག་པོ་ཡོད་རེད། ད་གཞུང་ཆེན་མོ་སློབ་གཉེར་མི་གནང་མཁན་དེ་ཚོས་ཐུག་ག་ཡོད་མ་རེད། ད་ལམ་རིམ་ནང་གང་ཡོད་པ་ནང་བཞིན། གཞུང་ཆེན་མོ་སློབ་གཉེར་གནང་མཁན་དེ་འདྲ་ཡིན་པ་ཡིན་ན། གྲུབ་མཐའ་འོག་མས་སྐྱབས་གསུམ་ངོས་ཟིན་སྟངས་དེ་ལ་ཡ། མཛོད་ནས་བཤད་པ་ནང་བཞིན་གྱི། སངས་རྒྱས་དགེ་འདུན་བྱེད་པའི་ཆོས། སངས་རྒྱས་ཡང་སངས་རྒྱས་སུ་བྱེད་པའི་ཆོས་ཀྱི་སྤངས་རྟོགས་དེ་ལ་ངོས་འཛིན་ཡ་དང་། དགེ་འདུན་ཡང་གང་ཟག་དགེ་འདུན་བྱེད་པའི་ཆོས་ཀྱི་སྤངས་རྟོགས་ལ་ངོས་འཛིན་ཡ་ལ་སོགས་པ་དེ་འདྲའི་གི་ཁྱད་པར་ཡོད་པ་བྱས་ཏེ་གནད་འགག་ཆེན་པོ་ཡོད་རེད། དེ་ཚོ་ཡང་ངེས་པར་མཁྱེན་དགོས་ཡ་ཅིག་རེད། ད་དེ་དང་ཆབས་ཅིག་ཏུ་ད་སྐྱབས་གསུམ་གྱི་ངོ་བོ་ལྟ་བུ་དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། དོན་གཉིས་མཐར་ཕྱིན་པའི་སྐྱབས་གནས་ལ་ཡ་སངས་རྒྱས་དཀོན་མཆོག་གི་མཚན་ཉིད་བཞག་ནས་ངོ་བོ་བཞག་པ་ཡིན་ནའི་རེད། ཡང་མིན་ན་རྒྱུད་བླ་མ་ནས་གསུངས་པའི་འདུས་མ་བྱས་སོགས་ཡོན་ཏན་བརྒྱད་ལྡན་པའི་སྐྱབས་གནས་ལ་ཡ་སངས་རྒྱས་དཀོན་མཆོག་ལ་བཞག་པ། འགོག་ལམ་གང་རུང་གིས་བསྡུས་པའི་འཕགས་པའི་རྣམ་བྱང་བདེན་པ། ཡང་མིན་ན་བསམ་མེད་གཉིས་མེད་རྟོག་མེད་ལ་སོགས་པའི་ཡོན་ཏན་བརྒྱད་པོ་གང་ཡང་རུང་བ་དང་ལྡན་པ་འཕགས་རྒྱུད་ཀྱི་རྣམ་བྱང་བདེན་པ་ཆོས་དཀོན་མཆོག་ལ་བཞག་ཡ་དང་། རིགས་རུས་ཀྱི་ཡོན་ཏན་གང་ཡང་རུང་བ་དང་ལྡན་པའི་འཕགས་པའི་གང་ཟག་ལ་དགེ་འདུན་དཀོན་མཆོག་ལ་འཇོག་ཡ་ལ་སོགས་པ། ད་དབུ་མ་པའི་ལུགས་བྱས་ན་དེ་འདྲའི་རིགས་ཅིག་རེད། ད་དེ་ལ་ཡང་ཀུན་རྫོབ་པའི་སྐྱབས་དང་དོན་དམ་པའི་སྐྱབས་གཉིས་སུ་དབྱེ་བ་དེ། ལམ་རིམ་ལ་སོགས་པ་དེ་ཚོའི་སྐབས་ལ་ཞེ་དྲག་གྲགས་ཆེ་བ་ཅིག་མ་རེད་དེ། ཡིན་ན་ཡང་ཀུན་རྫོབ་དོན་དམ་གྱི་སྐྱབས་གཉིས་སུ་ཕྱེ་བ་དེ། སྤྱིར་བཏང་ནས་གལ་ཆེན་པོ་ཆགས་དགོས་པ་རེད། དངོས་པོའི་གནས་ཚུལ་ལ་ལམ་གྱི་སྒྲིབ་པ་མཐར་ཕྱིན་པའི་སྐྱབས་གནས་དེ་ལ་ཡ་དོན་དམ་པའི་སྐྱབས་དང་། དངོས་པོའི་གནས་ཚུལ་ལ་ལམ་གྱི་སྒྲིབ་པ་མཐར་མ་ཕྱིན་པ་དེ་ཀུན་རྫོབ་པའི་སྐྱབས་སུ་བྱས་ནས། ཀུན་རྫོབ་དང་དོན་དམ་གྱི་ཐ་སྙད་དེ་ཁེལ་ཡོང་ཡ་དེ། ང་ཚོ་བདེན་པ་གཉིས་ཀྱི་ཐ་སྙད་དེ་གཅིག་པ་གང་ཡང་མ་རེད། ལམ་གྱི་སྒྲིབ་པ་མཐར་ཐུག་པ་ལ་ཡ་དོན་དམ་པ་དང་ལམ་གྱི་སྒྲིབ་པ་མཐར་མ་ཐུག་པ་ལ་ཡ་ཀུན་རྫོབ་ཞེས་པ་དེ་ཡིན་པ་རེད། དེ་འདྲ་ཡིན་ཙང་། སྐུ་གསུམ་བརྙེས་པའི་སངས་རྒྱས་ཉག་གཅིག་དེ་དོན་དམ་པའི་སྐྱབས་ཡིན་པ་དེ་མཁྱེན་དགོས་ཀྱི་རེད། ད་སྐྱབས་དངོས་ཆོས་དཀོན་མཆོག་ཡིན་ཟེར་ལབ་ཡ་དང་། དོན་དམ་པའི་སྐྱབས་དེ་སངས་རྒྱས་ཉག་གཅིག་ཡིན་ཟེར་བ་དེ་ཚོ་ཡང་མི་མཐུན་པ་གང་ཡང་ཡོད་མ་རེད། སྐྱབས་སྐྱོབ་པའི་བྱ་བ་བྱེད་ཡ་དེ། ཆོས་དཀོན་མཆོག་གིས་བྱེད་ཀྱི་ཡོད་རེད། ཡིན་ན་དེ་འདྲ་བའི་ཆོས་དཀོན་མཆོག་དེ་བསྐྲུན་པའི་གང་ཟག་དེ་སངས་རྒྱས་ཀྱི་སྒོ་ནས་བསྐྲུན་པ་ཅིག་རེད། ད་ཁ་སང་ཞུས་ཟིན་པ་ནང་བཞིན། སངས་རྒྱས་དོན་དམ་པའི་སྐྱབས་ལ་བཞག་ཡག་གི་རྒྱུ་མཚན་གཞན་པ་དེ། ཕལ་ཆེར་ད་ཡང་བསྐྱར་ཆ་ཚང་ཅིག་མོ་བྱས་རང་འཇིགས་པ་ཐམས་ཅད་ལས་གྲོལ་བ་ལ་སོགས་པའི་ཡོན་ཏན་བཞི་པོ་དེ་འདུག་ཟེར། སྤྱིར་བཏང་སྐྱབས་འགྲོའི་ཚུལ་དེ། སྐྱབས་འགྲོའི་ཕན་ཡོན་གྱི་ནང་ལོགས་ལ་ཡང་། སྡོམ་པ་ཐམས་ཅད་ཀྱི་རྟེན་བྱེད་པ་ཟེར་ཡ་དེ་ཡོངས་གྲགས་རེད་ཅེས་རེད། ད་ང་རང་ཚོ་གཞུང་ཆེན་མོ་གསན་བསམ་གནང་མཁན་ཚོས་གཟིགས་པ་ཡིན་ན། སྐྱབས་འགྲོ་དེ་སྡོམ་པ་ཐམས་ཅད་ཀྱི་རྟེན་ཡིན་པ་ཙམ་དུ་མ་ཟད་པའི། སྒྲུབ་པ་ཐམས་ཅད་ཀྱི་རྟེན་ཡིན་པ་དེ་མངོན་རྟོགས་རྒྱན་གསུངས་པ་ནང་བཞིན་བྱས་པ་ཡིན་ན། མངོན་རྟོགས་རྒྱན་ནས་སྐྱབས་འགྲོ་གསུངས་པའི་སྐབས་ལ་ཡང་། དེ་བཞིན་གྱི་སྒྲུབ་པའི་རྟེན་གྱི་ཚུལ་དུ། གདམས་ངག་རྣམ་པ་10འི་ནང་ནས་གདམས་ངག་གསུམ་པ་དེ་སྒྲུབ་པའི་རྟེན་ལ་འདོམས་པ་ཟེར་ནས། མངོན་པ་བརྒྱད་དང་དོན་70འི་སྦྱོར་བ་དང་སྒྲུབ་པ་ག་འདྲ་ཞུས་པ་ཡིན་ན་ཡང་། དེ་ཆ་ཐམས་ཅད་ཀྱི་རྟེན་དུ་གྱུར་པ་དེ་སྐྱབས་འགྲོ་དེ་ཆགས་དགོས་པ་རེད། དེ་འདྲ་ཡིན་ཙང་སྡོམ་པ་ཐམས་ཅད་རྟེན་ཡིན་པ་ནང་བཞིན་སྒྲུབ་པ་ཐམས་ཅད་རྟེན་ཡིན་ཟེར་ལབ་ནས་འགྲིག་ཡག་བཟོ་འདྲ་བྱས་པ་རེད། མངོན་རྟོགས་རྒྱན་གྱི་སྐབས་ལ། གདམས་ངག་གི་སྐབས་སུ་ཐོག་མར་དཀོན་མཆོག་གསུམ་གྱི་སྐྱབས་འགྲོ་གདམས་པ་དང་། ད་དེའི་ནང་ནས་དགེ་འདུན་དཀོན་མཆོག་བྱེ་བྲག་ཏུ་བཤད་པའི་སྐབས་ལ་དགེ་འདུན་20དང་རྒྱལ་སྲས་48ལ་སོགས་པ་དང་། འོ་དེ་ཚོའི་ནང་ལོགས་ལས། གཙོ་བོ་དེ་སྐྱབས་གསུམ་སྐོར་དེ་གསུང་གི་རེད། དགེ་འདུན་20དང་རྒྱལ་སྲས་48ལ་སོགས་པ་གསུང་དགོས་ཡ་དེ་ག་རེ་རེད་ཟེར་ན། ཆོས་དཀོན་མཆོག་ལ་སྐྱབས་སུ་སོང་བའི་དབང་གིས། ཆོས་ཀྱི་སྒྲུབ་པ་ཉམས་ལེན་རྒྱུད་ལ་སྦྱར་ཡོང་དུས་སྐབས་ལ་ཡ། སྤང་བྱ་སྤང་བའི་རིམ་པ་ག་འདྲ་ག་འདྲ་ཞིག་ཡོད་རེད། སྒོམ་ལམ་ཐོབ་པའི་རིམ་པ་ག་འདྲ་ག་འདྲ་ཞིག་ཡོད་རེད། ལམ་གྱི་རིམ་པ་ག་འདྲ་ག་འདྲ་ཞིག་ཡོང་གི་རེད། དེ་བཅས་ཀྱི་འབྲས་བུ་ག་འདྲ་ག་འདྲ་ཞིག་ཆགས་ཀྱི་རེད། ཞུགས་གནས་ཞུགས་པ་ག་འདྲ་ཞིག་ཆགས་ཀྱི་རེད། འབྲས་གནས་ག་འདྲ་ཞིག་ཆགས་ཀྱི་རེད། དེ་བཅས་ཀྱི་དེ་ཞིབ་ཚགས་པོ་བྱས་ནས་དེ་གནང་གི་ཡོད་རེད། དེ་བཞིན་དགེ་འདུན་རྒྱལ་སྲས་48ལ་སོགས་པ་དང་། ད་ཐེག་པ་ཐུན་མོང་བའི་དགེ་འདུན་20ལ་སོགས་པ་དེ་བཅས་དེ། སྤྱིར་རང་རང་སོ་སོའི་དབང་པོ་རྣོ་རྟུལ་གྱི་ཆ་ནས་ལམ་ཉམས་སུ་ལེན་པའི་སྐབས་ལ་ཡང་ག་འདྲ་ག་འདྲ་བྱས་ནས་འགྲོ་གི་ཡོད་པ་དེ་ཚོ་ཡང་གལ་ཆེན་པོ་རེད། དེ་ནས་བྱམས་ཆོས་སྡེ་ལྔ་གི་ནང་ནས་སྐྱབས་འགྲོའི་གཞུང་རྒྱས་པ་རབ་དེ་རྒྱུད་བླ་མ་རེད། རྒྱུད་བླ་མ་དེ་ད་ཕལ་ཆེར་རྒྱུད་བླ་མའི་དེ་ཡོངས་སུ་རྫོགས་པ་དེ་ག་རེ་ཟེར་དགོས་རེད། བསྟན་བཅོས་ཡོངས་སུ་རྫོགས་པ་དེ་སྐྱབས་འགྲོ་བསྟན་པའི་གཞུང་རེད་ཟེར་ནས་ལབ་ན། རྒྱུད་བླ་མའི་བརྗོད་བྱ་ཡོངས་སུ་རྫོགས་པ་དེ་སྐྱབས་འགྲོ་བསྟན་པའི་གཞུང་རེད་ཟེར་ལབ་ན་འགྲིག་ཡག་གི་བཟོ་འདྲ་ཅིག་ཡོད་རེད། རྒྱལ་ཚབ་རྗེས་རྒྱུད་བླ་མའི་འགྲེལ་པ་བརྩམས་གནང་བའི་སྐབས་ལ་ཡང་། ལམ་གྱི་རིམ་པ་སྟོན་པའི་དབང་དུ་བྱས་ན། སྐྱབས་འགྲོ་སྟོན་པ་ཡིན་པས་འཆད་པ་སོགས་ཀུན་གྱིས་དོན་དེ་ཉིད་དྲན་པར་བྱའོ་ཟེར་ནས། ད་སྐྱབས་འགྲོའི་རྣམ་གཞག་དེ་སྐྱབས་གསུམ་གྱི་རྣམ་གཞག་དང་སྐྱབས་སུ་འགྲོ་བའི་ཚུལ་ཡང་དག་པ་ཞིག་མཁྱེན་དགོས་ཀྱི་ཡོད་ན། རྒྱུད་བླ་མ་ནས་བསྟན་པའི་རྡོ་རྗེའི་གནས་བདུན་པོ་དེ་ཆ་ཚང་མཁྱེན་དགོས་ཡ་ཅིག་རེད། སངས་རྒྱས་ཆོས་ཚོགས་ཁམས་དང་བྱང་ཆུབ་དང་། ཡོན་ཏན་སངས་རྒྱས་ཕྲིན་ལས་ཐ་མ་སྟེ། བསྟན་བཅོས་ཀུན་གྱི་ལུས་ནི་མདོར་བསྡུས་ན། རྡོ་རྗེའི་གནས་བདུན་འདི་དག་གོ། ད་འཛམ་གླིང་ཚིག་འཁྲུག་འགྲོ་གི་འདུག་ཕལ་ཆེར་ད་ག་ཡིན་པ་ཡོད། སྤྱིར་ཡོངས་ཀྱི་མདོ་དང་། ཨ་ནི་ལྷག་པར་དུ་གསུང་གི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་གི་ནང་ལ་ཡང་རྡོ་རྗེའི་གནས་བདུན་དེ་གསུངས་པ་རེད། ད་རྡོ་རྗེའི་གནས་བདུན་ཟེར་དུས་སྐབས་ལ་སངས་རྒྱས་བྱས་ཆོས་བྱས་ཚོགས་བྱས། སངས་རྒྱས་ཆོས་ཚོགས་ཟེར་དུས་སྐབས་ལ་སངས་རྒྱས་ཆོས་དང་དགེ་འདུན་གསུངས་པ་དེ་རེད། ད་དེའི་རྗེས་ལ་ཁམས་ཀྱི་རྣམ་གཞག་དེ་བཤད་པ་རེད། ཁམས་བདེ་བར་གཤེགས་པའི་སྙིང་པོ། དེ་ནས་བྱང་ཆུབ་ཀྱི་རྣམ་གཞག་དེ་བཤད་པ་རེད། ཡོན་ཏན་གྱི་རྣམ་གཞག་དེ་བཤད་པ། ཕྲིན་ལས་ཀྱི་རྣམ་གཞག་བཤད་པ་རེད། བྱང་ཆུབ་དང་ཡོན་ཏན་དང་ཕྲིན་ལས་གསུམ་པོ་དེ། འབྲས་སྐྱབས་ཀྱི་ཡོན་ཏན་འམ་སངས་རྒྱས་ཀྱི་ས་ཡི་ཡོན་ཏན་དེ་བྱས་ཏེ་བཤད་དགོས་པ་རེད། ཡོན་ཏན་དྲན་པའི་སྒོ་ནས་ཡང་ནས་ཡང་དུ་སྐྱབས་སུ་འགྲོ་བ་སྐྱབས་འགྲོ་རབ་ཏུ་ནང་ལ་ཡོང་གི་འདུག་ཨང་། བྱས་ཙང་སྐྱབས་གསུམ་གྱི་ཡོན་ཏན་སྤྱི་དང་ལྷག་པར་སངས་རྒྱས་དཀོན་མཆོག་གི་ཡོན་ཏན་དྲན་ཡ་དང་། ད་ག་ནང་བཞིན་ཁམས་བཤད་དགོས་ཡ་དེ། ཁམས་དང་བྱང་ཆུབ་གཉིས་པོ་དེ་བཤད་དགོས་ཡ་དེ་ག་རེ་རེད་ཟེར་ན། སྐྱབས་སུ་འགྲོ་བ་པོའི་གང་ཟག་དང་། སྐྱབས་དངོས་འབྲས་སྐྱབས་ཀྱི་འགོག་ལམ་གཉིས་པོ་དེ་དང་འབྲེལ་བ་ག་འདྲ་ཡོད་པ་དེ། ཁམས་ཀྱི་རང་བཞིན་དེ་བསྟན་ནས་གསུངས་པ་རེད། ཁམས་བདེ་བར་གཤེགས་པའི་སྙིང་པོ་སེམས་ཅན་ཐམས་ཅད་རྒྱུད་ལ་ཁྱབ་པ་ཡིན་པའི་རྒྱུ་མཚན་གྱིས་སེམས་ཅན་ཐམས་ཅད་ སངས་རྒྱས་རུང་ཡིན་པ་དང་། འཁོར་བ་སྤང་རུང་ཡིན་པ་དེ་དེ་ནས་ཐོབ་དགོས་རེད་པ། ལྷག་པར་དུ་སྐྱབས་ཀྱི་མཐར་ཐུག་པ། དོན་དམ་པའི་སྐྱབས་ཀྱི་མཐར་ཐུག་པ་བཤད་དུས་སྐབས་ལ། དོན་དམ་པའི་སྐྱབས་ཀྱི་མཐར་ཐུག་པ་དེ་སངས་རྒྱས་ནང་ནས་བཙལ་ག་ཕྱིན་པ་ཡིན་ན། ངོ་བོ་ཉིད་སྐུ་དེ་རེད། དྲི་མེད་སེམས་ཀྱི་རང་བཞིན་དེ། དྲི་མེད་སེམས་ཀྱི་རང་བཞིན་དེ་ངོ་བོ་ཉིད་སྐུ་དེ་རེད། དྲི་བཅས་སེམས་ཀྱི་རང་བཞིན་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་རེད། ཁམས་བདེ་བར་གཤེགས་པའི་སྙིང་པོ་དེ་དྲི་བཅས་ཀྱི་དྲི་མ་དང་བཅས་པའི་གློ་བུར་དྲི་མ་མ་དག་པའི་སྐབས་ལ་ཡ། ཁམས་ཀྱི་རང་བཞིན་དང་ཁམས་བདེ་བར་གཤེགས་པའི་སྙིང་པོའི་རང་བཞིན་དང་། གློ་བུར་གྱི་དྲི་མ་དག་པའི་སྐབས་ལ་ངོ་བོ་ཉིད་སྐུ་ལ་གནས་འགྱུར་བ་རེད་པ། དེ་ཡིན་ཙང་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ངོ་བོ་ཉིད་སྐུའི་ཉེར་ལེན་ཡིན་གསུངས་པའི་སྐབས་ཡང་ཡོད་རེད། ད་ཅི་བྱ་ཅི་བྱེད་ཀྱི་ཉེར་ལེན་ཟེར་ཡ་དེ། འདུས་བྱས་ཀྱི་ཆོས་ལ་རྒྱུ་འབྲས་འགྲོ་ཡ་ནང་བཞིན་འདི་འདུས་མ་བྱས་ཆོས་ལ་འགྲོ་ཡ་གང་ཡང་ཡོད་མ་རེད་དེ། ཉེར་ལེན་ཞེས་པའི་ཐ་སྙད་སྦྱར་དགོས་ཡ་དེ་ག་རེ་རེད་ཅེ་ན། མེད་ན་མི་འབྱུང་བའི་འབྲེལ་བ་དང་ད་རྒྱུན་མུ་མཐུད་ནས་ཡོད་པ། གང་ལྟར། སེམས་ཅན་གྱི་སེམས་ཀྱི་སྟེང་གི་ཆོས་ཉིད་དེ་དང་། དྲི་མ་དག་པའི་སངས་རྒྱས་ཀྱི་ས་ཡི་སངས་རྒྱས་ཀྱི་ཕྱིན་པའི་སྟེང་གི་ཆོས་ཉིད་གཉིས་པོ་དེ། ཆོས་ཅན་ལ་ཁྱད་པར་གང་ཡང་མེད་པ་རེད། ཁྱད་ཆོས་ལ་ཡང་ཆོས། སྟོང་པ་ཉིད་ཀྱི་དོན་དེ་ལ་ཡང་ཁྱད་པར་གང་ཡང་མེད་པ་རེད། དེ་ཡིན་ཙང་བོད་སྔ་མ་མང་པོས་སེམས་ཅན་གྱི་རྒྱུད་ལ་ཆོས་སྐུ་ཡོད་ཟེར་ནས་ལབ་དགོས་ཡ་དེ། དེ་ནས་འཁྲུལ་པ་རེད། ཞེ་དྲག་ཁག་ཡོད་མ་རེད། རང་སེམས་སྟོང་གསལ་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ་ཟེར་ནས་ད་ལྟ་ནས་ངོ་མ་ཤེས་པ་མ་གཏོགས། ཆོས་སྐུ་རང་ཆས་སུ་ཡོད། ད་ཆོས་སྐུ་རང་ཆས་སུ་ཡོད་པ་མ་རེད་དེ། ཆོས་སྐུའི་ངོ་བོ་འགྱུར་རུང་གི། ངོ་བོ་ཉིད་སྐུའི་ངོ་བོ་འགྱུར་རུང་གི། སེམས་རང་བཞིན་གྱིས་མ་གྲུབ་པ་དེ་ད་ལྟ་ནས་ཡོད་རེད་པ། དེ་དང་ཆབས་ཅིག་ཏུ། རྒྱུད་བླ་མས་སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་ཐམས་ཅད་གློ་བུར་བ་ཟེར་ནས་གསུང་དགོས་ཡ་གི། རང་བཞིན་ལ་དྲི་མས་མ་ཞུགས་པའི་གནས་ཚུལ་གསུང་དགོས་ཡ་དེ་ག་རེ་རེད་ཟེར་ན། རང་བཞིན་ལ་དྲི་མས་ཞུགས་པ་ཡིན་ན། རང་བཞིན་ལ་དྲི་མ་ཞུགས་པ་ཡིན་ན། དེ་འབྲལ་དུ་མི་རུང་བ་ཆགས་འགྲོ་གི་རེད་པ། དྲི་མ་འབྲལ་དུ་མི་རུང་བ་ཆགས་འགྲོ་གི་རེད། དེ་ཡིན་དུས་ག་ལ་དྲི་མ་བྲལ་བའི་བྲལ་བ་ཐོབ་ཡ་ཡོད་མ་རེད། བྱས་ཙང་གསལ་རིག་གི་ཆ་དེ་ལ་དྲི་མས་མ་ཞུགས་ཟེར་ཡ་དེ། དེ་དཔེ་དང་དོན་མང་པོ་སྦྱར་ནས་གསུང་དགོས་ཡ་དེ། དེ་ཏོག་ཙམ་ཁ་ནས་བཤད་ཡ་ད་སྟབས་བདེ་པོ་ཡོད་རྒྱུ་རེད་དེ། བསམ་བློའི་ནང་ལ་དངོས་གནས་དེ་གོ་བ་ཆགས་ཡ་དེ་ཁག་པོ་རེད། སྔགས་ཀྱི་སྐབས་ལ་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་པོ་དེའི་རྣམ་གཞག་བཤད་པའི་སྐབས་ལ་ཡ། ཤིན་ཏུ་ཕྲ་བའི་སེམས་ཀྱི་རང་བཞིན་དང་དེའི་བཞོན་པར་གྱུར་པའི་རླུང་གི་རང་བཞིན་གཉིས་པོ་དེ། སངས་རྒྱས་ཀྱི་ས་ལ་ཡ། ཡེ་ཤེས་ཆོས་སྐུ་དང་ལོངས་སྐུའི་ངོ་བོ་ལ་འགྲུབ་ཡག་གི་རྒྱུ་གཉིས་པོ་བྱ་དགོས་རེད་པ། ད་དེའི་སྟེང་གི་ཆོས་ཉིད་དེ། དྲི་མས་ཞུགས་པའི་སེམས་ཀྱི་སྟེང་གི་ཆོས་ཉིད་དེ། དྲི་མ་དང་བྲལ་བའི་སེམས་ཀྱི་སྟེང་གི་ཆོས་ཉིད་བྱ་དུས་ག་ལ་ངོ་བོ་ཉིད་ཀྱི་སྐུ་ལ་འགྱུར་བ་འདུག་ཟེར་ནས། གང་ལྟར། རྒྱུད་བླ་མས་རྡོ་རྗེ་གནས་བདུན་བསྟན་པའི་སྐབས་ལ་ཡ། སྐྱབས་སུ་འགྲོ་བ་པོའི་སེམས་ཅན་གྱི་གང་ཟག་དང་། དེ་ཡི་འབྲས་སྐྱབས་སུ་གྱུར་པའི་སྐུ་གསུམ་གྱི་བདག་ཉིད། དེའི་བར་ལ་རྒྱུན་མ་ཆད་པའི་འབྲེལ་བ་ག་འདྲ་ཞིག་ཡོད་པ་དེ་བསྟན་པ་ཡིན་ཙང་། དེའི་དབང་གིས་སྐྱབས་སུ་འགྲོ་བའི་ཚུལ་དེ་ལ་ཡང་ཕྲན་བུ་མི་འདྲ་བ་ཡོད་ཡ་ཅེས། ཨ་ནི་ད་མོ་བ་ཅིག་ཞུ་དེ་འདྲ་འདུག་ཟིན་པ་རེད། ད་དེ་ནས་སྐྱབས་འགྲོ་སྦྱང་བ་འདི་དེ་འདྲ་བྱེད། ད་སྐྱབས་འགྲོའི་བསླབ་བྱ་དེ་ཚོ་ཡང་གསུངས་ཟིན་པ་བྱེད། དགའ་བའི་བསླབ་བྱ་སྒྲུབ་པའི་བསླབ་བྱ་ལ་སོགས་པ། ད་སྐྱབས་འགྲོའི་བསླབ་བྱ་དང་ལས་འབྲས་གཉིས་པོ་དེ་གཅིག་པ་གཅིག་པ་རབ་ཅིག་རེད། ད་སྐྱབས་འགྲོ་སྦྱང་བ་དང་དེའི་རྗེས་ལ་ཡང་དེ་ལས་མཚམས་ཀྱི་རྩ་བ། ལས་འབྲས་ལ་ཡིད་ཆེས་དད་པ་བསྐྱེད་པ། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བསྐྱེད་པ་ཟེར་ཡ་དེ། ལས་དང་འབྲས་བུ་མི་འཆོལ་བ་དེ། རིགས་པའི་ལམ་ནས་ངེས་པ་རྙེད་པའི་སེམས་ཅིག་དགོས་པ་རེད། དེ་མ་གཏོགས་ལས་འབྲས་ཀྱི་རྣམ་གཞག་དེ། སངས་རྒྱས་ལ་དད་པ་བྱེད་པ་ནང་བཞིན། ཆོས་ལ་དད་པ་བྱེད་པ་ནང་བཞིན། ལས་དང་འབྲས་བུའི་རྣམ་གཞག་ལ་དད་པ་བྱེད་ཡག་གི་རྒྱུ་མཚན་གང་ཡང་ཡོད་མ་རེད་དེ། གང་ལྟར་དེ་མི་བསླུ་བར་ཤེས་པ་དེ་དེ་རེད། ད་དེ་ལ་ཡང་དེ་ནི་ལས་འབྲས་སྤྱིར་བསམ་པ་དང་ལས་འབྲས་བྱེ་བྲག་ཏུ་བསམ་པ། བསམ་ནས་འཇུག་ལྡོག་བྱ་ཚུལ་ཟེར་ནས། ད་ས་བཅད་རིམ་པ་དེ་འདྲ་རེ་ཅིག་རེད་པ། ལས་འབྲས་སྤྱིར་བསམ་པ་ལ་ཡ། ལས་ངེས་པ། ལས་མ་བྱས་པ་དང་མི་འཕྲད་པ། ལས་ངེས་པ། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ་ཟེར་ནས་ ས་བཅད་བཞི། ལམ་རིམ་ཆེ་ཆུང་ནས་གསུངས་པ་ནང་བཞིན་དེ་ཞུས་ཟིན་པ་བྱས། འབྲས་བུ་འབྱིན་པར་ངེས་པ་དང་། བདེ་སྡུག་གི་དགེ་སྡིག་གི་འབྲས་བུ་བདེ་སྡུག་སོ་སོ་ལ་ཡང་འབྱིན་པར་ངེས་པ་དེ་ལས་ངེས་པ་བྱས། ལས་ཆུང་ཆུང་བསགས་པ་ཡིན་ནའི་འབྲས་བུ་ཆེན་པོ་སྨིན་འགྲོ་ཡག་གི་དེའི་རྣམ་གཞག་ཡོད་པ་ཅིག་བྱས། ལས་འཕེལ་ཆེ་བ་བྱས། དེ་ལས་བྱས་མེད་པ་ཡིན་ན་གནས་སྐབས་ག་འདྲས་བྱུང་བ་ཡིན་ན་ཡང་དེའི་འབྲས་བུ་དང་འཕྲད་ཐབས་མེད་པ། ལས་མ་བྱས་པ་ཡིན་ན། དེ་ནས་ལས་བྱས་པ་ཡིན་ན་བྱས་པ་དེ་འབྲས་བུ་མ་འབྱིན་པ་ཆུད་ཟ་ཡ་མེད་པ། འོ་དེ་བྱས་དེ་མཁྱེན་དགོས་ཡ་ཅིག་རེད། ལས་མ་བྱས་པ་དང་མི་འཕྲད་པ་བྱས་པ་ཆུད་མི་ཟ་བ། ད་དེ་བྱས་དེ་སྤྱིར་ལས་ཀྱི་རྣམ་གཞག་གི་འགྲོ་སྟངས་རེད་པ་བྱས། ད་དེའི་རྗེས་ལ་ཡང་ལས་འབྲས་བྱེ་བྲག་ཏུ་བསམ་པ་ཟེར་ཡ་དེ། དཀར་པོའི་ལས་འབྲས་བསམ་པ་དང་ནག་པོའི་ལས་འབྲས་བསམ་པ། དཀར་པོའི་ལས་འབྲས་དེ་བྱས་དེ་ཆེ་ལོང་ཙམ་གྱིས་བསྡུས་པ་ཡིན་ན། ཆེ་ལོང་ཙམ་གྱིས་བསྡུས་པ་ཡིན་ན། མི་དགེ་བ་10་དང་། ལུས་ངག་ཡིད་གསུམ་སྒོ་ནས་བསགས་ཡག་གི་མི་དགེ་བ་10་དང་། དེ་ནས་དཀར་པོའི་ལས་ལམ་བྱས་ཏེ་དགེ་བ་10། ནག་པོའི་ལས་ལམ་བྱས་ཏེ་མི་དགེ་བ་10་ནང་ན་རགས་པ་ཙམ་བསྡུས་པ། ད་དེ་བྱས་ཏེ་ལས་ཀྱི་ལམ་ཡོངས་སུ་རྫོགས་པ་ཡོང་ཡག་ལ་ཡང་གཞི་དང་བསམ་པ་དང་རྒྱུ་བ་དང་མཐར་ཐུག་གི་ཡན་ལག་ཚང་དགོས་ཀྱི་ཡོད་པ། གཞི་དང་བསམ་པ་རྒྱུ་བ་ཡན་ལག་དང་རྒྱུ་བ་དང་མཐར་ཐུག་གི་ཡན་ལག་མ་ཚང་བ་ཡིན་ན། དེ་དང་དེ་ཡི་ལས་བསགས་པ་ཡིན་ན་ཡང་། ལས་ཀྱི་ལམ་ཡོངས་སུ་མ་རྫོགས་པ། བྱས་ཤིང་བསགས་པ་མ་ཆགས་པ། ད་མ་གཞི་ལས་སྐོར་ལ་སྐྱེས་བུ་འབྲིང་སྐབས་ལ་ཕྲན་བུ་ཡོང་གི་ཡོད་ཙང་། འབྲས་བུའི་རྣམ་གཞག་དང་དེ་ཚོ་རྗེས་ལ་བྱས་ན་ཕལ་ཆེར་འགྲིག་གི་ཡོད་རྒྱུ་རེད་བསམ་གྱི་འདུག་ང་འདུག་ཟིན། ད། བསམ་ནས་འཇུག་ལྡོག་བྱ་བ་ད་ས་བཅད་ཐ་མ་དེ་རེད། ས་བཅད་ཐ་མ་དེ་ལས་ཀྱི་འབྲས་བུ་ལས་དང་ལས་ཀྱི་འབྲས་བུ་བསམ་པ་ཡིན། བསམ་པའི་རྗེས་ལ་ད་མི་དགེ་བའི་ལས་དེ་བྱས་ཏེ་མེད་པ་བཟོ་དགོས་ཡ་དང་། དགེ་བའི་ལས་ད་བསགས་དགོས་ཡ་དེ་འཇུག་ལྡོག་བྱ་ཚུལ་གྱི་རིམ་པ་དེ་རེད། ད་སྤྱིར་བཏང་ལས་དེ་ཚོ་དགེ་བའི་ལས་དེ་ཚོ་བསགས་པའི་སྐབས་ལ་སྟོབས་ཆེན་པོ་ཡོང་ཡག་གི་ཐབས་ཤེས་ག་འདྲས་བྱེད་དགོས་རེད། བསམ་ནས་འཇུག་ལྡོག་བྱ་ཚུལ་ཟེར་དེའི་ནང་ལ། དང་པོ་དེ་ལ། མི་དགེ་བའི་བྱ་བ་གང་ལ་ཡང་ཞུགས་མི་དགོས་པའི་འབད་རྩོལ་གཙོ་བོར་བྱེད་ཡ་བྱེད། དགེ་བའི་བྱ་བ་ཆེ་ཆུང་ག་འདྲས་ཅིག་ཡིན་པ་ཡིན་ན་ཡང་འབྲི་སོགས་ཕུན་ཚོགས་ངང་ནས་བྱེད་ཐུབ་ཡག་གི་ཐབས་ཤེས་བྱེད་ཡ་དེ། འཇུག་ལྡོག་བྱ་བའི་རིམ་པ་དེ་རེད། དགེ་བའི་བྱ་བ་ལ་འཇུག་པ་དང་མི་དགེ་བའི་བྱ་བ་ལས་ལྡོག་པ། ད་དེ་དང་ཆབས་ཅིག་ཏུ། གལ་སྲིད་འཇུག་ལྡོག་བྱེད་མ་ཐུབ་པ་བྱས་ནས་མི་དགེ་བའི་བྱ་བ་ལ་ཞུགས་པ་ཡིན་ན། མི་དགེ་བའི་བྱ་བ་དེ་བྱས་ཏེ་སྟོབས་ཆེན་པོ་མ་ཆགས་པ། ལས་ཀྱི་ལམ་ཡོངས་སུ་མ་ཆགས་པ་དེ་ཐབས་ཤེས་ག་རེ་བྱས་ཡོད་རེད། དེ་ཡང་བལྟ་དགོས་ཡ་ཅིག་རེད། ལྕི་ཡང་གི་ཁྱད་པར་དེ་ཤེས་དགོས་ཡ་ཅིག་རེད། དེ་འདྲ་ཡིན་ཙང་། མི་དགེ་བའི་བྱ་བ་ལ་ཐ་མ་ཞུགས་དགོས་བྱུང་བ་ཡིན་ན། གཞི་དང་བསམ་པ་རྒྱུ་བ་མཐར་ཐུག་དེ་ཚོ་ནང་ནས་ཡན་ལག་གང་ཡང་རུང་བ་ཅིག་མ་ཚང་བ་བྱས་འདུག་གས། ད་དེ་མ་ཡིན་པའི་སྤྱིར་བཏང་ནས་སྟོབས་ཆུང་བ་ཅིག་བྱས་འདུག་གས། དེའི་སྟེང་ནས་དེ་ཐབས་ཤེས་རབ་ཅིག་རེད། སྤྱིར་བཏང་མི་དགེ་བ་10་པོ་དེ། ལྕི་ཡང་གི་ཁྱད་པར་བལྟས་པའི་སྐབས་ལ་ཡང་། ལུས་ཀྱི་མི་དགེ་བ་དེ་ཚོ་ལྕི་བ་དང་། ངག་གི་མི་དགེ་བ་དེ་ལས་ཕྲན་བུ་ཡང་བ་དང་། ཡིད་ཀྱི་མི་དགེ་བ་དེ་ལས་ཕྲན་བུ་ཡང་བ། ལུས་ངག་གི་མི་དགེ་བ་བདུན་པོ་དེ་སྔ་མ་སྔ་མ་ལྕི་བ་དང་། ཕྱི་མ་ཕྱི་མ་ཡང་བ་ཡིན་པའི་སྐད་ཆ་རེད། ད་ཡིད་ཀྱི་མི་དགེ་བ་གསུམ་པོ་དེ་སྔ་མ་སྔ་མ་ཡང་བ་དང་ཕྱི་མ་ཕྱི་མ་ལྕི་བ། ད་ལུས་ངག་ཡིད་གསུམ་བལྟས་པ་ཡིན་ན་ཡིད་ཀྱི་མི་དགེ་བ་དེ་ལྕི་བའི་གྲངས་ལ་འགྲོ་གི་རེད་བསམ་གྱི་འདུག་ད་ལས་དགེ་བ་དང་མི་དགེ་བ་ཟེར་ཡ་དེ་ཁ་སང་ཞུས་ཟིན་པ་ནང་བཞིན་རེད། ལས་དེ་ཡིས་དངོས་ཤུགས་བརྒྱུད་གསུམ་ནས་གཞན་ལ་འཚེ་བ་ཡོད་པ་དང་གཞན་ལ་འཚེ་བ་མེད་པའི་ཆ་ནས་དགེ་བ་དང་མི་དགེ་བའི་ཁྱད་པར་བཞག་གི་ཡོད་རེད། ད་དངོས་སུ་གནོད་པ་ཡོད་པ་དེ་མཐོང་ཐུབ་ཡ་རེད་ཅི་རེད། བརྒྱུད་ནས་ནུས་པ་ཡོད་པ་བྱས་ཏེ་རིགས་པའི་ལམ་ནས་ཞིབ་ཚགས་པོ་ཞིག་དཔྱད་ནས་མ་གཏོགས་མི་གོ་བ་རེད། དེ་ན་ཁ་ཤས་ཀྱིས་སེམས་མེད་བེམ་པོའི་ཆོས་ལ་གནོད་པ་བྱས་པས་གཞན་ལ་གནོད་གི་མ་རེད་བསམ་པ། དེ་ཡང་མཐའ་གཅིག་ཏུ་ངེས་པ་སྐྱེ་ཡོད་མ་རེད། སེམས་མེད་བེམ་པོའི་དངོས་པོ་དེ་ཚོ་ཡང་འཁོར་བས་བསྡུས་པའི་ཆོས་ཡིན་ཙང་། སེམས་ཅན་བྱེ་བྲག་པ་དང་སྤྱི་མཐུན་གྱི་ལས་ལས་གྲུབ་པ་ཅིག་ཡིན་པ་བཤད་མ་དགོས་པ་རེད། དེ་ཡིན་ཙང་། གང་སྒྲུབ་བྱེད་ཀྱི་ལས་དང་འབྲེལ་བ་ཡོད་པའི་གང་ཟག་དེ་དང་འབྲེལ་བ་ཡོད་རེད། དཔེར་ན་ང་ཚོས་རང་བཞིན་འབྱུང་བའི་ཁོར་ཡུག་ལ་གནོད་པའི་ལས་ཀ་བྱས་པ་ཡིན་ན། དེ་ལ་བརྟེན་ནས་ཁོར་ཡུག་དེ་ལ་བརྟེན་པའི་མི་དང་དུད་འགྲོ་དང་འབུ་སྲིན་ཡན་ཆད་ཀྱི་ཚང་མ་ལ་ཁོ་རང་བཞིན་བརྒྱུད་ནས་གནོད་ཡ་ཡིན་པ་དེ་བཤད་མ་དགོས་པ་རེད། ད་ཁོར་ཡུག་ཟེར་ཡ་དེ་འཇིག་རྟེན་སྤྱི་ཡོངས་ལ་ཁྱབ་པ་ཞིག་རེད། དེ་ཡིན་དུས་སྐབས་ལ་ཤར་ཕྱོགས་ཀྱི་ལུང་པ་གཅིག་གི་ནང་ལ་ཁོར་ཡུག་ལ་གནོད་པ་བྱས་པ་དེ་གིས་ནུབ་ཕྱོགས་ཀྱི་ལུང་པ་ཚོ་ལ་གནོད་ཡ་ཡོད་མ་རེད་ཟེར་ཡ་དེ་ཡོད་མ་རེད། རླུང་གི་དཀྱིལ་འཁོར་དང་ས་ཡི་དཀྱིལ་འཁོར་གང་ག་ལ་རླུང་གི་དཀྱིལ་འཁོར་ས་ཡི་དཀྱིལ་འཁོར་ཆུའི་དཀྱིལ་འཁོར་བྱས་ཏེ་གང་ག་ལ་འཐེན་ཤུགས་ཀྱི་དཀྱིལ་འཁོར་གང་ག་ལ་གཅིག་ནང་འདུས་བསྡད་ཡོད་རེད། དེ་ཡིན་ཙང་གང་དུ་གང་བྱས་པ་དེ་གོ་ལ་འདི་ཡི་དཀྱིལ་འཁོར་ལ་གཏོགས་པའི་ཁོར་ཡུག་ལ་གཏོགས་པའི་གནས་ཚུལ་ཚང་མ་ལ་ཡ་ཕན་ནས་འགྲོ་བ་རེད། དེ་ཡིན་ཙང་སྲོག་མེད་ཀྱི་དངོས་པོ་ལ་ཡ་འཚེ་བ་བྱས་པ་དེ་སྐྱོན་ཡོད་མ་རེད་བསམ་དྲན་ཡ་མེད་པ་ཅིག་རེད། ད་ནམ་རྒྱུན་ང་ཚོ་ལས་དཀར་ནག་གི་དབྱེ་བ་ཕྱེ་བའི་སྐབས་ལ་ཡ། དགེ་བའི་ལས་དང་མི་དགེ་བའི་ལས་འདུག་སེ་དབྱེ་བ་ཕྱེ་བ་དེ་ཡོངས་གྲགས་རེད་ཅིག་རེད། དེ་ཡང་དབྱེ་བ་ཕྱེ་ཚུལ་གཞན་པ་གཅིག་ལ་བསོད་ནམས་དང་བསོད་ནམས་མ་ཡིན་པ་དང་མི་གཡོ་བའི་ལས་ཟེར་ནས་གསུམ་དུ་ཕྱེ་བའི་སྐབས་ཡང་ཡོད་རེད། ད་གསུམ་དུ་ཕྱེ་བའི་སྐབས་ལ་བསོད་ནམས་ཞེས་པ་དེ་དགེ་བའི་ལས་བྱེད། བསོད་ནམས་མ་ཡིན་པའི་ལས་ཟེར་ཡ་དེ་མི་དགེ་བའི་ལས་བྱེད། མི་གཡོ་བའི་ལས་ཟེར་ཡ་དེ་བསོད་ནམས་ཀྱི་ལས་ནས་ལོགས་སུ་བཞག་དགོས་ག་རེ་ཟེར་ན་བསོད་ནམས་ཀྱི་ལས་ཀྱི་ནང་ལོགས་ལ་འདོད་པ་ལ་སྐྱེ་བའི་ལས་གཅིག་དང་། གཟུགས་དང་གཟུགས་མེད་ལ་སྐྱེ་བའི་ལས་གཉིས་ཡོད་པ་ཡིན་ཙང་། གཟུགས་དང་གཟུགས་མེད་ལ་སྐྱེ་བའི་ལས་དེ་ལ་ཡ་མི་གཡོ་བའི་ལས། གཟུགས་དང་གཟུགས་མེད་ཀྱི་ཆེད་དུ་བསགས་པའི་ལས་དེ་བྱས་ཏེ། རང་གི་འབྲས་བུ་ད་ག་རང་སྨིན་པ་མ་གཏོགས་པའི་དེ་ལས་མི་གཡོ་བའམ་གང་ལྟར་དེ་ཁ་བསྒྱུར་ཡ་མེད་པའི་བཟོ་འདྲ་ཞིག་ཆགས་དགོས་པ་ཡིན་ཙང་དེ་ལ་ཡ་མི་གཡོ་བའི་ལས་ཟེར་དུ་ཟེར་དགོས་རེད། ད་སྤྱིར་བཏང་ནས་སེམས་པའི་ལས་དང་བསམ་པའི་ལས་ཟེར་ནས་དབྱེ་བ་ཕྱེ་བའི་སྐབས་ཅིག་ཡོད་རེད། དེ་བྱས་པའི་སྐབས་ལ་ལས་གསོག་པའི་རིམ་པའི་སྒོ་ནས་རེད། དགེ་བ་དང་མི་དགེ་བའི་བྱ་བ་གང་ཡང་རུང་བ་ཅིག་ལ་ཞུགས་འདོད་ཀྱི་བློ་ཡི་གཡོ་བ་བྱུང་ནས་ལུས་ངག་གི་རྣམ་རིག་ལ་མ་ཐོན་པའི་བར་དུ་སེམས་པའི་ལས་བྱེད། ལུས་ངག་གི་རྣམ་རིག་ཐོན་པ་དེ་ལ་བསམ་པའི་ལས། ད་ཡིད་ཀྱི་དེ་ཚོ་ལ་སེམས་པའི་ལས་ཀྱི་ནང་ལ་གཏོགས་པ་མང་ཆེ་བ་ཆགས་འགྲོ་གི་རེད། ད་དཀར་ནག་གི་ལས་འབྲས་ག་འདྲས་ཕྱིན་པ་ཡིན་ན་ཡང་། བསམ་པ་དང་འགྱུར་བ་ཙམ་གཅིག་ཡང་འབྲས་བུ་འབྱིན་ནུས་པའི་ལས་གསོག་ཐུབ་ཡ་ཡོད་རེད། སྟོབས་ཆེ་ཆུང་གི་ཙམ་མ་གཏོགས་སྤྱིར་བཏང་ཁྱད་པར་མེད་པ་རེད། དེ་འདྲ་ཡིན་ཙང་། གཞི་དང་བསམ་པ་དང་སྦྱོར་བ་མཐར་ཐུག་དེ་ཚོ་ནང་ནས། ཀུན་སློང་ཚུན་ཆད་མ་སྐྱེས་པ་བྱེད་དགོས་རེད་མ་གཏོགས། གསོད་འདོད་ཀྱི་ཀུན་སློང་སྐྱེས་ནས། ནི་མ་བསད་པ་ཡིན་ན་ཡང་། ལས་བསགས་ཟིན་པ་རེད། བསགས་ལ་མ་བྱས་པ་ཟེར་ཆགས་འགྲོ་གི་རེད། འོ་དེ་འདྲ་ཡིན་ཙང་། ཀུན་སློང་ཚུན་ཆད་ནས་འགོག་དགོས་ཡ་དེ་གལ་ཆེན་པོ་རེད། སྲོག་གཅོད་འདོད་ཀྱི་གཞི་དང་བསམ་པ་དང་སྦྱོར་བའི་སྒོ་ནས་སྲོག་གཅོད་ཀྱི་ལས་ལམ་མཐར་ཐུག་གྲུབ་པ་ཡིན་ན། དེ་འདྲ་བའི་ལས་དེ་ལ་ཡ་བྱས་ཤིང་བསགས་པའི་ལས་ཟེར་ནས་ལབ་དགོས་པ་རེད། གསོད་འདོད་ཀྱི་ཀུན་སློང་ཤུགས་དྲག་པོ་སྐྱེས་པ་ཡིན་ན་ཡང་། སྲོག་མ་བཅད་པ་དེ་སྲོག་བཅད་པའི་སྦྱོར་བ་ལ་མ་ཞུགས་པའམ་མཐར་ཐུག་མ་གྲུབ་པ་དེ་ལ་ཡ། བསགས་ལ་མ་བྱས་པའི་ལས་ཟེར་ལབ་དགོས་རེད། ད་སྲོག་གཅོད་པའི་འདུན་པ་དང་ཀུན་སློང་མེད་པ་ཡིན་ན་ཡང་། གཞན་གྱི་བཙན་དབང་ལ་སོགས་པ་དེ་འདྲའི་དབང་གིས་སྲོག་གཅོད་དགོས་བྱུང་བ་ཡིན་ན། དེ་འདྲ་བ་ཞིག་དེ་ལ་ཡ། ཨ་ནི། བྱས་ལ་མ་བསགས་པའི་ལས། བྱ་བ་བྱས་པ་ཡིན་ན་ཡང་མ་བསགས་པའི་ལས། ཨ་དེ་འདྲ་ཡིན་པ་རེད། ད་དེ་ཚོ་ལྕི་ཡང་གི་ཁྱད་པར་དེ། སྤྱིར་བཏང་ད་ལྕི་ཡང་གི་ཁྱད་པར། ལུས་ངག་གི་ད་གིན་གོང་ཞུས་པ་ནང་བཞིན་རེད། ལུས་ངག་གི་ལས་བདུན་པོ་དེ་ལ་སྔ་མ་སྔ་མ་ལྕི་ལ་ཕྱི་མ་ཕྱི་མ་ཡང་བ། དེ་ནས་སྲོག་གཅོད་ལྟ་བུ་ལ་མཚོན་པ་ཡིན་ན། གཞི་ཡི་སྒོ་ནས་ལྕི་ཡང་དེ། གསོད་བྱེད་སྲོག་ལྡན་དེ། མི་ཡི་འགྲོ་བ་ལ་སོགས་པ་བདེ་འགྲོའི་རྟེན་ཅན་ཡིན་ན་ལྕི་བ་དང་། སྲོག་ཆགས་ལ་སོགས་པ་ཡིན་ན་ཡང་བ། སྲོག་ཆགས་དེ་གླང་ཆེན་ལ་སོགས་པ་དང་འབུ་སྲིན་ཆུང་ངུ་ལ་སོགས་པ་དེ་འདྲའི་ལུས་ཀྱི་ཆེ་ཆུང་གི་དབང་གིས་གཞི་ཡི་སྒོ་ནས་ལྕི་ཡང་འགྲོ་ཡ། བསམ་པའི་སྒོ་ནས་ཉོན་མོངས་ཤུགས་དྲག་ལོས་སྒོ་ནས་ལྕི་ཡང་འགྲོ་ཡ། ཉོན་མོངས་ཤུགས་དྲག་པོ་ཡོད་པ་ཡིན་ན་ཁོང་ཁྲོ་ཤུགས་དྲག་དང་འདོད་ཆགས་ཤུགས་དྲག་གིས་བྱས་པ་ཡིན་ན་ལྕི་བ་དང་། ཉོན་མོངས་ཤུགས་ཆུང་བ་ཡིན་ན་ཕྲན་བུ་ཡང་བ། སྦྱོར་བའི་སྒོ་ནས་མནར་གཅོད་ལ་སོགས་པ་ཆེ་ཆུང་གི་ཁྱད་པར། ད་རྟག་ཏུ་བྱས་པ་ཟེར་ཡ་དེ་ཤན་པ་ལྟ་བུ། རྟག་པ་སྲོག་བཅད་མཁན་དེ་ཚོ་ལ་རྟག་ཏུ་བྱས་པ་ལྕི་བ་ཟེར། དཔེར་ན་ང་རང་ཚོ་མི་དགེ་བ་བཅུའི་ནང་ནས། ངོ་བོའི་སྒོ་ནས་ཡང་ཤོས་དེ་ངག་འཁྱལ་དེ་རེད་དེ། ངག་འཁྱལ་དེ་རྟག་ཏུ་བྱས་པའི་དབང་གིས་ལྕི་བ་ཆགས་འགྲོ་ཡ་བྱས་ཡོད་རེད། དེ་ནས་སྙིང་པོ་མེད་པའི་ལྕི་བ། སྙིང་པོ་མེད་པའི་ལྕི་བ་ཟེར་ཡ་དེ། སྡིག་པ་ཡིན་ན། དེ་ཡི་སྙིང་པོ་དགེ་བ་གང་ཡང་མ་བྱས་པ། དུས་རྟག་ཏུ་སྡིག་པ་རྐྱང་རྐྱང་མ་གཏོགས་མ་བྱས་པ་དེ་ལ་སྙིང་པོ་མེད་པའི་སྒོ་ནས་ལྕི་བ། ད་ག་ནང་བཞིན་དགེ་བའི་བྱ་བ་ལ་བྱས་པ་ཡིན་ན་སྙིང་པོ་མེད་པའི་ཚབ་ལ་ཡ། འགལ་རྐྱེན་མེད་པ། ཁོང་ཁྲོ་ལ་སོགས་པ་མ་བྱུང་བ། འོ་དེ་འདྲས་བྱས་ནས། ལྕི་བའི་ཚུལ་དེ་ཡང་གཞི་ཡི་སྒོ་ནས་ལྕི་བ་དང་། ངོ་བོའི་སྒོ་ནས་ལྕི་བ་དང་། བསམ་པའི་སྒོ་ནས་ལྕི་བ་དང་། སྦྱོར་བའི་སྒོ་ནས་ལྕི་བ་དང་། རྟག་ཏུ་བྱས་པའི་ལྕི་བ་དང་། སྙིང་པོ་མེད་པའི་ལྕི་བ་བྱས་ནས། ལྕི་བའི་ཚུལ་རྣམ་པ་དྲུག་གཞུང་ནས་གསུངས་པ་རེད། བྱས་ཙང་མི་དགེ་བའི་ལས་ལ་འཇུག་དགོས་བྱུང་བ་ཡིན་ན། གང་ཡང་བ་ཅིག་ཡོང་ཡག་གི་ཐབས་ཤེས་བྱེད་ཡ་དང་། དགེ་བའི་ལས་ལ་འཇུག་པ་ཡིན་ན་གང་སྟོབས་ཆེ་བ་ཅིག་ཡོང་ཡག་གི་དེ་བྱེད། ད་དེ་ཚོའི་འབྲས་བུ་འབྱིན་པའི་སྐབས་ལ་ཡ། འབྲས་བུ་དེ་མི་འདྲ་བ་གསུམ། རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། བདག་པོའི་འབྲས་བུ་ཟེར་ནས་གསུམ་གསུངས་པ་རེད། ད་རྣམ་སྨིན་གྱི་འབྲས་བུ་ཟེར་ཡ་དེ་ལས་ཀྱི་འབྲས་བུ་ངོ་མ་དེ་རེད། རྣམ་པར་སྨིན་པའི་འབྲས་བུ། སྲོག་གཅོད་པའི་ལས་ལ་བརྟེན་ནས་དེའི་རྣམ་པར་སྨིན་པའི་འབྲས་བུ། དམྱལ་བ་ཚ་དམྱལ་ལ་སོགས་པ་ནང་ལ་སྐྱེ་འགྲོ་ཡ། ངན་སོང་དུ་སྐྱེ་བ་དེ་རྣམ་སྨིན་གྱི་འབྲས་བུ་དེ་རེད། ད་རྒྱུ་མཐུན་གྱི་འབྲས་བུ་ཟེར་ཡ་དེ། རྒྱུ་མཐུན་འབྲས་བུ་ཟེར་ཡ་དེ་ལ་གཉིས་ཡོད་རེད། བྱེད་པ་རྒྱུ་མཐུན་དང་མྱོང་བ་རྒྱུ་མཐུན་གྱི་འབྲས་བུ་གཉིས་བྱས་ནས། ད་རྒྱུ་མཐུན་གྱི་འབྲས་བུ་བྱེད་པ་རྒྱུ་མཐུན་གྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ལྟ་བུར་བྱས་པ་ཡིན་ན། རྣམ་སྨིན་གྱི་འབྲས་བུ་རྫོགས་ནས་ཡང་བསྐྱར་མི་ལ་སོགས་པ་ལ་སྐྱེས་པ་ཡིན་ན་ཡང་། མྱོང་བ་རྒྱུ་མཐུན་གྱི་འབྲས་བུ་ལ་ཡང་ཚེ་ཐུང་བ་དང་ནད་མང་བ། དེའི་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ལ་ཡང་སྲོག་གཅོད་པ་ལ་དགའ་བ། ཡང་བསྐྱར་སྡིག་པ་བསགས་ནས་འོ་དེ་འདྲ་ཆགས་འགྲོ་བ་རེད། དེ་འདྲ་ཡིན་ཙང་འབྲས་བུ་ལ་ཡང་རྣམ་སྨིན་གྱི་འབྲས་བུ་དང་རྒྱུ་མཐུན་གྱི་འབྲས་བུ་བདག་པོའི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ་ལ་ཡང་མྱོང་བ་རྒྱུ་མཐུན་བྱེད་པ་རྒྱུ་མཐུན་གཉིས་ཡོད་པ་བྱས་ཏེ་ལས་དང་ལས་ཀྱི་འབྲས་བུའི་རྣམ་གཞག་བསམ་པའི་སྐབས་ལ་ཡང་བྱས་ཏེ་ཤེས་དགོས་ཡ་ཅིག་རེད། ད་ལས་སྟོབས་ཆེ་ཆུང་གི་དབང་གིས་འབྲས་བུ་སྨིན་ཚུལ་ལ་བརྟེན་ནས་ལས་ཀྱི་རྣམ་གྲངས་ཕྱེ་སྟངས་ཅིག་ཡོད་རེད། མཚམས་མེད་ཀྱི་ལས་ལྟ་བུ་ཤིན་ཏུ་སྟོབས་ཆེ་བ་དེ་ལ་མཐོང་ཆོས་མྱོང་འགྱུར། ཚེ་འདི་ལ་རྣམ་སྨིན་གྱི་འབྲས་བུ་མྱོང་བར་འགྱུར་བ་ཡིན་ཙང་མཐོང་བའི་ཆོས་ལ་མྱོང་བར་འགྱུར་བ། དེ་ནས་དེ་མ་ཐག་པའི་སྐྱེ་བ་ཕྱི་མ་ལ་མྱོང་བ་དེ་ལ་ཅི་ནས་མྱོང་འགྱུར། ཚེ་འདི་ལ་མྱོང་བ་མེད་པ་ཡིན་ན་ཡང་། དེ་མ་ཐག་པའི་སྐྱེ་བ་ཕྱི་མ་ལ་མྱོང་ཡ་དེ་ལ་ཡང་ཅི་ནས་མྱོང་འགྱུར། སྐྱེ་བ་གཞན་དུ་མྱོང་འགྱུར་ཟེར། སྐྱེ་བ་གཞན་དུ་མྱོང་འགྱུར་ཟེར་ཡ་དེ། སྐྱེ་བ་མང་པོ་བར་ཆད་ན་ཡང་། ལས་རྣམས་བསྐལ་པ་བརྒྱར་ཡང་ནི་ཆུད་ཟོས་ཆུད་མི་ཟོས་ཅེས་གསུངས་པ་ནང་བཞིན། སྐྱེ་བ་སྟོང་ཕྲག་མང་པོ་བར་ཆད་པ་ཡིན་ན་ཡང་ནམ་ཞིག་ཅིག་ལ་ལས་དེ་ཡོད་པ་ཡིན་ན། འབྲས་བུ་མྱོང་ཡོད་ཅེས་ཡོང་ཡ་འོ་དེ་ལ་ཡང་ཅི་ནས་མྱོང་འགྱུར། བྱས་ཙང་ལས་ཀྱི་རྣམ་གཞག་ལ་ཡང་དེ་འདྲས་གསུངས་པ་རེད། ད་ག་ནང་བཞིན་ལས་ཀྱི་རྣམ་གཞག་ལ་ཡང་འཕེན་རྫོགས་ཀྱི་ཁྱད་པར་ཅེས་གསུངས་པ་རེད། འཕེན་བྱེད་ཀྱི་རྒྱུ་དེ་དགེ་བ་བྱས། དེ་རྫོགས་པར་བྱེད་པའམ་ཡོངས་སུ་སྨིན་པར་བྱེད་པ་ཡི་རྒྱུ་དེ་མི་དགེ་བ་བྱས་ནས། འཕེན་བྱེད་དགེ་བས་འཕེན་ལ་རྫོགས་བྱེད་མི་དགེ་བས་རྫོགས་པ། འཕེན་བྱེད་དང་རྫོགས་བྱེད་གཉིས་ཆ་དགེ་བས་བྱས་པ། གཉིས་ཆ་མི་དགེ་བས་བྱས་པ། འཕེན་བྱེད་མི་དགེ་བས་འཕེན་ནས་རྫོགས་བྱེད་དགེ་བས་རྫོགས་པ། འོ་དེ་འདྲས་ཀྱི་རྣམ་གྲངས་གསུམ་དབྱེ་བ་ཕྱེ་ནས་བཤད་པ་རེད། འཕེན་བྱེད་དགེ་བས་འཕེན། རྫོགས་བྱེད་མི་དགེ་བའི་རྫོགས་པ། མིའི་སྐྱེ་བ་ལེན་པ་ཡིན་ན་དབུལ་ཕོངས་དང་ནད་མང་བ་དང་། ག་དུས་ཡིན་ནའི་ཅིག་གི་སྡུག་བསྔལ་ཤ་སྟག་ལ་བྱེད་པ་དེ་འདྲས་སྐྱེས་ཏེ། མིའི་ལུས་དེ་དགེ་བའི་རྣམ་སྨིན་གྱི་འབྲས་བུ་རེད་དེ། ལུས་དེའི་སྟེང་དུ་བདེ་བ་ནམ་ཡང་མེད་པ་དེ་མི་དགེ་བའི་རྣམ་སྨིན་གྱི་འབྲས་བུ་བྱས། འོ་འདུག་བྱེད་དུས་ཀ་འཕེན་བྱེད་དགེ་བའི་འཕེན་ནས་རྫོགས་བྱེད་མི་དགེ་བའི་རྫོགས་པ། འཕེན་བྱེད་མི་དགེ་བའི་འཕེན་ནས་རྫོགས་བྱེད་དགེ་བའི་རྫོགས་པ། སྒོ་ཕྱུགས་སེམས་ཅན་ལྟ་བུ་གསོད་པ་དེ་བྱས་ཏེ། རྣམ་སྨིན་གྱི་འབྲས་བུ་བདེ་བའི་རྣམ་སྨིན་གྱི་འབྲས་བུ་དུད་འགྲོ་ལ་སྐྱེས་པ་ཡིན་ན་ཡང་། བཟའ་བཏུང་དང་། གནས་མལ་དང་གང་ལ་ཡང་སེམས་ཁྲལ་མེད་པ། དེ་ནས་བྱམས་སྐྱོང་བྱེད་མཁན་ཡོད་པ་འོ་དེ་བྱས་ཏེ། ད་འཕེན་རྫོགས་གཉིས་ཆ་ལ་མི་དགེ་བའི་བྱེད་པ་དམྱལ་བའི་གང་སུ་སེམས་ཅན་ལྟ་བུ། འཕེན་རྫོགས་གཉིས་ཆ་དགེ་བའི་བྱེད་པ། དལ་འབྱོར་ཚང་བའི་མིའམ་འཁོར་ལོས་སྒྱུར་བའི་རྒྱལ་པོ་ལྟ་བུ། འོ་འདུག་བྱས་ནས་དེ་འདྲ་ཡིན་པ་རེད། ད་དེ་འདྲ་ཡིན་ཙང་དེ་ལྟ་བུའི་དཀར་ནག་གི་ལས་ལ་འཇུག་ལྡོག་བྱེད་ཚུལ་དེ། དང་པོ་དེ་ནག་པོའི་ལས་ལ་མི་འཇུག་པའི་ཐབས་ཤེས་བྱེད་ཡ་དང་། དཀར་པོའི་ལས་ལ་འཇུག་པའི་ཐབས་ཤེས་བྱེད་ཡ་དེ་འཇུག་ལྡོག་བྱེད་ཚུལ་དང་པོ་དེ་རེད། ད་དེ་ཙམ་གྱིས་བཏུལ་བ་རེད་པས་ཟེར་ན་བཏུལ་གྱི་ཡོད་མ་རེད། ད་འཇུག་ལྡོག་བྱ་བའི་རིམ་པའི་ནང་ལ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། བསགས་ལ་མ་ཉམས་པར་ཡོད་པའི་སྡིག་པ་དེ་བྱས་ཏེ་བཤགས་པ་བྱས་ནས་དག་པ་བྱེད་ཡ་དང་། བསགས་ལ་མ་ཉམས་པར་ཡོད་པའི་དགེ་བ་དེ་བྱས་ཏེ་བསྔོ་བ་དང་སྨོན་ལམ་གྱི་ཐོག་ནས། རྗེས་སུ་ཡི་རང་བའི་ཐོག་ནས་སྲུང་སྐྱོབ་བྱེད་ཡ་དང་སྤེལ་བ་བྱེད་ཡ། བསྔོ་བ་དང་སྨོན་ལམ་གྱི་ཐོག་ནས་ཁོང་ཁྲོ་ལ་སོགས་པའི་མི་འབྱུང་བའི་སྲུང་སྐྱོབ་བྱེད་ཡ། ད་ག་ནང་བཞིན་ཡང་ནས་ཡང་དུ་རྗེས་སུ་ཡི་རང་བསྒོམ་པའི་སྒོ་ནས་སྤེལ་བར་བྱེད་པ། བདག་སྲུང་སྤེལ་སྲུང་བྱས་ནས་བྱེད་ཡ་ཅིག་ཡོད་རེད། འོ་འདུག་བྱས་ནས་དེ་ལ་ཡ་ད་འཇུག་ལྡོག་གི་རིམ་པ་དེ་ཡིན་པ་རེད། ད་དེ་ནང་ནས་གལ་ཆེ་བ་གཅིག་གི་བཤགས་སྡོམ་བྱེད་སྟངས་དེ་རེད། སྡིག་པ་བསགས་སོང་པ་དེ་བྱས་ཏེ་འབྲས་བུ་མ་འབྱིན་པའི་གོང་ལ་བཤགས་སྡོམ་བྱས་པ་ཡིན་ན། བཤགས་ནས་དག་རྒྱུ་ཡོད་པ་དེ་སྡིག་པའི་ཁྱད་ཆོས་ཡིན་ཟེར་ནས་གོང་མ་ཚོས་འདུག་གསུང་གི་རེད། ཨང་དེ་ཟེར་ནས་ཚད་དང་ལྡན་པའི་སྒོ་ནས་བཤགས་སྡོམ་བྱས་པ་ཡིན་ན་དེ་དག་རྒྱུ་ཡོད་པ་ཅིག་རེད། དེ་ཡིན་ཙང་སྡིག་པ་བཤགས་པའི་ཚུལ་དེ་སྟོབས་ག་རེ་ག་རེ་ཚང་དགོས་ཡོད་པ་དང་ག་རེ་བྱས་ནས་བཤགས་དགོས་ཡོད་པ། དེ་ཡིས་ང་རང་ཚང་མ་ལོ་གི་ངེས་པར་དུ་མཁྱེན་དགོས་ཡ་ཅིག་དང་། མཁྱེན་པ་ཙམ་དུ་མ་ཟད་པའི་རྒྱུན་དུ་ཉམས་ལེན་ལ་བསྟར་དགོས་ཡ་དེ་ཤ་གལ་ཆེན་པོ་རེད། ད་དེ་སྟོབས་བཞི། སྡིག་པ་བཤགས་པ་ལ་ཡ་སྟོབས་བཞི་ཚང་དགོས་རེད། སྟོབས་བཞི་པ་དེ་ནུས་པའི་དོན་དག་རེད། ནུས་པ་བཞི་འཛོམས་པར་བྱེད་དགོས་རེད། དེ་ལ་ཡང་རྟེན་གྱི་སྟོབས། རྣམ་པར་སུན་འབྱིན་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བྱས་ནས། མཚན་རེ་མིང་རེ་བཏགས་པ་ཡིན་ན་འདུག་སེ་རེད། རྟེན་གྱི་སྟོབས་དང་། རྣམ་པར་སུན་འབྱིན་པའི་སྟོབས་དང་། ཉེས་པ་ལས་སླར་ལྡོག་པའི་སྟོབས་དང་། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། དེ་བཞི་པོ་དེ་ལ་ཡང་གཉེན་པོ་སྟོབས་བཞི་ཟེར་ནས་སྡིག་པ་བཤགས་པའི་སྐབས་ལ་ངེས་པར་དུ་དགོས་ཡ་དེ་དེ་བྱས་དེ་རེད། ད་དེ་དང་པོ་རྟེན་གྱི་སྟོབས་ཟེར་ཡ་དེ་ག་རེ་རེད་ཟེར་ན། སྡིག་བཤགས་ཀྱི་བྱ་བ་ག་འདྲ་བྱེད་པ་ཡིན་ན་ཡང་དེའི་སྔོན་ལ་ཡ་སྐྱབས་འགྲོ་སེམས་བསྐྱེད་བྱེད་ཡ་དེ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དང་། དེ་ནས་བྱང་ཆུབ་སེམས་བསྐྱེད་པའི་སེམས་བསྐྱེད་གཉིས་པོ་དེ། ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་རྒྱུན་སྲོལ་གྱི་ནང་ལ། རྣམ་དཀར་བྱ་བ་ག་འདྲ་བྱེད་པ་ཡིན་ན་ཡང་སངས་རྒྱས་ཆོས་ཚོགས་མ་འདོན་ཡག་དེ་གཤིས་ཀ་ལ་འཇགས་ཡོད་རེད་པ། དེ་ག་རེ་རེད་བྱས་ན་དེ་ཚང་མ་ལ་ཡ་སྔོན་འགྲོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་དེ་སྐྱབས་འགྲོ་བྱེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་འགྲུབ་པར་ཤོག་ཟེར་ཡག་དེ་སེམས་བསྐྱེད་བྱེད། བྱང་ཆུབ་སེམས་བསྐྱེད། ཨ་དེ་གི་རྟེན་གྱི་སྟོབས་དེ་རེད། སྡིག་པ་ཐམས་ཅད་ཡང་ན་སེམས་ཅན་ལ་བརྟེན་པ་དང་ཡང་ན་དཀོན་མཆོག་ལ་བརྟེན་པ་ཅིག་རེད། སྤྱིར་བཏང་ནས་སྡིག་པའི་ངོ་བོ་བཤགས་པའི་སྐབས་ལ་གཞན་ལ་གནོད་པ་ཟེར་ནས་བཤགས་དུས་སྐབས་ལ་གནོད་ཡུལ་དེ་སེམས་ཅན་མ་གཏོགས་ཡོད་མ་རེད། དེ་ཡིན་ཙང་སེམས་བསྐྱེད་ཀྱི་ཐོག་ནས་འགྱེལ་ས་ནས་ལངས་ཟེར་ནས་དཔེ་བཞག་གི་རེད། དཀོན་མཆོག་ལ་བརྟེན་པའི་སྡིག་པ་རྣམས་སྐྱབས་འགྲོའི་སྒོ་ནས། སེམས་ཅན་ལ་བརྟེན་པའི་སྡིག་པ་རྣམས་སེམས་བསྐྱེད་ཀྱི་སྒོ་ནས་དག་ཡག་གི་གཞི་མ་འདྲ་པོ་དེ། ཕའུན་ཌེ་ཤན་འདྲ་པོ་དེ་བཞག་དགོས་པ་རེད། ད་དེ་དང་པོ་དེ་བྱས། ད་གཉིས་པ་དེ་ཞེ་དྲག་གལ་ཆེན་པོ་རེད། རྣམ་པར་སུན་འབྱིན་པའི་སྟོབས་ཟེར་ཡ་དེ། རྣམ་པར་སུན་འབྱིན་པའི་སྟོབས་ཟེར་ཡ་དེ་འགྱོད་སེམས་དེ་རེད། རང་གི་གྲངས་ཀ་དང་ངོས་འཛིན་ཡོད་པའི་སྡིག་པ་ཅིག་ཡིན་པ་ཡིན་ན། ངས་མི་དགེ་བ་འདི་འདྲ་འདི་འདྲ་ཅིག་ཚེ་འདི་ལ་སྐྱེ་བ་འདི་ལ་བྱས་པ་ཡིན། དེ་ཞེ་དྲག་གི་ནོར་འཁྲུལ་ཆེན་པོ་ཕྱིན་སོང་། དེ་འདྲ་ཡིན་ཙང་། ཨ་ནི་འགྱོད་པ་ཆེན་པོ་ཅིག་དེ་རྩ་ནས་འགྲིག་མ་སོང་བསམ་པའི་འགྱོད་པ་བྱེད་ཡ་དེ་ལ་ཡ་རྣམ་པར་སུན་འབྱིན་པའི་སྟོབས། འགྱོད་སེམས་དེ་རེད། དུག་ཁོང་སོང་བ་ལྟ་བུའི་འགྱོད་པ་ཅིག་བྱེད་དགོས་རེད་ཟེར་ནས་གསུང་སྲོལ་ལ་འདུག་སེ་རེད། དུག་ཁོང་དུ་སོང་བ་ལྟ་བུ་ཟེར་ཡག་གི་དཔེ་དེ་གཞི་བཞག་བྱས་ནས་མར་ཞུས་པ་ཡིན་ན། མི་གསུམ་མཉམ་དུ་ལ་ཁ་ལག་ཟ་གར་ཕྱིན། མི་གསུམ་མཉམ་དུ་ལ་ཁ་ལག་ཟ་གར་ཕྱིན་ནས་ཁ་ལག་དུག་ཡོད་པ་ཅིག་རག་ཁ་ལག་དུག་ཡོད་པ་རག་པ་ལ་བརྟེན་ནས་ཁོ་ཚོ་གསུམ་གྱི་ནང་ནས་མི་གཅིག་ཤི། མི་གཅིག་ན་ནས་ཤི་ཆོག་ཆོག་བྱས། ཤི་བ་ལ་ཉེ་བ་བྱས། གསུམ་པ་དེ་ད་ལྟ་ན་མེད་པ་ཡིན་ནའི་ད་གསུམ་པ་དེའི་བསམ་བློའི་ནང་ལ་ག་འདྲ་ཞིག་འཁོར་གྱི་རེད། ད་དཔེ་བསགས་སོང་ང་ཡང་ཤི་གི་རེད། ད་སྨན་བྱས་ན་ག་རེ་བྱས་ན་ཅིག་བྱས་ན་མ་གཏོགས་བསམ་པའི་ད་ཚ་གི་ཚིག་ཡོང་གི་རེད་བ། དུག་ཁོང་སོང་ལྟ་བུའི་འགྱོད་པ་ཟེར་དེ་རེད། སྡིག་པ་དེ་འདྲ་བྱེད་མཁན་མང་པོ་ཅིག་དམྱལ་བའི་ནང་ལ་སྐྱེས་ཟིན་པ་རེད། དེ་འདྲའི་མང་པོ་ཅིག་དམྱལ་བའི་ནང་ལ་སྐྱེ་བ་ལ་ཉེ་བ་རེད། རང་ཉིད་ཡང་ད་དེའི་བང་ལ་ཚུད་དེ་ཡོད་པ་ཡིན་ཙང་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་པ་ཟེར་བྱས་ནས། ད་སྡིག་པ་ངོས་མ་ཟིན་པ་ཡོད་པ་ཡིན་ན་ཡང་། སྐྱེ་བ་ནས་སྐྱེ་བ་མང་པོའི་ནང་ལ་འདོད་ཆགས་ཞེ་སྡང་དང་གཏི་མུག་གི་དབང་གིས་སྡིག་པ་མི་དགེ་བའི་ལས་རང་གིས་བྱས་པ། གཞན་ལ་བྱེད་དུ་བཅུག་པ། གཞན་གྱིས་བྱས་པ་ལ་རྗེས་སུ་ཡི་རང་བ། འོ་དེ་ཚོ་ཚང་མ་ལ་གཅིག་པ་རེད་བ། བྱས་ཏེ་གང་ལ་འགྲིག་མ་སོང་བསམ་པའི་འགྱོད་པ་དེ་བྱེད། ད་གསུམ་པ་དེ་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ཡ་དེ་རེད། ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ཡ་དེ། དེ་དང་དེ་འདྲ་བའི་སྡིག་པ་དེ། མ་འོངས་པ་ལ་ཡང་སྲོག་ལ་བབ་ན་ཡང་མི་བྱེད་བསམ་པའི་གདུང་སེམས་ཤུགས་དྲག་པོ་ཅིག་དགོས་ཡ་དེ་རེད། གདུང་སེམས་དེ་ངེས་པར་དུ་དགོས་ཡ་རེད་ལ། ཨ་ནི་དེ་འཇམ་རིགས་ཁག་པོ་ཡོད་རེད། དཔེར་ན། སྡིག་པའི་བྱ་བ་ལ་རྒྱུན་དུ་གོམས་གཤིས་ཡོད་པ་དང་། ཞར་དང་ཞོར་ལ་ཡ་མ་བྱས་ཐབས་མེད་པ་ཡོང་ཡ་བཀག་མི་ཐུབ་ཡ་གི་རིགས་དེ་ཚོ་ལ་ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས་དེ་ཚང་ཡག་གི་ཆེད་དུ། བྱ་དུས་ཀྱང་འདུག་བཀའ་གནང་གི་ཡོད། ངག་འཁྱལ་གྱི་བཟོ་འདྲ་པོ། གཏན་དུ་སྤང་མི་ནུས་པའི་རིགས་དེ་འདྲ་ཡིན་པ་ཡིན་ན། ཉི་མ་གཅིག་ལ་ཤེས་ཀྱི་མེད། ཆུ་ཚོད་གཅིག་ལ་ཤེས་ཀྱི་མེད་བསམ་པའི་དུས་ཚོད་ངེས་ཅན་གྱི་སྡོམ་སེམས་བྱས་པ་ཡིན་ན་ཡང་། སྡོམ་སེམས་ཀྱི་ཡན་ལག་དེ་ཚང་ཚར་བ་ཡོང་གི་རེད། ཆང་རག་འཐུང་མཁན་གྱི་བཟོ་འདྲ་པོ་དང་། དེ་དང་དེ་བཞིན་གྱི་རྒྱུན་དུ་བསོད་ནམས་མ་ཡིན་པའི་བྱ་བ་ལ་ཡ་མ་འཇུག་ཐབས་མེད་པ་དེ་འདྲས་ཀྱི་རིགས་དེ་ཚོས། ཕྱིན་ཆད་སྲོག་ལ་བབ་ཀྱང་མི་བྱེད་སྙམ་པའི། ཇི་སྲིད་འཚོ་ཡི་བར་དུ་མི་བྱེད་སྙམ་པའི་གདུང་སེམས་སྐྱེ་ཐུབ་ཀྱི་མེད་པ་ཡིན་ན་ཡང་། ད་དེ་རིང་ངས་ཡང་དེ་རིང་སྐྱབས་མཐུན་ཅིག་བཤད་ཚར་སོང་། ད་ཡང་བསྐྱར་སང་ཉིན་བར་དུ་བཤད་ཀྱི་མེད་བསམ་པ་རེད། ད་དགོང་དག་བར་དུ་བཤད་ཀྱི་མེད་བསམ་པ་རེད། འོ་དེ་འདྲས་ཀྱི་གདུང་སེམས་ཚུན་ཆད་ནས་དགོས་ཀྱི་རེད། དེ་མེད་པ་ཡིན་ན། ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་དེ་མ་ཚང་ཆགས་འགྲོ་བ་རེད། ད་ངོ་མ་དེ། བཤགས་པའི་བྱ་བ་ངོ་མ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་རེད། ད་གོང་གི་སྟོབས་གསུམ་པོ་དེ་ཡག་པོ་ཚང་སོང་ན། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་དེ། སྡིག་པ་དེ་སྦྱོང་བའི་ཆེད་དུ་དམིགས་ནས་དམིགས་བསལ་གྱི་དགེ་བའི་བྱ་བ་སྒྲུབ་ཡ་དེ། འོ་དེ་ལ་ཡ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དེ་རེད། སྤྱིར་བཏང་ང་ཚོ་རྒྱུན་ལྡན་གྱི་དགེ་བའི་བྱ་བ་ག་འདྲ་ཅིག་སྒྲུབ་པ་ཡིན་ན་ཡང་། སྡིག་པ་བཤགས་ཡག་གི་དོན་དག་ལ་དམིགས་མ་ཆོག་པ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་། བཤགས་པའི་ཡན་ལག་གི་སྐབས་སུ། བསགས་སྦྱང་ཟེར་གྱི་འདུག་བ། བསགས་སྦྱང་གཉིས་ཀྱི་ནང་ནས། མང་པོ་ཅིག་བསགས་པའི་ནང་འགྲོ་བ་རེད། ནི་སྦྱང་བའི་སྐབས་ལ་ཡར་འགྲོ་ཡག་གི་དེ་ཟུར་དུ་བཀར་ཐུབ་ན་ནུས་པ་ཆེ་བ་དང་སྟབས་བདེ་བ་ཡོད་རེད། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ལ་ཡ། འདྲ་མི་འདྲ་སྣ་ཚོགས་བརྒྱུད་པའི་ནང་ནས་ནམ་རྒྱུན་ང་ཚོས་ཕྱག་ལེན་བསྟར་བདེ་ཤོས་རབ་དེ་བསླབ་བཏུས་ནས་གསུངས་པའི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དྲུག་གསུངས་ཡོད་རེད། དེ་ཡིས་འཇམ་མགོན་བླ་མ་ཙོང་ཁ་པས་ཀྱང་ད་ག་རང་དེ་རྒྱ་བཏབ་གནང་བྱས་དེ་གསུམ་དྲུག་པོ་དེ་ད་ཞེ་དྲག་ཁྱད་དུ་འཕགས་པ་རབ་ཅིག་རེད། དེ་དྲུག་དེ་ག་རེ་ཞུས་པ་ཡིན་ན། དེ་བཞིན་གཤེགས་པའི་མཚན་ལ་བརྟེན་པ་ཟེར་ཡ་དང་པོ་དེ་རེད། གཟུངས་སྔགས་ལ་བརྟེན་པ་ཟེར་ཡ་དེ་གཉིས་པ་དེ་རེད། མདོ་སྡེ་ལ་བརྟེན་པ་ཟེར་ཡ་དེ་གསུམ་པ་དེ་རེད། སྟོང་ཉིད་ལ་བརྟེན་པ་ཟེར་ཡ་དེ་བཞི་པ་དེ་རེད། མཆོད་པ་ལ་བརྟེན་པ་ཟེར་ཡ་དེ་ལྔ་པ་དེ་རེད། སྐུ་གཟུགས་ལ་བརྟེན་པ་ཟེར་ཡ་དེ་དྲུག་པ་དེ་རེད། བྱས་ཙང་འདི་པ་ཤར་བའི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཀྱི་ལ་ཡ་ཕན་ཡག་གི་དམིགས་བསལ་ང་ཚོ་བྱེད་ཐུབ་ཡ་དེ་ལ་བསླབ་བཏུས་ནས་གསུངས་པའི་དྲུག་དེ་སྟབས་བདེ་པོ་ཡོད་རེད། དེ་བཞིན་གཤེགས་པའི་མཚན། དེ་བཞིན་གཤེགས་པའི་མཚན་ལ་བརྟེན་པ། དཔེར་ན་ལྟུང་བཤགས་ཀྱི་ལྷ་རྣམས་ཀྱི་མཚན་བརྗོད་ནས་ཕྱག་འཚལ་ཡ་དེ་ང་ཚོ་སྡིག་པ་བཤགས་པའི་སྐབས་ལ་དམིགས་བསལ་བྱེད་ཡ་ཅིག་རེད་བ། དེ་བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་དེ་དེ་ཞེ་དྲག་རེད། སྟོབས་ཆེན་པོ་ཞེ་དྲག་རེད། ལྟུང་བ་བཤགས་པའི་ཆེད་དུ་མཚན་བྱིན་གྱིས་བརླབས་པ། ལྟུང་བ་དང་སྡིག་པ་བཤགས་པའི་ཆེད་དུ་མཚན་བྱིན་གྱིས་བརླབས་པ་ཡིན་ཙང་། དེ་དམིགས་བསལ་གྱི་སྟོབས་དང་ལྡན་པ་ཆགས་ཀྱི་ཡོད་རེད། དེ་ནས་ད་ག་ནང་བཞིན་སྨན་བླ་བདེ་གཤེགས་བརྒྱད་ཀྱི་མཚན་དང་། གང་གི་མཚན་ཡང་བྱིན་གྱིས་བརླབས་པའི་ཟེར་ནས་སྤྱན་རས་གཟིགས་ཀྱི་མཚན་དང་། འོད་དཔག་མེད་ཀྱི་མཚན་ལ་སོགས་པ་དེ་འདྲའི་གི་མཚན་བྱིན་གྱིས་བརླབས་པའི་སངས་རྒྱས་མང་པོ་ཡོད་རེད། བསྐལ་བཟང་སངས་རྒྱས་སྟོང་གི་མཚན་ལ་སོགས་པ་འོ་དེ་འདྲའི་མཚན་ལ་བརྟེན་པ་ཟེར་དེ་འདྲ་ཅིག་རེད། དེ་ནས་མདོ་སྡེ་ལ་བརྟེན་པ། གཟུངས་སྔགས་ལ་བརྟེན་པ་གཉིས་པ་དེ་ཡིན་པ་རེད། གཟུངས་སྔགས་ལ་བརྟེན་པ་དེ། གཙུག་ཏོར་རྣམ་རྒྱལ་མའི་གཟུངས་སྔགས་དག་པ་དང་། མི་འཁྲུགས་པའི་གཟུངས་སྔགས་དག་པ་དང་། ད་དེ་དག་ཇི་བཞིན་གྱི་ལྷ་མང་པོའི་གཟུངས་སྔགས་དམིགས་ཀྱིས་བཀར་ནས་གསུངས་པ་དེ་འདྲའི་ཡོད་རེད། བྱས་ཙང་གཟུངས་སྔགས་དེ་ཚོ་རང་རང་སོ་སོའི་སྐབས་ཀྱི་དེ་བྱས་པ་ཡིན་ན། གཟུངས་སྔགས་དེ་དང་དེ་ཡི་ནུས་པ་དམིགས་བསལ་ཡོད་པ། སྤྱན་རས་གཟིགས་ཀྱི་གཟུངས་སྔགས་མ་ཎི་ལྟ་བུ་ཡང་སྡིག་པ་བཤགས་པ་ལ་མཆོག་ཏུ་བསྔགས་པ་རེད། གཟུངས་སྔགས་ལ་བརྟེན་པ་ཟེར་བྱས། ད་མདོ་སྡེ་ལ་བརྟེན་པ། མདོ་སྡེ་ལ་བརྟེན་པ་དེ། ཤེར་ཕྱིན་གྱི་མདོ་སྣ་ཚོགས་ལ་ཡང་སྡིག་པ་སྦྱང་བའི་དམིགས་བསལ་གྱི་ནུས་པ་ཡོད་པ་དེ་འདྲའི་མང་པོ་གསུངས་པ་རེད། རྡོ་རྗེ་གཅོད་པ། རྡོ་རྗེ་གཅོད་པ་ལྟ་བུ་དེ་ཁྱད་དུ་འཕགས་པ་ཅིག་རེད། དེ་ནང་བཞིན། ད་དེ་མདོ་དེ་ངས་མཚན་དེ་དྲན་མ་སོང་སྟེ། མདོ་ཁ་ཤས་ཀྱི་ནང་ལ་བཤགས་མདོ་བྱས་ནས་ཟུར་དུ་ཡོད་པ་དེ་འདྲའི་ཡོང་གི་འདུག་ཨ། འོ་དེ་ལྟ་བུ། ནམ་མཁའི་སྙིང་པོའི་བཤགས་པ། གཟུངས་སྔགས་ལ་བརྟེན་པའི་ནང་ན་གཙུག་ཏོར་རྣམ་རྒྱལ་མའི་གཟུངས་དེ་གལ་ཆེ་བ་ཅིག་རེད། མི་འཁྲུགས་པའི་གཟུངས་དེ་གལ་ཆེན་པོ་བརྩི་གི་ཡོད་རེད། དེ་ནས་རྡོ་རྗེ་སེམས་དཔའི་ཡི་གེ་བརྒྱ་པ་ནི་དམིགས་བསལ་དང་ཉམས་ལེན་བྱེད་དུ་ཕྱིན་དུ་ཕྱིན་པ་ཞིག་རེད། དེ་འདྲ་ཡིན་ཙང་གཉིས་པ་གཟུངས་སྔགས་བསྟན་པ་དེ་ལ་ཡ་རྣམ་རྒྱལ་མའི་གཟུངས་སྔགས། རྡོ་རྗེ་སེམས་དཔའི་གཟུངས་སྔགས། མི་འཁྲུགས་པའི་གཟུངས་སྔགས། སྤྱན་རས་གཟིགས་ཡིག་དྲུག་དེ་ཚོ་དམིགས་ཀྱིས་བཀར་བ་ཞིག་རེད། ད་མདོ་སྡེ་ལ་བརྟེན་པ་དེ་ག་ནི་ཡུམ་གྱི་མདོ། རྡོ་རྗེ་གཅོད་པའི་མདོ། ནམ་མཁའི་སྙིང་པོའི་བཤགས་པའི་མདོ་ཟེར་ཡ་ཅིག་དང་། གསེར་གཡུ་དམ་པའི་བཤགས་པའི་མདོ། གསེར་གཡུ་དམ་པའི་བཤགས་པའི་མདོ་དེ། རྗེ་དང་རྗེ་མོའི་གསུང་ཐོར་བུ་གི་ནང་ལ་གསེར་གཡུ་དམ་པའི་བཤགས་མདོ་ལ་བརྟེན་ནས་སྡིག་པ་བཤགས་པའི་ཚུལ་ཅིག་ཟུར་དུ་ཡོང་བ་ཡོད་བསམ་གྱི་འདུག་འོ་དེ་བྱས་ཏེ་མདོ་སྡེ་ལ་བརྟེན་པ་ཟེར་ཡ་དེ་རེད། ད་སྟོང་ཉིད་ལ་བརྟེན་པ་ཟེར་ཡ་དེ། སྒྲུབ་པ་པོ་སྟོང་ཉིད་ལ་ཕྲན་བུའི་མྱོང་བ་ཡོད་པ་ཅིག་ཡིན་པ་ཡིན་ན། བདེན་སྟོང་འཁོར་གསུམ་མི་དམིགས་པའི་ལྟ་བ་བསྒོམ་པ་དེ་སྟོབས་ཆེ་ཤོས་རེད། ད་སྟོང་ཉིད་གོ་བ་ཡོད་མེད་ལ་མ་ལྟོས་པའི་མདོ་སྡེ་ལ་བརྟེན་པ་དང་གཟུངས་སྔགས་ལ་བརྟེན་པ་དང་། མཚན་ལ་བརྟེན་པ་ག་འདྲས་བྱས་པ་ཡིན་ནའི་དེ་དང་མཉམ་དུ་ལ་སྟོང་པ་ཉིད་ཀྱི་དོན་དྲན་ཐུབ་པ་ཡིན་ན། གཞན་པ་ཚོའི་སྟོབས་ཆེ་རུ་འགྲོ་ཡ་འདུག་ཟིན་པ་རེད། ད་ཡིན་ན་ཡང་ང་ཚོ་ལས་དང་པོ་བ་ལ་ཁག་པོ་རེད་པ། ད་མཆོད་པ་ལ་བརྟེན་པ་དེ་ཡོན་ཆབ། ཞལ་ཟས། མར་མེ། བདུག་སྤོས། རོལ་མོ་ལ་སོགས་པ་ནམ་རྒྱུན་ང་ཚོ་མཆོད་པའི་བྱེ་བྲག་ཡོད་པ་དེ་བྱས་ཏེ་ཁྲི་སྟོང་མང་པོ་ཕུལ་ཡ་དེ། ད་སྐུ་གཟུགས་ལ་བརྟེན་པ་ཟེར་ཡ་དེ། བླ་མ་ཡི་དམ་སངས་རྒྱས་བྱང་སེམས་ལ་སོགས་པའི་རང་རང་གི་འདོད་པའི་ལྷ་ཡི་སྐུ་གཟུགས་བྲིས་མ་དང་འབུར་མ། ཁ་ཤས་སྡིག་པ་དམིགས་བསལ་བ་བཤགས་པའི་སྐབས་ལ་ཡང་དེའི་ཆེད་དུ་དམིགས་བསལ་སྐུ་གཟུགས་བཞེངས་ཡ་དང་། ནི་སྐུ་གཟུགས་ཆུང་ཆུང་དེ་འདྲའི་ཕྲན་བུ་མང་པོ་བཞེངས་ནས་མཆོད་རྟེན་ལ་དང་སྐུ་ཆེན་པོ་དེ་འདྲའི་གི་གཟུངས་གཞུག་ལ་ཕུལ། ད་དེ་ཚོ་རང་རང་གི་བློ་རིག་དམ་ཆོས་ཡ་ཅིག་རེད། འོ་དེ་འདྲ་བའི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དྲུག་སྒོ་ནས། ད་ད་རེས་སང་ཉིན་ང་རང་ཚོའི་རྒྱུན་ལྡན་ཉམས་ལེན་ལ་ཡོད་བཞིན་པ་དེ། ལྟུང་བ་བཤགས་པའི་སངས་རྒྱས་རྣམས་ཀྱི་མཚན་ལ་བརྟེན་ནས་ཕྱག་འཚལ་མཉམ་དུ་སྦྲགས་ནས་བྱེད་ཡ་དང་། དེ་ག་ནང་བཞིན་རྡོར་སེམས་སྒོམ་བཟླས་ལ་བརྟེན་ནས་ཡི་གེ་བརྒྱ་པའི་སྔགས་གྲངས་ཀ་བསགས་དེ་ད་ཉམས་ལེན་ཡོད་ཆེ་བ་ཅིག་རེད། དེ་ཚོ་ཡང་ཞེ་དྲག་ཡག་པོ་རེད། དེ་འདྲ་ཡིན་ཙང་གང་ལ་བརྟེན་པ་ཡིན་ན་ཡང་ད་སྟབས་འགྲིག་པོ་དང་། ནུས་པ་ཡོད་པ་ཡིན་ན་དྲུག་ཆ་བྱེད་ཐུབ་པ་ཡིན་ན་ཡང་ད་ཕུན་སུམ་ཚོགས་པ་རེད། ད་དེའི་ནང་ནས་སྟོང་ཉིད་ལ་བརྟེན་པ་ཟེར་ཡ་དེ་གལ་ཆེ་ཤོས་དང་། ད་ག་ནང་བཞིན་ད་སྟོང་ཉིད་ནི་གོ་བ་ཆེན་པོ་མེད་པ་ཡིན་ནའི་སྙིང་རྗེ་ཆེན་པོ་བྱང་ཆུབ་སེམས་བསྒོམ་པ་ལ་བརྟེན་ནས་སྡིག་པ་འདོར་བ་ལ་སོགས་པ་འོ་དེ་བྱས་ཏེ་གནང་ཐུབ་པ་ཡིན་ན། དེ་ནས་སྡིག་པ་ལས་སླར་ལྡོག་པ་ཟེར་ཡ་དེ་ཡོང་གི་རེད་བསམ་འདུག་མཇུག་བསྡུ་བྱ་བའི་རིམ་པ་ད་ཕལ་ཆེར་དེ་འདྲས་ཅིག་མི་འདྲ། དེ་ལྟ་བུའི་ཐབས་ལ་བརྟེན་ནས་སྡིག་པ་བཤགས་པའི་སྐབས་ལ་ཡང་སྡིག་པ་ངོས་ཟིན་པ་ཡིན་ནའི་འདྲ་འདུག་ངོས་མ་ཟིན་པའི་སྐྱེ་བ་སྔོན་མའི་སྔོན་མའི་སྡིག་པ་བཤགས་པ་ཡིན་ནའི་འདྲ་འདུག་གང་ལྟར་སྟོབས་བཞི་དེ་ཚང་དགོས་ཡ་ཅིག་རེད། སྟོབས་བཞི་ཚང་སོང་ན། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ལ་ད་ལྟ་ངས་གོང་དུ་ཞུས་པའི་སྤྱོད་བསྡུས་ནས་གསུངས་པའི་རྣམ་པ་དྲུག་པོ་དེ་གང་ཡང་རུང་བ་གཅིག་ཡང་གང་ཡང་རུང་བ་གཅིག་གང་ཡང་རུང་བ་ཁ་ཤས། ཚང་མ་ད་དེ་བྱེད་པ་གལ་ཡོད་མ་རེད། དེ་ལ་བརྟེན་ནས་བཤགས་པ་ཡིན་ན། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱས་མིན་ན་དུས་ཚོད་ངེས་ཅན་གྱི་ནང་ལ་སྡིག་པ་དག་པའི་རྟགས་མཚན་ངེས་པར་དུ་ཡོང་གི་རེད་བསམ་གྱི་འདུག་ད་སྡིག་པ་དག་པའི་མཚན་མ་མ་བྱུང་གི་བར་དུ་སྡིག་བཤགས་བྱེད་ཡ་དང་། ད་དེ་འདྲའི་ཚེ་སྡིག་བཤགས་བྱས་ནས་སྡིག་པ་དག་པའི་མཚན་མ་བྱུང་ཟིན་པ་ཡིན་ན་ཡང་སྡིག་པ་གསར་པ་མི་གསོག་པའི་ངེས་པ་གང་ཡང་ཡོད་མ་རེད་པ། དེ་ཡིན་ཙང་རྒྱུན་ལྡན་གྱི་སྤྱོད་ལམ་གྱི་ནང་ལ་དགོང་དག་མ་ཉལ་གོང་ལ་ཡང་བསྐྱར་དུ་ཉིན་ཞག་ཕྲུགས་གཅིག་དེ་གི་རང་གི་སྒོ་གསུམ་གྱི་སྤྱོད་པ་ལ་ཞུ་དག་ཅིག་བཏང་ནས་བསྐྱར་ཞིབ་བྱས་ནས། སྡིག་པ་གསར་པ་གང་ཡང་བསགས་འདུག་བསགས་མི་འདུག་ཉི་མ་དེའི་རིང་ལ་ཡང་སྡིག་པ་གསར་པ་གང་ཡང་བྱུང་འདུག་བྱུང་མི་འདུག་བྱུང་འདུག་ན། ཨ་ནི་ལམ་སང་སྡིག་ལྟུང་དང་ཞག་ཏུ་མི་འགྲོགས་པ་ཟེར་དེ་རེད། སྡིག་པ་དང་ལྟུང་བ་དང་ཞག་ཏུ་མི་འགྲོགས་པ་བྱེད་ཡ་དེ་གལ་ཆེན་པོ་རེད། ཉིན་རེ་ཉིན་རེ་བཤགས་ཐུབ་ཡ་དེ། གང་ཡིན་ཟེར་ན་སྡིག་པ་ལ་འཕེལ་ཆེ་བ་ཟེར་ནས། དེ་རིང་སྡིག་པ་གཅིག་བྱས་པ་ཡིན་ན། དེ་མ་བཤགས་པ་ལས་པ་ཡིན་ན་སང་ཉིན་སྡིག་པ་དེ་ལྡབ་འགྱུར་ལ་ཆགས་འགྲོ་གི་རེད། སྡིག་པ་དེ་ཡི་ཉེས་པ་གཅིག་བྱས། སྡིག་པ་དེ་ལས་བྱུང་བའི་མ་བཤགས་པ་དང་འཆབ་པའི་ཉེས་པ་གཅིག་བྱས། འདུག་ཟེར་ནས་ཁོ་འཕེལ་འགྲོ་བ་རེད་བ། དེ་ཡིན་ཙང་། དཔལ་མཉམ་མེད་ཇོ་བོ་རྗེ་ཨ་ཏི་ཤ་ཡི་རྣམ་ཐར་རྗེས་སུ་སློབ་མཁན་ཅིག་ཡིན་པ་ཡིན་ན། ཉེས་ལྟུང་དང་ཞག་ཏུ་མི་འགྲོགས་པ། ཨ་ཏི་ཤའི་མཆོད་རྟེན་གྱི་ག་དུས་ཡིན་ནའི་མཉམ་དུ་ལ་བསྣམས་ཕེབས་ཡ་དེ། ཕེབས་ལམ་ལ་ཕེབས་ཀྱི་ཕེབས་ཀྱི་ལ་ཡང་། མི་དགེ་བའི་ ལས་དེ་འདྲ་བྱུང་པ་ཡིན་ན། ལམ་སང་དེ་ཕེབས་གྲུ་བཞག་ནས་མཆོད་རྟེན་གྱི་མདུན་ལ་ཕྱག་འཚལ་མཎྜལ་ཕུལ་ནས་བཤགས་པ་གནང་གི་ཡོད་རེད། འོ་འདུག་ཅིང་ག་ཚོད་མྱུར་དུ་བཤགས་ཐུབ་པ་ཡིན་ནའི་དག་སླ་བ་དང་། སྡིག་པའི་ངོ་བོ་ཆུང་བ་ཆགས་ཡོད་རེད། ད་ང་རང་ཚོ་སྡོམ་པ་སྲུང་ཡོད་མཁན་གྱི་གང་ཟག་དེ་ཚོ་གཅིག་བྱས་ན་སྐལ་བ་བཟང་པོ་རེད། གཅིག་བྱས་ན་ཆེད་མངགས་སྡིག་ལྟུང་གི་ཆེད་དུ་སྡོམ་པ་བླངས་པའི་བཟོ་འདྲ་དེ་འདྲ་ཅིག་ཆགས་ངེས་བཟོ་འདྲ་ཅིག་རེད། བཅས་རྐྱང་གི་ལྟུང་བ་ཅིག་ཡིན་པ་ཡིན་ན་ཡང་། བཅས་རྐྱང་གི་ལྟུང་བ་དེ་སྡིག་པ་མ་རེད། རང་བཞིན་གྱིས་ཁ་ན་མ་ཐོ་བ་མ་རེད། ལྟུང་བ་ཙམ་རེད། ཡིན་ན་ཡང་དེ་མ་བཤགས་པ་ཡིན་ན། བསླབ་པ་ལ་མ་གུས་པའི་ཉེས་པ་དང་། འཆབ་པའི་ཉེས་པ་དང་མ་བཤགས་པའི་ཉེས་པ། དེ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་རེད། དེ་ཡིན་ཙང་དེ་ཡོང་མཚམས་ཅིག་ལ་ཡ། བཅས་རྐྱང་གི་ལྟུང་བ་ཅིག་ཡིན་པ་ཡིན་ན་ཡང་། རང་བཞིན་ཁ་ན་མ་ཐོ་བ་ཆགས་འགྲོ་ཡ་གི་ཉེན་ཁ་ཡོད་རེད། ལྷག་པར་དུ་བསླབ་པ་ལ་མ་གུས་པ་བྱས་པ་ཡིན་ན་བསླབ་པ་ལ་མ་གུས་པ་དེ་རང་བཞིན་ཁ་ན་མ་ཐོ་བ་ཡིན་པ་རེད་ཅིག་རེད། ད་ང་ཚོ་དཀའ་ངལ་གཅིག་ག་རེ་ཡོད་རེད་ཟེར་ན། དེ་རིང་སང་ཉིན་སྡོམ་པ་སྲུང་སོ་སོས་བཅས་མཚམས་ལས་འགལ་བ་དེ་ཚོ་གཞུང་དང་ཆོ་ག་ནང་བཞིན་བྱས་ནས་བཤགས་ཡག་གི་མཐུན་རྐྱེན་དེ་ཚང་དགོས་པ་མ་རེད། ལྷག་པར་དུ་སོ་ཐར་པའི་ལྟུང་བ་འདི་བྱས་ཏེ། ལྟུང་བ་རིགས་མཐུན་མ་བྱུང་བའི་དགེ་འདུན་གྱི་མདུན་ལ་བཤགས་དགོས་ཡ་ཅིག་འདུལ་བ་རང་གིས་བཅས་པ་རེད། ཡིན་ནའི་དེ་རྒྱུན་དེ་བོད་བརྒྱུད་ནང་བསྟན་དཔེ་ཉམས་ཚར་ཤག་སྲོལ་རྒྱུན་རབ་དེ། གནས་བརྟན་སྡེ་པའི་ནང་ལོགས་ལ་དེ་སྲོལ་རྒྱུན་དེ་མི་འདུག་གཞན་གནས་བརྟན་སྡེ་པ་འདུལ་བ་ཏོག་ཙམ་དྲག་དགོས་རེད། ཡང་ན་ག་དུས་ཡིན་ནའི་གསོ་སྦྱོང་གི་སྐབས་ལ་ཡ་བྱིན་རླབས་བརྒྱབ། བྱིན་རླབས་བརྒྱབ་དུས་སྐབས་ལ་སླད་ཀྱིས་དགེ་སློང་གི་ལྟུང་བ་འདི་སླར་བགྱིའོ་ཟེར། དེ་ཆོ་གའི་ཚིག་ལ་ཡོད་ཡིན་ཙང་མ་ལབ་རང་ལབ་རེད་བ། ད་དེ་ཁ་ནས་ལབ་ཧྲ་བ་རང་རེད་མ་གཏོགས། སླད་ལ་བཤགས་ས་གི་དགེ་སློང་འདུག་གས་བཙལ་མཁན་ཡོད་མ་རེད། གཅིག་བྱས་ན་རག་གི་ཡོད་ཀྱི་མ་རེད། བཤགས་མཁན་ཡོད་མ་རེད། དེ་གསོ་སྦྱོང་རྗེས་མའི་སྐབས་ལ་ད་ག་རང་རེད། ད་བྱིན་གྱིས་བརླབས་དུས་སྐབས་ལ་ཡ། ད་ལྟའི་གནས་སྐབས་ལ་བཤགས་པའི་ཡུལ་མ་རྙེད་པ་ཡིན་ཙང་། བཤགས་པའི་ཡུལ་དེ་ང་ཚོའི་མཉམ་དུ་ལ་མི་འདུག་ང་ཚོའི་དགེ་འདུན་ནང་ལ་མི་འདུག་དེ་ཡིན་ཙང་། དེང་ལྟུང་བ་བྱིན་གྱིས་བརླབས་སུ་བྱུང་ཚེ་ལ། སླད་ཀྱིས་དགེ་སློང་གི་མདུན་དུ་ལྟུང་བ་འདི་ཆོས་ཅན་སླར་བགྱིའོ་ཟེར་ཡ་དེ། ད་སྐྱག་རྫུན་རང་རེད། དེ་ནང་བཞིན་སྔགས་བྱང་སེམས་ཀྱི་ཆོས་སྤྱོད་དེ་ཚོ་ལ་ཡང་། ད་ཕལ་ཆེར་ང་ཚོ་དགོན་པ་ཁ་ཤས་ཁ་ཤས་ཀྱི་ནང་ལ་སྔགས་བྱང་སེམས་ཆོས་སྤྱོད་འདོན་མཁན་ཡོང་གི་འདུག་བ། རྣམ་རྒྱལ་གྲྭ་ཚང་སོགས་ལ་དེ་འདྲ། མང་ཆེ་བ་ཅིག་ལ་སོ་ཐར་གྱི་མ་གཏོགས་སྔགས་བྱང་སེམས་ཀྱི་ཆོས་སྤྱོད་ཡོད་ཡ་མ་རེད། ཡོད་མིན་ལ་མ་ལྟོས་པའི་སྔགས་བྱང་སེམས་ཀྱི་སྡོམ་པ་སོ་སོའི་ནང་ལ་ཡ་ཇི་ལྟར་ནས་བྱུང་བ་ནང་བཞིན་ཕྱིར་བཅོས་ཡ་དེ་དཀོན་པོ་རབ་ཅིག་རེད། དེ་ཡིན་དུས་ག་ལ་སྡོམ་པ་གསུམ་དང་འགལ་བའི་བཅས་མཚམས་དེ་ཚོ་ཡང་། གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པའི་ལམ་ཁ་དེ་མ་གཏོགས། སྡིག་པ་ཐམས་ཅད་སོ་སོར་བཤགས་གསུངས་པ་ནང་བཞིན་གྱི་རང་རང་གི་ཕྱིར་བཅོས་བྱ་བའི་ཚུལ་དང་མཐུན་པ་བྱས་ནས་བྱེད་ཡག་གི་མཐུན་རྐྱེན་དེ་ཕལ་ཆེར་ད་ང་རང་ཚོའི་མི་ཚེ་ནང་ལ་འཛོམས་ཡག་ཁག་པོ་བྱེད་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་སྐབས་ལ་གསོ་སྦྱོང་དང་འདི་ཚོའི་སྐབས་ལ་ཡང་བསམ་པའི་ཁྱད་པར། ད་བྱིན་གྱིས་བརླབས་ནས་རྗེས་མ་བཤགས་ཐུབ་ཡག་གོ་སྐབས་མེད་པ་ཡིན་ན། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་ཡག་མ་གཏོགས་གཞན་ཐབས་མི་འདུག་བསམ་པ་ར། དེ་འདྲས་ཀྱི་ཀུན་སློང་གི་ཁྱད་པར་ཞིག་ཟིན་ཐུབ་པ་ཡིན་ན་ཡག་མེད་འགྲོ་བསམ་འདུག་བྱས་ཙང་འཛམ་རིག་གཞན་འགྱུར་ལྔ་དེ་ཡོངས་སུ་རྫོགས་པ་ཅིག་ཚང་གི་ཡོད་དམ་མེད་དོགས་པ་ཟ་ཡག་གི་བཟོ་འདྲ་ཅིག་ཡོད་རེད། སྡོམ་པ་གསུམ་གྱི་བཅས་མཚམས་དང་འགལ་བའི་ལྟུང་བའི་རིགས་ཡོང་དང་མ་ཡོང་དེ་ཡང་ང་ཚོས་ངོས་ཟིན་ཁག་པོ་ཞེ་དྲག་རེད་པ། སོག་པོའི་གཏམ་དཔེ་འདི་རང་རེད། དགེ་སློང་ཡོད་དུས་འདུལ་བ་མེད་ཟེར། འདུལ་བ་ཡོད་དུས་དགེ་སློང་མེད་ཟེར་ཡ་དེ། དགེ་སློང་མ་གྲུབ་གོང་ལ་འདུལ་བ་ལ་སློབ་སྦྱོང་བྱས་ནས། ཁྲིམས་སྦྱང་བའི་རྩ་གསུམ་གྱི་རྐང་གྲངས་ཙམ་ཡང་ཤེས་པ་ཞིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་བྱེད་ཐུབ་ཀྱི་ཡོད་མ་རེད་བ། ད་དགེ་སློང་གྲུབ་པའི་རྗེས་ལ་ཡང་བྱེད་མ་ཐུབ་པ་ཡིན་ཙང་མི་ཤེས་པ་ལྟུང་བ་འབྱུང་བའི་སྒོ་ཟེར་ཡ་དེ་ཡོད་ཡོད་པ་རེད། ད་བག་མེད་པ་དེ་བས་ཀྱང་ནི་ཡོད་རེད། ད་མི་ཤེས་པ་དང་བག་མེད་པ་ཉོན་མོངས་མང་གང་ག་ཡོད་དུས་ག་ལ་ད་ལྟུང་བ་ག་ཚོད་བྱུང་བ་བྱས་ཏེ། རང་བཞིན་གྱི་ཁ་ན་མ་ཐོ་བ་ཅིག་ཡིན་འགྲོ། བཅས་རྐྱང་གི་ལྟུང་བ་ཅིག་ཡིན་འགྲོ། ག་རེ་ག་རེ་བྱུང་ཡོད་ཉི་མ་གཅིག་ལ་དེ་ང་ཚོའི་བསམ་བློ་ནང་ལ་ངོས་ཟིན་ཐུབ་ཡ་ཁག་པོ་ཞེ་དྲག་རེད་བ། ད་དེ་འདྲ་ཡིན་དུས་སྐབས་ལ་ཡ། དེ་བཞིན་གཤེགས་པའི་མཚན་དང་གཟུངས་སྔགས་ལ་སོགས་པ་ལ་བརྟེན་ནས་ད་གང་བྱུང་ཡོད་པ་ཅིག་དེ་བཤགས་ཀྱི་ཡིན་བསམ་པ་རབ་ཅིག་བྱེད་ཡ་མ་གཏོགས། རང་རང་གི་ཆོ་ག་དང་མཐུན་པ་བྱས་ནས་ཕྱིར་བཅོས་ཡག་གི་གོ་སྐབས་དེ་ཁག་པོ་རེད། ལྟུང་བ་གླིང་འདྲེན་བྱེད་པའི་ལམ་སྲོལ་དེ་ནུབ་ཟིན་པ་རེད། གླིང་འདྲེན་བྱེད་ཐུབ་མཁན་གྱི་གང་ཟག་ཡང་དཀོན་པོ་རེད་ཅིག་རེད། འོ་འདུག་ཟིན་ད། དེ་ཡན་ཆད་ཀྱིས་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་བཅོས་བྱས་ནས་ད་གང་ལྟར་མ་ཤི་གོང་ལ་རང་རྒྱུད་ཀྱི་སྡིག་པ་ཐམས་ཅད་དག་ཟིན་པ་ཞིག་དང་། སྐྱེ་བ་ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་ཡང་དག་པ་ཐོབ་པའི་སྟོབས་ལྡན་གྱི་དཀར་པོའི་ལས། ད་ང་ཚོ་མང་ཆེ་བ་ཅིག་སྐྱེ་བ་ཕྱི་མ་ད་བདེ་འགྲོའི་རྟེན་བཟང་གི་རེ་བ་བརྒྱབ་ས་དེ་འདོད་པའི་ཁམས་རྐྱང་པ་རེད་ཅིག་རེད། གཟུགས་དང་གཟུགས་མེད་ལ་འགྲོ་ཡག་གི་གྲ་སྒྲིག་ང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད། བསམ་གཏན་གྱི་ངོ་བོ་མ་ཐོབ་པ་ཡིན་ཙང་། ད་སླར་ཡང་སྐྱེ་བའི་སྐབས་ལ་ཡ་ཅིག་དལ་འབྱོར་ཚང་བ་ཙམ་དུ་མ་ཟད་པའི་དལ་འབྱོར་ཕུན་སུམ་ཚོགས་པ་ཅིག་ཡོང་ཡག་གི་རེ་བ་བྱེད་ནས་བསྡད་དུས་སྐབས་ལ་ཡ་ད་གོང་དུ་ཞུས་པ་ནང་བཞིན་སྡིག་པ་བཤགས། དགེ་བ་སྒྲུབ། ཐ་མ་དེ་དགེ་བ་དེ་བྱས་ཏེ་བསྔོ་བ་དང་སྨོན་ལམ་གྱི་མཚམས་སྦྱར་ནས། ད་སྤྱིར་བཏང་བསྔོ་བ་དང་སྨོན་ལམ་རྣམ་གྲངས་མང་པོ་ཞེ་དྲག་ཡོད་རེད་དེ། ད་ང་ཚོ་ལས་དང་པོ་བ་ལ་ཡ། སྐྱེ་བ་ཕྱི་མའི་དོན་དུ་སྨོན་ལམ་རྒྱབ་ཡག་གི་ཚིག་གི་འདྲ་བོ་ལ་ཆ་བཞག་པ་ཡིན་ན། དོན་ལྡོག་ཤོས་དང་སྨོན་པའི་ཡུལ་གང་དགོས་པ་ཅིག་ལ་གང་ག་མ་ཚང་བ་མེད་པ་རུ་ཅིག་བཙལ་དགོས་བྱུང་ན། རྗེ་བདག་ཉིད་ཆེན་པོས་མཛད་པའི་ཐོག་མཐའ་བར་གསུམ་དགེ་བའི་སྨོན་ལམ་དེ་རེད། ཐོག་མཐའ་བར་གསུམ་དགེ་བའི་སྨོན་ལམ་ནང་ལ། མངོན་མཐོ་ལུས་རྟེན། མངོན་མཐོ་མི་ཡི་ལུས་རྟེན་ཐོབ་པ་ནས་བཟུང་སྟེ། རབ་ཏུ་བྱུང་ཡ་དང་། ཐོས་བསམ་བྱེད་ཡ་དང་། སྒྲུབ་པ་ཉམས་ལེན་བྱེད་ཡ་དང་། སྤྱོད་པ་བསླབ་ཡ་སོགས་ཚོ་ད། ང་ཚོ་སྨོན་ལམ་རྒྱབ་དགོས་ཡ་གི་ནང་ནས་གཅིག་ཀྱང་མ་ལུས་པ། དང་པོ་ཁོ་རང་། བདག་ནི་ཇི་བཞིན་མཆི་བ་ཚུན། དུས་ངན་སོང་ངན་འགྲོར་ལོག་པར་ལྟུང་བ་ཡི། ཕྱི་ནང་གསང་བའི་དལ་འབྱོར་ཚང་བའི་མི་ལུས་ཐོབ་པར་ཤོག་ཟེར་བྱས་ནས། ད་དལ་འབྱོར་ཚང་བའི་མི་ལུས་ཐོབ་པ་ཡིན་ན་ཡང་། སྐྱེས་མ་ཐག་ནས་ད་ག་འདྲ་ཞིག་དགོས་པ་རེད་ཟེར་ན། སྲིད་པའི་བདེ་བ་ལ་ནམ་ཡང་མ་ཆགས་ཐོབ་པ་ཞིག་ངེས་འབྱུང་བསམ་པས་ཚངས་སྤྱོད་རྩོལ་བ་ལ། གསུངས་པ་ནང་བཞིན་ཡང་ད་དེ་བཅས་དེ་མ་ཆ་ཚང་ཞིག་བྱུང་བ་ཡིན་ན་ད་དེ་ལས་ལྷག་པའི་སྨོན་ལམ་མི་དགོས་པ་བཟོ་འདྲ་ཅིག་རེད། ཨ་ཐུག་ཚེ་ད་དེ་ཡན་ཆད་ཀྱིས། སྐྱེས་བུ་ཆུང་ངུ། ཐུན་མོང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པར་བློ་སྦྱང་བའི་ཚུལ་དེ་ད་ཕལ་ཆེར་རྫོགས་པ་རེད་ཅིག་རེད། བསྟན་པ་ལ་འཇུག་པའི་སྒོ་དམ་པ་སྐྱབས་འགྲོ་སྦྱང་བ་ལས་གཞན་རྩ་བ་ལས་ལས་བྱེད་པ་བསྟན་པ་གཉིས་བྱས། ད་ལས་ལས་གཞི་བྱེད་པ་ཅེས་པ་དེ་ལ་ཡ། ལས་འབྲས་སྤྱི་བསམ་པ་བྱེ་བྲག་བསམ་པ་བསམ་ནས་འཇུག་ལྡོག་བྱ་བའི་ཚུལ། དེ་གསུམ་པོ་དེ། བསམ་ནས་འཇུག་ལྡོག་བྱ་བའི་ཚུལ་ཟེར་ཡ་དེ་དགེ་བ་ལ་འཇུག་པ་སྡིག་པ་ལས་ལྡོག་པ། ད་སྡིག་པ་ཡོད་པ་བྱས་ཏེ་གང་བྱེད་ག་འདྲས་བྱས་ནས་ཉེས་པ་དུར་ཚིག་གང་ཡོད་ནས་བཤགས་སྡོམ་བྱས་པ་དེ་ཡན་ཆད་ཀྱི་ད་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པར་འདུག་སེ་དེ་འདྲས་བཞིན་བྱེད་པ་བྱས། ད་སྐྱེས་བུ་གཉིས་པ་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པར་བློ་སྦྱང་བ་དེ་རེད། ད་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་ལ་བློ་སྦྱང་བ་ཟེར་ཡ་དེ། སྐྱེས་བུ་ཆུང་ངུ་ནས་ སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་ནས། ད་ལྟ་ང་རང་ཚོ་དང་པོ་ནས་སྐྱེས་བུ་ཆེན་པོ་ཡིན་ཤག་ཤག་བྱས་ནས་འགྲོ་གི་རེད་བ། ང་འདི་ད་དེ་ནས་དངོས་གནས་ད་སྐྱེས་བུ་ཆུང་མཚན་ཉིད་པ་རབ་ཕྱིན་པ་ཡིན་ན། དེ་ནས་སྐྱེས་བུ་འབྲིང་ལ་འཕོ་བའི་མཚམས་རབ་དེ་ག་རེ་རེད་ཟེར་ན། སྐྱེས་བུ་ཆུང་ངུའི་སྐབས་ལ་དགེ་བ་གང་ཐུབ་ཅི་ཐུབ་ཀྱིས་སྒྲུབ། མི་དགེ་བ་གང་ཐུབ་ཅི་ཐུབ་ཀྱིས་སྤང་། སྐྱེ་བ་ཕྱི་མ་དེ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་ངན་སོང་དུ་མ་སྐྱེ་བར། བདེ་འགྲོ་ལྷ་དང་མི་ཡི་ལུས་རྟེན་ཐོབ་ཀྱི་ཡིན་པ་ཅིག་གཏན་འཁེལ་བ་ཅིག་ཡིན་པ་ཡིན་ན་ཡང་། དེ་གིས་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་རེད་པས་ཟེར་ན་འགྲུབ་ཡོད་མ་རེད། ཚེ་འདི་ལ་བསགས་པའི་དགེ་བའི་དབང་གིས་སྐྱེ་བ་ཕྱི་མ་མངོན་མཐོའི་གོ་འཕང་ཅིག་ཐོབ་པ་ཡིན་ན་ཡང་། མངོན་མཐོའི་རྟེན་དེ་ལ་ཡང་བསྐྱར་གོང་ནས་གོང་དུ་བགྲོད་བྱས། བདེ་འགྲོ་ནས་བདེ་འགྲོར་འགྲོ་བའི་རྒྱུ་བསགས་ཐུབ་ཀྱི་ཡོད་འགྲོ། ཡང་དེའི་སྐབས་ལ། དགེ་བའི་བཤེས་གཉེན་དང་མ་འཕྲད། བསྟན་པ་དང་མ་མཇལ། འོ་དེ་འདྲའི་དབང་གིས་ཡང་བསྐྱར་ངན་སོང་ལྟུང་འགྲོ་ཡུལ་ཆགས་མ་ཐུབ་པ་རེད། དེ་ཙམ་དུ་མ་ཟད་པའི་མངོན་མཐོའི་གོ་འཕང་ཅིག་ཐོབ་པ་ཡིན་ན་ཡང་། མངོན་མཐོའི་གོ་འཕང་དེ་ལ་ཡང་ཚད་ཡོད་པ་ཅིག་རེད། ལྷ་ལ་སྐྱེས་པ་ཡིན་ནའི་ཐ་མ་དེ་ཤི་རྒྱུ་རེད། མི་ལ་སྐྱེས་པ་ཡིན་ནའི་ཤི་རྒྱུ་ཡིན་པ་དེ་ང་མཐོང་བཞིན་པ་རེད། དེ་འདྲ་ཡིན་ཙང་གནས་སྐབས་མངོན་མཐོའི་གོ་འཕང་ཐོབ་པ་ཡིན་ན་ཡང་། སྲོག་ཁྲིམས་ཕོག་པའི་གང་ཟག་ཅིག་ཟླ་བ་ཁ་ཤས་གུང་སེང་བཏང་བའི་བཟོ་འདྲ་ཅིག་མ་གཏོགས་པའི་སྲོག་ཁྲིམས་ལས་ཐར་བའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་མ་རེད་བ། ངན་སོང་གི་སྡུག་བསྔལ་དེ་ཚོ་ཡང་བསྐྱར་དུ་མྱོང་མི་དགོས་པའི་ངེས་པ་ཅིག་རྙེད་ཡོད་མ་རེད། ངན་སོང་གི་སྡུག་བསྔལ་མ་མྱོང་བ་ཡིན་ན་ཡང་བདེ་འགྲོའི་རྟེན་ལ་ཡང་སྡུག་བསྔལ་ཤ་སྟག་མ་གཏོགས་བདེ་བའི་གོ་སྐབས་མེད་པ་རེད། དེ་འདྲ་ཡིན་དུས་སྐབས་ལ། ད་ཕྱི་མ་མངོན་མཐོའི་གོ་འཕང་ཐོབ་པ་ཙམ་གྱིས་ངའི་དོན་འགྲུབ་ཀྱི་མི་འདུག་འཁོར་བ་འདི་ནང་ལ་ཡང་བསྐྱར་ལས་དང་ཉོན་མོངས་དབང་གིས་སྐྱེ་བ་ལེན་མི་དགོས་པ་ཅིག་བྱེད་དགོས་ཀྱི་འདུག་བསམ་པའི་བློ་ཅིག་སྐྱེ་བའི་སྐབས་ལ། ད་སྐྱེས་བུ་ཆུང་ངུ་ནས་སྐྱེས་བུ་འབྲིང་ལ་ཡར་འཕོས་པའི་བཟོ་འདྲ་ཅིག་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་ནས་སྐྱེས་བུ་འབྲིང་དང་ཐུན་མོང་ལམ་ལ་འཕོས་པའི་མཚམས་འདྲ་པོ་དེ། སྐྱེས་བུ་ཆུང་ངུའི་སྐབས་སུ་ཕྱི་མ་མངོན་མཐོའི་གོ་འཕང་ལ་དོན་གཉེར་བྱེད། ད་མངོན་མཐོའི་གོ་འཕང་ལ་དོན་གཉེར་བྱས་ནས་ཐོབ་པ་ངེས་པ་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་། དེ་ཡིས་རང་གི་མངོན་མཐོ་ཆ་ཚང་མ་འགྲུབ་པ་བྱས་ནས། གང་བྱས་ལས་དང་ཉོན་མོངས་པའི་དབང་གིས་སླར་མི་སྐྱེ་བ་བྱེད་དགོས་ཀྱི་འདུག་དེའི་ཐབས་ལམ་བཙལ་དགོས་འདུག་བསམ། དེ་འདྲའི་གི་བློ་ཞིག་སྐྱེས་སོང་ན་ད་སྐྱེས་བུ་འབྲིང་གི་སྣོད་དུ་རུང་བའམ་སྐྱེས་བུ་འབྲིང་གང་ཟག་ཆགས་འགྲོ་གི་རེད། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་དེ་ལ་ས་བཅད་ཀྱི་དབང་དུ་བྱས་ན། སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་དང་། ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ། ཐར་པ་སྒྲུབ་བྱེད་ལམ་གྱི་རང་བཞིན་གཏན་ལ་ཕབ་པ་བྱས་ནས། ལམ་ཆེན་མང་ཆེ་བའི་ད་ས་བཅད་འགྲོ་སྟངས་ད་ག་རེད། སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ། སྡུག་བསྔལ་བདེན་པའི་རང་བཞིན་དུ་གྱུར་པའི་འཁོར་བ་དེ། སྡུག་བསྔལ་གྱི་རང་བཞིན་མ་གཏོགས་མེད་པ་དེའི་ཉེས་དམིགས་ག་རེ་ཡོད་པ་བསམ་ཡ་དེ་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་ཟེར་ཡ་དེ་རེད། ད་འཁོར་བའི་རྒྱུ་ཀུན་འབྱུང་དེ་རེད། ཀུན་འབྱུང་ལ་བརྟེན་ནས་འཁོར་བ་ལ་སྐྱེ་བ་དང་སྐྱེས་ནས་ཤི་བའི་འགྱུར་བའི་རིམ་པ་བསམ་པ་དེ་གཉིས་པ་དེ་རེད། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་ཚུལ་ལ་བློ་སྦྱངས་ནས་ནི་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་སྐྱེས་སོང་ན། ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་ག་རེ་ཡིན་པ་གཏན་ལ་ཕབ་པ་བྱས་ནས་ས་བཅད་གསུམ་པོ་དེའི་ནང་ལ། ས་བཅད་གསུམ་པོ་དེའི་ནང་ལ་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་ཡོངས་རྫོགས་པ་དེ་ཚུད་བསྡད་ཡོད་རེད། ད་དང་པོ་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་དེ་ལ་ཡ། འཁོར་བ་སྤྱིའི་སྡུག་བསྔལ་བསམ་པ་དང་འཁོར་བ་བྱེ་བྲག་གི་སྡུག་བསྔལ་བསམ་པ་གཉིས་ཀྱི་རེད། ད་དེ་ནང་ལ། བྱེ་བྲག་གི་སྡུག་བསྔལ་བསམ་པ་དེ་ཡར་སྔོན་གླེང་ནས་ཞུས་པ་ཡིན་ན། འཁོར་བ་བྱེ་བྲག་གི་སྡུག་བསྔལ་བསམ་པ་དང་འཁོར་བ་སྤྱིའི་སྡུག་བསྔལ་བསམ་པ་གཉིས། འཁོར་བ་སྤྱིའི་སྡུག་བསྔལ་བསམ་པ་དེ་འོག་ཏུ་བཞག་ན་སྟབས་བདེ་བ་རེ་ཡོད་ས་རེད། ད་འཁོར་བ་བྱེ་བྲག་གི་སྡུག་བསྔལ་བསམ་པ་ལ་ཡ་དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོའི་སྡུག་བསྔལ། ངན་སོང་གསུམ་གྱི་སྡུག་བསྔལ་བྱས་ཏེ། སྐྱེས་བུ་ཆུང་ངུའི་སྐབས་ལ་ཞུས་ཟིན་པ་ཡིན་ཙང་། ད་སྐྱེས་བུ་ཆུང་ངུ་སྐབས་ཞུས་ཚར་བ་དེ་གས་བྱུང་ཡོད་མ་རེད། གང་ལྟར་ དམྱལ་བ་ལ་ཚ་གྲང་རྩུབ་གཟེར་གྱི་སྡུག་བསྔལ། ཡི་དྭགས་ལ་གླེན་བཀྲེས་ཤིང་སྐོམ་པའི་སྡུག་བསྔལ། དུད་འགྲོ་ལ་གླེན་ཞིང་གཏི་མུག་པའི་སྡུག་བསྔལ་ལ་སོགས་པ། ད་སྡུག་བསྔལ་ག་ཚོད་ཡོད་པ་དེ། དམྱལ་བ་ཡི་དྭགས་ང་ཚོས་དངོས་སུ་མཐོང་མ་མྱོང་བ་རེད་དེ། དུད་འགྲོ་ང་ཚོས་མཐོང་མྱོང་བ་རེད། ཡང་དེ་ཚོ་སྡུག་བསྔལ་ག་ཚོད་ཡོད་པ་དེ་ཤེས་ཐུབ་ཡ་རེད་ཅེས་རེད་བ། དེ་ནས་བདེ་འགྲོ་ཡིན་ན། མི་ལ་ཡང་སྐྱེ་རྒ་ན་འཆིའི་སྡུག་བསྔལ། ལྷ་ལ་འཆི་འཕོ་ལྟུང་བའི་སྡུག་བསྔལ། འཆི་འཕོ་ལྟུང་བའི་སྡུག་བསྔལ་སུའི་སྐབས་ལ། ལྷ་དེ་བྱས་དེ་མ་ཤི་གོང་ལ་དུས་ཚོད་རིང་པོ་གཅིག་གི་འཆི་བའི་དུས་བབ་པ་དེ་ཤེས་ནས་ད་བཟོད་གླགས་མེད་པའི་སྡུག་བསྔལ་མྱོང་ཡ་ཅིག་ཡོད་རེད། ལྷ་མ་ཡིན་ན་ཡང་ཕྲག་དོག་དང་འཁྲུག་རྩོད་ཀྱི་སྡུག་བསྔལ། ད་བདེ་འགྲོའི་གནས་ལ་སྐྱེས་པ་ཡིན་ན་ཡང་སྡུག་བསྔལ་གྱི་རང་བཞིན་ལས་མ་འདས། དེ་ཡིན་ཙང་འགྲོ་དྲུག་གི་འཁོར་བ་ག་འདྲ་ཅིག་ལ་སྐྱེས་པ་ཡིན་ན་ཡང་སྡུག་བསྔལ་གྱི་རང་བཞིན་ལས་མེད་པ་ཡིན་ཙང་། འཁོར་བ་བྱེ་བྲག་གི་ངན་སོང་གསུམ་བདེ་འགྲོ་གསུམ་གང་དུ་སྐྱེས་པ་ཡིན་ན་ཡང་གང་ལྟར་སྡུག་བསྔལ་གྱི་རང་བཞིན་ཅིག་མ་གཏོགས་བདེ་བའི་རང་བཞིན་མེད་པ་དེ་བསམ་ཡ་དེ། སྡུག་བདེན་འཁོར་བའི་ཉེས་དམིགས་བསམ་པའི་ད་ཡན་ལག་དང་པོ་རབ་དེ་རེད། ད་འཁོར་བ་སྤྱིའི་སྡུག་བསྔལ་བསམ་པ་དེ་འཁོར་བ་བྱེ་བྲག་གི་སྡུག་བསྔལ་བསམ་པ་ལས་ཀྱང་གལ་ཆེ་བ་རེད། འཁོར་བ་བྱེ་བྲག་གི་སྡུག་བསྔལ་ངན་སོང་གི་སྡུག་བསྔལ་ལྟ་བུ་ལ་ཡིད་འབྱུང་བའི་བློ་ཅིག་ཡོད་པ་ཡིན་ན་ཡང་། དེ་འདྲ་བའི་ཡིད་འབྱུང་བའི་བློ་དེས་མངོན་མཐོའི་གོ་འཕང་དོན་དུ་གཉེར་བ་ཙམ་གྱིས་མ་གཏོགས་པའི་ཐར་པ་དོན་དུ་གཉེར་བའི་བློ་དྲང་ཐུབ་ཀྱི་ཡོད་མ་རེད། ཐར་པ་དོན་དུ་གཉེར་བའི་བློ་སྐྱེད་པར་བྱེད་པ་ལ་ཡང་། འཁོར་བའི་གནས་ཐམས་ཅད་བདེ་འགྲོ་དང་ངན་འགྲོ་ག་འདྲ་ཅིག་ལ་སྐྱེས་པ་ཡིན་ན་ཡང་། གང་ལྟར་ལས་དང་ཉོན་མོངས་པའི་གཞན་དབང་ཅི་ཕྱིན་ཆད་ལ་ཡང་སྡུག་བསྔལ་གྱི་རང་བཞིན་མ་གཏོགས་བདེ་བའི་རང་བཞིན་མི་འདུག་སྙམ་པ་དེ། བློ་ཡིས་བཅོས་ནས་སྒོམ་ཡག་ཅིག་གལ་མ་རེད། དངོས་ཡོད་ཀྱི་གནས་ཚུལ་ཡོད་པ་དེ་ཧ་གོ་བ་བྱས་རེད། སྡུག་བསྔལ་ང་ཚོས་མྱོང་གི་ཡོད་རེད་དེ། སྡུག་བསྔལ་མང་པོ་ཅིག་ལ་ཡ་སྡུག་བསྔལ་ཡིན་པའི་འདུ་ཤེས་དེ་ང་རང་ཚོ་ལ་རྙེད་ཀྱི་ཡོད་མ་རེད། སྡུག་བསྔལ་ཡིན་པ་ཤེས་ཀྱི་ཡོད་མ་རེད། དེ་ཡིན་ཙང་སྟོན་པ་བཅོམ་ལྡན་འདས་ཀྱིས་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་ལ་ཡ་སྡུག་བསྔལ་བདེན་པ་མཉམ་དུ་ལ་ག་རེ་སྦྱར་ནས་གསུངས་ཡོད་རེད་ཅེ་ན། སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ཤེས་པར་བྱེད་དགོས་རེད་གསུངས་ཡ་དེ། བདེན་པ་དང་པོ་ལ་འདོམས་པའི་གདམས་ངག་དེ་རེད། སྡུག་བསྔལ་ཤེས་པར་བྱ། འོ་དེ་ཡིན་ཙང་ཤེས་དགོས་ཡག་གི་སྡུག་བསྔལ་ག་རེ་ཡོད་རེད་ཅེ་ན། བདེ་འགྲོ་དང་ངན་འགྲོ་ག་འདྲ་ཅིག་ལ་སྐྱེས་པ་ཡིན་ན་ཡང་། སྡུག་བསྔལ་བརྒྱད་ཡོད་པ་དང་སྡུག་བསྔལ་དྲུག་ཡོད་པ་དང་སྡུག་བསྔལ་གསུམ་ཡོད་པ། ད་འཁོར་བ་སྤྱིའི་སྡུག་བསྔལ་བསམ་ཚུལ་ལ་ཡ་བརྒྱད་བསམ་པ་དྲུག་བསམ་པ་གསུམ་བསམ་པ། ད་དེ་བློ་སྦྱངས་པའི་སྐབས་ལ། སྒོམ་པའི་སྐབས་ལ་ཡ་རྣམ་གྲངས་བགྲང་ཚུལ་མི་འདྲ་བ་མི་འདྲ་བ་ཅིག་རེད་མ་གཏོགས་གང་ཅི་ད་གཅིག་པ་རེད། ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་ཟག་བཅས་ཀྱི་ཕུང་པོ་ཅིག་ལེན་ཕྱིན་ཆད་ལ་ཡ་སྡུག་བསྔལ་འདི་དག་ཐམས་ཅད་ལས་མ་བྲལ་བ་དང་སྡུག་བསྔལ་འདི་དག་ངེས་པར་མྱོང་དགོས་པ་ཆགས་དགོས་པ་རེད། སྡུག་བསྔལ་བརྒྱད་བསམ་པ་དེ་འཁོར་ལོ་དང་པོའི་མདོ་ནས་དངོས་སུ་ཚིག་ཏུ་ཟིན་པའི་སྡུག་བསྔལ་བརྒྱད་པོ་དེ་རེད། ད་སྡུག་བསྔལ་དྲུག་བསམ་པ་ཟེར་ཡ་དེ། གནས་སྐབས་ཀྱི་སྐབས་བབ་ཀྱི་སྤྱི་ཚོགས་ལ་ལྟོས་ནས་སྡུག་བསྔལ་བརྒྱད། དེ་བྱས་ཏེ་བསྟན་བཅོས་ནས་མང་ཆེ་བ་ཅིག་ཡོང་བསྡད་པ་ཅིག་རེད། ད་སྡུག་བསྔལ་གསུམ་བསམ་པ་ཟེར་ཡ་དེ། མདོ་ནས་གསུངས་པའི་སྡུག་བསྔལ་ཅིག་རེད། ད་ལྟ་དེ་ཚོ་ནང་ལ་དངོས་ཡོད་ཀྱི་གནས་ཚུལ་ཡིན་ཙང་། ཡིན་པ་ལ་ཡིན་པ་ངོ་ཤེས་པ་བྱེད་ཡ་ཙམ་ཅིག་རེད་མ་གཏོགས། དེ་མེད་པ་ལ་ཡོད་པར་སྒྲོ་བཏགས་པ་དེ་འདྲ་གང་ཡང་མ་རེད། ད་སྡུག་བསྔལ་བརྒྱད་ག་རེ་རེད་ཟེར་ན། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། སྐྱེ་རྒ་ན་འཆིའི་སྡུག་བསྔལ་བཞི་པོ་དེ་གཞོན་ནུ་དོན་གྲུབ་ཀྱིས་གཟིགས་ནས་བློ་སྦྱོང་བ་ནང་བཞིན་ང་རང་ཚོ་བའི་ཡིད་འབྱུང་དགོས་ཡག་གི་རྒྱུ་མཚན་གཙོ་བོ་རབ་དེ་དེ་རེད། དེ་ནས་དེ་བཞིའི་ཐོག་ལ་ཡང་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། མི་སྡུག་པ་ཟེར་ཡ་དེ་རང་གི་བློ་ལ་མ་བབ་པ། འདོད་པ་མེད་མཁན། སྙིང་རྗེ་པོ་མ་ཡིན་མཁན། ཡིད་དུ་མི་འོང་བ། དེ་འདྲས་དང་ཡང་ནས་ཡང་དུ་འཕྲད་བསྡད་ཡ་དེ་འཁོར་བའི་གཤིས་ཀ་གཅིག་རེད། སྡུག་པ་དང་བྲལ་བ། རང་གི་སྐྱིད་པོ་བྱེད་ཡ་དང་། སེམས་ཐག་ཉེ་པོ་བྱེད་ཡ། བྱམས་པོ་བྱེད་ཡ་གི་ཡིད་དུ་འོང་བའི་དངོས་པོ་དེ་ཚོ་ཡང་ཡང་བྲལ་འགྲོ་གི་རེད། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པ། རང་གི་མངོན་འདོད་ཀྱི་བསྒྲུབ་བྱ་རབ་ཞུས་པ་ཡིན་ན་བསྒྲུབ་བྱ་དེ་བཙལ་ཀྱང་མི་རྙེད་པ། མདོར་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་བ་ཡིན་ཟེར་ནས། སྐྱེ་རྒ་ན་འཆིའི་སྡུག་བསྔལ་བཞི་ཐོབ་ལ་ཡ། མི་སྡུག་པ་དང་ཕྲད་པའི་སྡུག་བསྔལ། སྡུག་པ་དང་བྲལ་བའི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ་གསུམ་པོ་དེ་གནས་བྱས། དེ་ནས་མདོར་ན་དེའི་སྡུག་བསྔལ་ཐམས་ཅད་དེ་མྱོང་བའི་གཞི་རྩ་རབ་དེ་ག་རེ་ཟེར་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཡིན་ཙང་དེ་སྡུག་བསྔལ་བ་རེད་ཟེར་ནས་འདུག་གསུངས་པ་རེད། ལྕི་བའི་སྡུག་བསྔལ་ཟེར་ཡ་དེ་ང་རང་ཚོ་ལྕི་བའི་སྐབས་ལ། དཔེར་ན་ལུས་རྟེན་འདི་ལ་ཆ་བཞག་པ་ཡིན་ན་ལྕི་བའི་སྐབས་ལ་ཟླ་བ་9འི་རིང་ལ་མའི་སྦྲུམ་གྱི་ནང་ལ་བསྡད་པ་རེད། ད་དེ་འདྲའི་ཅིག་རིང་ལ་ཡ་རས་ཁུག་ནང་བླུགས་བཞག་པ་ནང་བཞིན་གྱི་རང་དབང་ཁྱོན་ནས་མེད། མགོ་ལྕོག་ཁྱོན་ནས་རྡེབ་ས་མེད་པ་ལུས་ཉམ་ཆུང་བ་ཅིག་བསྡད་པ་དེ། དུས་རྟག་ཏུ་སྡུག་བསྔལ་ཞིག་སྣང་བ་མ་གཏོགས་བདེ་བའི་གོ་བ་མེད་པ་དེ་གསལ་པོ་ཞིག་རེད་བ། ལྕི་བའི་སྐབས་ལ་ཡང་ད་ག་ནང་བཞིན་གྱི་ལྕི་བའི་སྡུག་བསྔལ་ཡོད་རེད། ད་ལྕི་བའི་རྗེས་སུ་རང་མགོ་མི་ཐོན་པའི་སྡུག་བསྔལ་ཡོད་རེད། ཨང་དེ་བྱས་ཏེ། ད་ལྕི་བའི་རྗེས་སུ་ལུས་དེ་གཡོ་བ་མེད་པར་རྟག་ཏུ་གནས་ཀྱི་རེད་པས་ཟེར་ན་གནས་ཀྱི་མ་རེད། རྒས་འཁོགས་ཆགས་འགྲོ་གི་རེད། རྒ་བའི་སྡུག་བསྔལ། ད་རྒ་བའི་སྡུག་བསྔལ་དེ། ལོ་གཞོན་པ་དེ་ཚོས་རྒས་འཁོགས་ལ་བལྟས་ནས་མཐོང་ཐུབ་ཀྱི་རེད། རྒས་འཁོགས་དེ་ཚོས་རང་གི་ཉམས་མྱོང་གི་ཐོག་ནས་མཐོང་ཐུབ་ཀྱི་རེད། རྒ་བ་ཟེར་ཡ་དེ་སྡུག་བསྔལ་ཆེན་པོ་ཅིག་རེད། རྒས་པ་ཁད་ཀྱིས་ཁད་ཀྱིས་ཡོང་བས་དྲག་དུས་གཅིག་ལ་ཡོང་ན་སྲན་ཐབས་མེད། སྐྱབས་རྗེ་འདི་སྐབས་རྟག་པར་བཀའ་གནང་གི་རེད། དཔེར་ན་དགོང་དག་མར་ཉལ་དུས། ལོ་18 19ཡིན་པའི་ན་གཞོན་ཅིག་ཞོགས་ཀས་ལ་ཡར་ལངས་དུས་ལོ་80་གྱ་གྲངས་སླེབས་བསྡད་པའི་རྒན་འཁོགས་ཅིག་གི་ངོ་བོ་ལ་འགྱུར་བ་ཡིན་ན། གློ་བུར་ལ་འགྱུར་བ་ཡིན་ན། ད་དེ་སྡུག་བསྔལ་དེ་བཟོད་ཐབས་ཡོད་འདུག་མི་འདུག་གསལ་པོ་བྱས་ཤེས་ཀྱི་རེད་བ། ད་རྒས་པའི་སྡུག་བསྔལ་ཟེར་ཡ་དེ་དུས་གཅིག་ལ་མ་ཡོང་བ་བྱས་ནས། ག་ལེ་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 རིམ་པས་རིམ་པས་ཡོང་བ་ཡིན་ཙང་ང་ཚོ་སྣང་བ་དེ་མེད་པ་ཆགས་འགྲོ་རེད། ད་ན་བའི་སྡུག་བསྔལ་ནི་ན་མ་མྱོང་བའི་ཅི་ཡོད་རྒྱུ་མ་རེད། ན་བའི་སྡུག་བསྔལ་ཤེས་ཀྱི་རེད་པ། འཆི་བའི་སྡུག་བསྔལ་ད་ད་ལྟ་ཤི་མ་མྱོང་ཡིན་ཙང་ཤི་མ་མྱོང་བ་ཟེར་དགོས་རེད། ལུས་མི་ཚེ་འདི་ལ་ཤི་མ་མྱོང་ཡིན་ཙང་སྐྱེ་བ་ཕྱི་མ་ཤི་བ་དེ་དྲན་གྱི་མ་རེད་པ། གང་ཟག་གཞན་ཤི་བ་ལ་བལྟས་ན་འཆི་བའི་སྡུག་བསྔལ་དེ་ཤེས་ཀྱི་རེད། མི་སྡུག་པ་དང་ཕྲད་པ་དང་སྡུག་པ་དང་བྲལ་བ་ཟེར་ཡ་དེ། སྤྱི་ཚོགས་ཀྱི་ནང་གི་སྡུག་བསྔལ་ཆེ་ཤོས་ཅིག་རེད། མིའི་སྤྱི་ཚོགས་ཀྱི་ནང་ཡིན་ན། མིའི་སྤྱི་ཚོགས་མཚུངས་པ་ཞིག་ནས་དུད་འགྲོ་ལ་སོགས་པའི་ནང་ལས་གཅིག་པ་རེད། རང་དགའ་པོ་ཉེ་པོ་བྱས་ཏེ་ཤི་འགྲོ་བ་དང་ཐག་རིང་པོ་འགྲོ་བ་ལ་སོགས་དེ་ཚོའི་སེམས་ཀྱི་ཚོར་བ་ག་འདྲ་བྱུང་གི་འདུག་རང་གི་མི་འདོད་པའི་དགྲ་འདྲ་པོ་ཅིག་དང་། ཞེད་སྣང་ཅིག་སྣང་ཡག་གི་འདྲེ་འདྲ་པོ་ཅིག་ཐུག་པ་ཡིན་ན། མི་སྡུག་པ་དང་འཕྲད་པ་ལ་བརྟེན་སྡུག་བསྔལ་ག་རེ་ཡོང་གི་འདུག་རང་གི་ཕ་མ་གཉེན་བཤེས་ལ་སོགས་དེ་འདྲའི་ཐག་རིང་པོ་ཕྱིན་པ་དང་ཤི་བ་ལ་སོགས་བྱུང་སྒང་ལ་ཡ་ག་རེ་ཡོང་གི་འདུག་ད་མི་ཚེ་ཁོ་རང་འདོད་པའི་དངོས་པོ་ཞིག་བཙལ་ནས་མ་རྙེད་པ་ཞིག་བསྡད་ཡ་དེ་རེད། ཅི་ནས་མ་ཤི་བར་དུ་ད་འགྲིག་སོང་། ད་ངའི་མངོན་འདོད་ཆ་ཚང་འགྲུབ་སོང་བསམ་ཡག་གི་གོ་སྐབས་ཅི་ཡང་ཡོད་མ་རེད། གཅིག་ལྷག་སོང་། གཉིས་ལྷག་སོང་། གཅིག་བྱུང་མ་སོང་། གཉིས་བྱུང་མ་སོང་། ཁ་ཆ་ན་རེ་ཤ་སྟག་ཅིག་འོ་ཡོད་པ་ཡིན་ཙང་། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་རྒྱུ་མཚན་ག་རེ་རེད་ཅེ་ན། འདོད་པའི་དངོས་པོ་དེ་ཡག་པོ་ཅིག་ངོས་ཟིན་གྱི་ཡོད་མ་རེད། གཅིག་རྙེད་དུས་སྐབས་ལ་ད་དུང་དེ་ལས་མང་ཙམ་དགོས་ཡ་དང་། དེ་ལས་མང་ཙམ་འདོད་སྐབས་ལ་དེ་ལས་མང་ཙམ་དགོས་ཡ། མཐའ་མེད་པའི་ཆོག་ཤེས་མེད་པ་དེ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་རྒྱུ་མཚན་གཅིག་དེ་རེད། ད་དངོས་པོ་ཆུང་ཆུང་ཅིག་ནས་མ་རྙེད་པ་ཡོང་སྲིད་ཀྱི་རེད་དེ། གང་ལྟར་རྙེད་པའི་སྐབས་ལ་རྙེད་པ་དེས་འདོད་པ་ཆུང་བ་དང་ཆོག་ཤེས་པའི་སྒོ་ནས་ད་འགྲིག་སོང་བསམ་པ་དེ་མེད་པ་དེ་འཁོར་བ་པའི་སྤྱི་སྲོལ་རབ་ཅིག་རེད། ད་ལྟ་ཡང་ཕྱུག་བདག་ཆེན་པོ་དེ་ཚོར་བལྟས་ན་ཤེས་ཀྱི་འདུག་ཨ། ཁོ་ཚོ་ཉིན་མཚན་ཁོ་རང་ཚོ་ལ་ཟས་གོས་གནས་མལ་ལ་སོགས་པ་གང་ཡིན་ནའི་འདང་ངེས་ཤེས་པ་དང་འདང་ངེས་ཤེས་པ་ཙམ་དུ་མ་ཟད་པའི་ལྷང་ངེས་ཤེས་པ་ཡོད་རེད་དེ། ད་དུང་དེའི་མ་ངུ་བ་བྱས་ནས་དེ་མང་རུ་བཏང་ཡག་དེ་དེ་རྒྱ་ཆེ་རུ་བཏང་ཡག་གི་བྱ་བ་ལ་ཡ་དུས་རྟག་ཏུ་འགྲོ་བསྡད་ཀྱི་འདུག་ཨ། དེ་རེད། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པ། མདོར་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་སྡུག་བསྔལ་བ་ཡིན། ད་མདོར་བསྡུ་ན། ལས་དང་ཉོན་མོངས་པས་འཕངས་པའི་ཟག་བཅས་ཉེ་བར་ལེན་པའི་ཕུང་པོ། ང་རང་ད་ལྟ་ལུས་རྟེན་འདི་སྡུག་བསྔལ་ཐམས་ཅད་ཀྱི་རང་བཞིན་ཡིན་གསུངས་པ་རེད། སྡུག་བསྔལ་ཐམས་ཅད་འདི་ལ་བརྟེན་ནས། ཕུང་པོ་འདིའི་དབང་གིས་ཕུང་པོ་ལ་ལྟོས་པའི་འཇིག་ལྟ་དེ་ཡོང་གི་ཡོད་རེད། ཕུང་པོའི་ཚོགས་ལ་ལྟོས་པའི་འཇིག་ལྟ་དེ་ཡོང་གི་ཡོད་རེད། འཇིག་ལྟ་དེའི་དབང་གིས་ཉོན་མོངས་པ་ཡོང་གི་ཡོད་རེད། དེའི་དབང་གིས་ད་ལས་བསགས་ཀྱི་ཡོད་རེད། དེའི་དབང་གིས་བསོད་ནམས་མ་ཡིན་པའི་ལས་ཀྱི་འབྲས་བུ་ཡིད་དུ་མི་འོང་བ་འབྱུང་གི་ཡོད་རེད། གང་ལྟར་ཉེར་ལེན་གྱི་ཕུང་པོ་དེ་མེད་པ་ཡིན་ན། བདེ་སྡུག་གི་ཚོར་བ་གང་ཡང་ལམ་སང་དངོས་སུ་མྱོང་ཡག་གི་གཞི་རྩ་ར་ཅིག་གང་ཡོད་མ་རེད་པ། དེ་ཡིན་ཙང་ད་མདོར་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་སྡུག་བསྔལ་བ་ཡིན་པ་འདུག་སེ་རེད། སྐྱེ་རྒ་ན་འཆིའི་སྡུག་བསྔལ་བཞི། སྡུག་པ་དང་བྲལ་བའི་སྡུག་བསྔལ། མི་སྡུག་པ་དང་བྲལ་བའི་སྡུག་བསྔལ། བསྡུ་བའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་ཡིན་པ་བྱས། ད་དེ་སྡུག་བསྔལ་བརྒྱད་བསམ་པ་ཟེར་ཡ་དེ་རེད། མདོར་ན་ཟེར་ནས་སངས་རྒྱས་ཀྱིས་སྡོམ་བརྒྱབ་ནས་ཡོང་དུས་ག་ལ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སྡུག་བསྔལ་གཞན་པ་ཐམས་ཅད་ཞིའམ་བརྟེན་མྱོང་བའི་རྒྱུ་རུ་ཆགས་དགོས་པ་རེད་ཟེར་ཐུབ་གསུངས་པ་རེད། ད་སྡུག་བསྔལ་དྲུག་བསམ་པ་དེ་བཤེས་སྤྲིང་དང་བསྟན་བཅོས་དེ་འདྲའི་ནང་ལ་ཡོད་རེད། དེ་ནང་ལ་དང་པོ་དེ་ངེས་པ་མེད་པ་ཟེར་ཡ་དེ་རེད། གཉིས་པ་དེ་ངོམས་པ་མེད་པ་ཟེར་ཡ་དེ་རེད། ལུས་ཡང་ཡང་འདོར་བའི་ཉེས་པ་ཟེར་ཡ་དེ་རེད། ཡང་ཡང་ཉིང་མཚམས་སྦྱར་བའི་ཉེས་པ་ཟེར་ཡ་དེ་རེད། ཡང་ཡང་ཐོག་མེད་དུ་འགྱུར་བའི་ཉེས་པ། གྲོགས་མེད་པའི་ཉེས་པ། ཅེས་པ། དེ་དྲུག་པོ་དེ་ལ་ཡང་འཁོར་བའི་སྡུག་བསྔལ་དྲུག་ཟེར་ལབ་དགོས་པ་རེད། ངེས་པ་མེད་པ་ཟེར་ཡ་དེ། འཁོར་བའི་གནས་འདི་ལ་གནས་ཚུལ་ག་འདྲས་ཕྱིན་པ་ཡིན་ནའི། འཆར་གཞི་དང་ལྡན་པ་རབ་ཅིག་དང་བང་འགྲིག་པོ་རབ་ཅིག་ཡོད་མ་རེད། དང་པོ་དེ་ངེས་པ་མེད་པ་ག་རེ་རེད་ཟེར་ན། སྐྱེ་བ་ལེན་ཡ་དེ་རེད། སྐྱེ་བ་ལེན་ཡ་དེ། ད་ལྟ་འདི་མི་ཡི་རང་བཞིན་ལ་བསྡད་ཡོད་རེད་དེ། དེ་ནས་ཤི་ནས་དམྱལ་བ་མནར་མེད་ཀྱི་ནང་སྐྱེ་གི་ཡོད་འགྲོ། ཡང་མིན་ན་དུད་འགྲོ་རབ་ཅིག་ལ་སྐྱེ་གི་ཡོད་འགྲོ། ཡང་མིན་ན་ལྷ་རབ་ཅིག་ལ་སྐྱེ་གི་ཡོད་འགྲོ། ག་པར་སྐྱེ་གི་ཡོད་པ་དེ་ངེས་པ་མེད་པ་རེད། ཐེངས་གཅིག་སྐྱེ་གནས་བཟང་ས་ཅིག་ལ་སྐྱེས་པ་ཡིན་ན་ཡང་། དེའི་རྗེས་མ་དེ་ད་ག་རང་ལྡབ་སྐྱོར་རྒྱག་ཡག་གི་ངེས་པ་ཁྱོན་ནས་མེད་པ་བྱས། ལྷ་ཡི་གོ་འཕང་ཐོབ་པའི་རྗེས་ལ་སྡིག་པའི་འབྲས་བུ་སྨིན་ནས་དམྱལ་བའི་ནང་འགྲོ་ཡག་དང་། དམྱལ་བ་ཡན་པའི་མནར་མེད་ལ་སོགས་པ་ནང་འགྲོ་ཡག་དེ་འདྲའི་གི་གནས་ཚུལ་ཡོང་མི་སྲིད་པ་མེད་པ་ཡིན་ཙང་། ངེས་པ་མེད་པ་ཟེར་ཡ་དེ་རེད། ད་མི་རབས་གཅིག་གི་གནས་སྐབས་ལ་ཡིན་པ་ཡིན་ན་ཡང་། སྐབས་རེ་དབུལ་པོ། སྐབས་རེ་ཕྱུག་པོ། སྐབས་རེ་མི་ཚང་མས་བསྟོད་ར་བཏང་ས། སྐབས་རེ་མི་ཚང་མས་སྨད་ར་བྱེད་ས། དེ་འདྲའི་གི་གནས་ཚུལ་སྣ་ཚོགས་བྱུང་བ་མ་གཏོགས་གཅིག་གྱུར་བྱུང་ཡོད་མ་རེད་པ། ཚེ་གཅིག་གི་ནང་ལ་བལྟས་པ་ཡིན་ནའི། འཛམ་གླིང་ལམ་འགྲོ་རྒྱུག་བྱས། སྟོབས་གང་ཐང་ཆེན་པོ་དང་དཔལ་འབྱོར་ཆེན་པོ་ཆགས་སྲིད་པ་རེད། ཡང་དེ་ཉི་མ་ཁ་ཤས་ཀྱི་ནང་འཐོར་ནས་སྤྲང་པོ་ཡང་ཆགས་སྲིད་པ་རེད། སྐབས་རེ་ནད་མེད་པ་བྱས་ནས་གཟུགས་པོ་བདེ་པོ་ཡོང་སྲིད་ཀྱི་རེད། སྐབས་རེ་ན་ནས་རྒྱུན་རིང་པོ་ཉལ་ས་ལས་ཡག་གི་གནས་སྐབས་ཡོང་སྲིད་ཀྱི་རེད། འདི་ཚོ་ང་ལ་ངེས་པ་མེད་པ་ཟེར་ཡ་དེ། འདི་རྗེས་ལ་འདི་ཡོང་གི་རེད། འདི་རྗེས་ལ་འདི་འགྲིག་གི་རེད་བསམ་པའི་བང་སྒྲིག་ཡ་མེད་པ་དེ་ལ་ངེས་པ་མེད་པའི་ཉེས་པ་ཟེར། དེ་དཀའ་ལས་ཁག་ཤོས་ཅིག་རེད་པ། དེ་ནས་དེ་ལས་ཀྱང་སྡུག་པ་དེ་ངོམས་པ་མེད་པའི་ཉེས་པ་དེ་རེད། ངོམས་པ་མེད་པའི་ཉེས་པ་ཟེར་ཡ་དེ། སྡུག་བསྔལ་ཐམས་ཅད་ཀྱི་འབྱུང་གནས་ཀྱི་བཟོ་འདྲ་ཅིག་རེད། མིའི་འགྲོ་བའི་སྤྱི་ཚོགས་ཀྱི་ནང་ལ། དོན་དང་ལྡན་པའི་འཚོ་བ་སྐྱེལ་བ་ཞིག་དང་། ཡང་དག་པའི་འཚོ་བ་སྐྱེལ་མཁན་ཅིག་ཡིན་པ་ཡིན་ན། ང་ཚོའི་མི་ཚེ་འཚོ་ཐབས་ཀྱི་དགོས་མཁོ་དེ་ཞེ་དྲག་ཉུང་ཉུང་རེད། ཚེ་དང་ལྡན་པའི་ཁ་ལག་ཚོད་རན་པ་ཞིག་ཟ་ཡག་དང་། དགོས་ངེས་ཀྱི་དུག་ལོག་གོན་ཡག་དགོས་ངེས་ཀྱི་བསྡད་སའི་ཁང་པ། དེ་བཅས་དེ་སུ་ཡིན་ན་ཡང་སྒྲུབ་ཐུབ་ཡག་ཅིག་དང་། ལས་སླ་པོ་ཞིག་ནས་སྒྲུབ་ཐུབ་ཡག་ཅིག་རེད། ཡིན་ན་ཡང་ང་ཚོ་ལ་ག་དུས་ཡིན་ནའི་མི་འདང་ཡག་ཅིག་དང་། མ་རྙེད་པ་ཅིག་དེ་འདྲའི་གི་བསམ་ཚུལ་ཤ་སྟག་ཡོང་བསྡད་པ་དེ་ག་རེ་བྱས་པ་རེད་ཟེར་ན། ངོམས་པ་མེད་པའི་ཉེས་པ་དེ་རེད། ཁ་ལག་ཟས་པ་ཡིན་ན་ཡང་། གྲོད་ཁོག་རྒྱགས་ཚར་ན་ཡང་། རོ་ཞིམ་པོ་ཡོད་པ་ཡིན་ན་ད་ དུང་ཏོག་ཙམ་ཟས་ན་ད་དུང་ཏོག་ཙམ་ཟས་ན་བསམ་པ་རེད། དེ་ངོམས་པ་མེད་པའི་ཉེས་པ། འཁོར་བའི་བདེ་བ་ག་འདྲ་ཅིག་ལ་ལོངས་སྤྱོད་པ་ཡིན་ན་ཡང་། ད་དུང་ད་དུང་ད་དུང་དེ་ལ་མང་རུ་མང་རུ་བཏང་ཡག་ཙམ་ཅིག་མ་གཏོགས་པས། ད་འགྲིག་སོང་བསམ་པའི་ངོམས་པ་བྱས་མི་ཤེས་པ་དེ་སྡུག་བསྔལ་ཆེ་ཤོས་ཅིག་རེད། སྡུག་བསྔལ་ཐམས་ཅད་དེས་དྲངས་ཡོང་བ་རེད། ངོམས་པ་དང་ཆོག་ཤེས་ཡོད་པ་ཡིན་ན་སྟབས་བདེ་པོ་རེད། མིའི་སྤྱི་ཚོགས་ལ་དགོས་མཁོ་ཞེ་དྲག་ཉུང་ཉུང་རེད། དགོས་མཁོ་ཉུང་ཉུང་སྤྱད་དེ་སྒྲུབ་མི་ཐུབ་པ་གང་ཡང་ཡོད་མ་རེད། དེ་ནས་ངོམས་པ་མེད་པའི་ཉེས་པ། ལུས་ཡང་ཡང་འགྱུར་བའི་ཉེས་པ། ལུས་ཡང་ཡང་འགྱུར་བའི་ཉེས་པ་ཟེར་ཡ་དེ་འཆི་བའི་སྡུག་བསྔལ་དང་གཅིག་པ་རེད་པ་ཅིག་རེད། ཡང་ནས་ཡང་དུ་ལུས་འདི་འདོར་དགོས་དུས་སྐབས་ལ། ཡང་ནས་ཡང་དུ་ཤི་དགོས་རེད་བ། བྱས་ཙང་ཤི་བ་དེ་ཅི་ཡིན་ན་ཡང་སྡུག་བསྔལ་ཆེན་པོ་ཅིག་ཡིན་པ་ཡིན་ན། ཡང་ནས་ཡང་དུ་ཤི་བ་ལ་སྡུག་བསྔལ་ཆེན་པོ་ཡིན་པ་དེ་བཤད་མ་དགོས་པ་རེད། ད་ཡང་ནས་ཡང་དུ་ཤི་བ་ལ་བརྟེན་ནས། ཡང་ནས་ཡང་དུ་ཉིང་མཚམས་སྦྱར་བ། ཉིང་མཚམས་སྦྱར་བ་ཟེར་ཡ་དེ་ཡང་བསྐྱར་སྐྱེ་བ་གསར་པ་ལེན་པ། སྐྱེ་བ་གསར་པ་དང་ཉིང་མཚམས་སྦྱར་བ། སྐྱེ་བ་གསར་པ་དང་ཉིང་མཚམས་སྦྱར་བ་དེ། བར་དོའི་གནས་སྐབས་ནས་ཕྱིན་བྱས་སྐྱེ་བ་གསར་པ་བླང་ཡག་ལ་ཡ། བར་དོའི་འཁྲུལ་སྣང་དང་འཇིགས་སྐྲག་ལ་སོགས་པ་སྣ་ཚོགས་ཡོད་པ་ཅིག་རེད། ལས་སླ་པོ་ཅིག་གང་ཡང་མ་རེད། དེ་ནས་མངལ་སྐྱེས་ཡིན་ན་ཕ་མ་འདུས་པའི་འགྲམ་དང་། རྫུས་སྐྱེས་ཡིན་ན་རང་གང་སྐྱེ་འགྱུར་གྱི་གནས་དེ། སྒོང་སྐྱེས་ཡིན་ན་ཡང་ཕ་མའི་དྲུང་ལ་སོགས་པ། འོ་དེ་འདྲས་ཟེར་ད་སྐྱེ་བ་ལེན་དགོས་རེད། ཡང་ཡང་ཉིང་མཚམས་སྦྱོར་བ་དེ། ཉིང་མཚམས་སྦྱར་བའི་གནས་སྐབས་ལ་ཡང་སྡུག་བསྔལ་གྱི་རང་བཞིན་གྱིས་མ་གཏོགས་བདེ་བའི་རང་བཞིན་གང་ཡང་ཡོད་མ་རེད། ད་ཡང་ཡང་ཉིང་མཚམས་སྦྱར་སྐྱེ་བ་ཞིག་ལེན་སོང་ན་ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ། འཛམ་རི་མཐོ་པོ་དང་འཛམ་རི་དམའ་པོ། གནས་ཚུལ་གཅིག་ལ་མི་བསྡད་པ། གཞན་པ་གའི་ཕྱིའི་དངོས་པོ་ལ་གང་ཡང་མ་བལྟས་པ་ཡིན་ནའི། རང་གི་ལུས་ཀྱི་གནས་བབ་རྐྱང་རྐྱང་ལ་བལྟས་པ་ཡིན་ནའི། སྤུ་གུ་ཆུང་ཆུང་སྐབས་ལ་རང་རྐྱ་མ་ཕོད་པར་གོམ་པ་ཙམ་ཡང་རྒྱབ་མི་ཐུབ་པའི་དཀའ་ངལ། དེ་ནས་དགའ་རབ་མཐོན་པོ་ཆགས་སོང་ན། དེ་ནས་ན་བ་ལ་སོགས་པའི་དཀའ་ངལ་སྣ་ཚོགས། དེ་ནས་ལོ་ཁ་ཤས་ཕྱིན་ནས་ལོ་50་ཡས་མས་ཅིག་སླེབས་སོང་ན། དེ་ནས་གཟུགས་པོ་མར་ཉམས་ནས་རྒན་འཁོགས་ཆགས་འགྲོ་ཡ། ད་རྒན་འཁོགས་ཆགས་པའི་རིམ་པ་དེ་ཚོ་ཚང་མ་ལ་ཡང་ཡང་མཐོ་དམན་དུ་འགྱུར་བ་ཅིག་རེད་བ། ད་དེ་ལས་གཞན་པར་བལྟས་པ་ཡིན་ན། བརྒྱ་བྱིན་འཇིག་རྟེན་མཆོད་འོས་གྱུར་ནས་ཀྱང་། ལས་ཀྱི་དབང་གིས་སླར་ཡང་ས་སྟེང་ལྷུང་། འཁོར་ལོས་སྒྱུར་རྒྱལ་དེ་གྱུར་ནས་ཀྱང་། འཁོར་བ་དག་གི་ཡང་བྲན་ཉིད་དུ་འགྱུར། གསུངས་པ་བཅས་ཏེ། ཡང་ཡང་མཐོ་དམན་འགྱུར་བ་ཟེར་ཡ་དེ་རེད། བརྒྱ་བྱིན་ལ་སྐྱེས་ནས། སུམ་ཅུ་རྩ་གསུམ་ཚུད་པའི་ལྷ་ཐམས་ཅད་ལ་དབང་བསྒྱུར་བའི་བྱེད་པ་པོ་ཡིན་པ་ཡིན་ན་ཡང་། ཡང་ཅིག་མར་ལྷུང་འགྲོ་དུས་སྐབས་ལ་ས་ཡི་སྟེང་དུ་མི་ཕལ་པ་ནང་བཞིན་ཆགས་འགྲོ་ཡ། འཁོར་ལོས་སྒྱུར་བའི་རྒྱལ་པོ་ཡང་། རྒྱལ་པོའི་སྐྱེ་བ་ནས་འཕོས་སོང་ན། འཁོར་བ་དག་ན་ཡང་བྲན་ཉིད་དུ་བྲན་གྱི་ཡང་བྲན་དུ་གྱུར་པ། ད་མི་མང་ཆེ་བ་ཅིག་རང་གི་མི་ཚེ་ནང་ལ་ཡང་ཡང་མཐོ་དམན་དུ་འགྱུར་བའི་ཉམས་མྱོང་མེད་མཁན་ཧ་ལམ་དཀོན་པོ་རེད། ཡང་མཐོ་དམན་དུ་འགྱུར་བའི་ཉེས་པ། གྲོགས་མེད་པའི་ཉེས་པ། ད་གྲོགས་མེད་པའི་ཉེས་པ་ཟེར་ཡ་དེ། དེ་རིང་སང་ཉིན་དེང་རབས་གོང་མའི་སྤྱི་ཚོགས་ཀྱི་ནང་ལ་དེ་ལ་བརྟེན་ནས་སེམས་ཁ་མ་བདེ་བ་ཆགས་བསྡད་མཁན་དེ་འདྲའི་མང་པོ་ཡོང་གི་འདུག་ག། རང་རང་ལུས་པའི་སྣང་བ་འདྲ་བོ་ཅིག་གིས། དེའི་དཀའ་ངལ་ཆེན་པོ་ཆགས་བསྡད་པ་རེད། སྤྱིར་བཏང་བསམ་བློ་བཏང་དུས་ག་ལ་གྲོགས་མེད་པ་ཟེར་ཡ་དེ་སྡུག་བསྔལ་ཆེན་པོ་ཞིག་གི་མ་རེད་བསམ་གྱི་ཡོད། དེ་གནས་ཚུལ་མ་རྟོགས་པ་རེད་འདུག་བ། ད་དེ་རིང་སང་ཉིན་མི་མང་ཅིག་གྲོགས་མེད་པའི་ཉེས་པ་ལ་བརྟེན་ནས་སྡུག་བསྔལ་མྱོང་བཞིན་པ་རེད། སྤྱོད་འཇུག་བྱ་ངན་འདིའི་སྐོར་གསལ་པོ་བྱས་གསུངས་པ་དེ་ངས་ད་ལྟ་དྲན་གྱི་འདུག། གྲོགས་མེད་པའི་ཉེས་པ་དེ་ཡ་དེ་ལས་སླ་པོ་ཡོད་མ་རེད་ད། དེ་ཡས་པའི་ཞག་གི་གཏིང་ཟབ་པོའི་སྡུག་གི་སྣ་འདྲེན་ཅན་གྱི་གནས་སྟངས་ཅིག་རེད། ག་དུས་ཡིན་ན་ཡང་སྐད་ཆ་བཤད་ས་དང་གྲོས་འདྲི་ས་དང་ཅིག་གྲོགས་བཅོལ་ས་རབ་ཅིག་སུ་ཡང་མེད་པར་རང་ཉིད་གཅིག་པུ་རང་རང་ལྷག་སོང་ན་དེ་ཡི་གར་སོང་བར་ད་མ་བདེ་བ་རབ་ཅིག། མགོན་དང་སྐྱབས་དང་གྲོགས་གང་ཡང་མེད་པའི་ངེས་པར་དུ་སུ་རེད། འདུག་སེ་སྡུག་བསྔལ་དྲུག་བསམ་པ་དེ་འདུག་སེ་བྲིས་པ་བྱས། སྐྱེ་བའི་སྐབས་སུ་ཡང་གཅིག་པུ། ཤི་བའི་སྐབས་སུ་ཡང་གཅིག་པུ། ད་ག་ནང་བཞིན་སྡུག་བསྔལ་མྱོང་བའི་སྐབས་སུ་ཡང་རང་གི་སྡུག་བསྔལ་རྐྱང་པ་མྱོང་དགོས་ཡ། བདེ་བ་ལྟ་བུ་ཅིག་མཐོང་བའི་སྐབས་ལ་ཡང་དེ་རང་ཉིད་གཅིག་པུ་མ་གཏོགས་གཞན་ལ་བགོ་བཤའ་མེད་པ་བྱས་ཏེ་གྲོགས་མེད་པའི་ཉེས་པ་ཟེར་ཡ་དེ་སེམས་ལ་གནོད་པོ་ཞིག་ཡོད་ཡིན་པ་རེད། ད་དེའི་སྡུག་བསྔལ་དྲུག་བསམ་པ་དེ་དེ་འདྲས་ཅིག་འགྲིག་པ་བྱས། ད་སྡུག་བསྔལ་གསུམ་བསམ་པ་དེ་ སྡུག་བསྔལ་གསུམ་བསམ་པ་ཟེར་ཡ་དེ། སྤྱི་དང་སྡུག་བསྔལ་གྱི་རང་བཞིན་དེ་སྡོམ་བརྒྱབ་ཡོང་བ་རེད། སྡུག་བསྔལ་བརྒྱད་དང་སྡུག་བསྔལ་དྲུག་ལ་སོགས་པ་བཅས་ཏེ། དམིགས་བསལ་སྡུག་བསྔལ་བྱེ་བྲག་པའི་དོན་གྱི་ངོས་བཟུང་ནས་དེ་གྲངས་ཀ་བརྒྱབ་ཡོང་བ་རེད། ད་ད་ལྟ་འདི་དེ་ཚོ་ཚང་མའི་སྡུག་བསྔལ་དེ་བྱས་ཏེ་ག་རེ་ནང་འདུས་ཀྱི་རེད་ཟེར་ན། སྡུག་བསྔལ་གསུམ་གྱི་ནང་འདུས་ཀྱི་རེད། སྡུག་བསྔལ་གསུམ་གྱི་ནང་ལ་ག་རེ་རེད་ཟེར་ན། སྡུག་བསྔལ་གྱི་སྡུག་བསྔལ། ཟག་བཅས་ཀྱི་ཚོར་བ་སྡུག་བསྔལ་ཐམས་ཅད་སྡུག་བསྔལ་གྱི་སྡུག་བསྔལ་རེད། འགྱུར་བའི་སྡུག་བསྔལ། ཟག་བཅས་ཀྱི་ཚོར་བ་བདེ་བ་གང་ཡིན་པ་དེ་འགྱུར་བའི་སྡུག་བསྔལ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཟག་བཅས་ཀྱི་ཚོར་བ་བཏང་སྙོམས་བྱས་ནས་མི་བདེ་བ་རེ་ཅིག་ཡོད་མ་རེད་དེ། གང་ལྟར་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་ཕུང་པོ་དེ་རེད། ལས་དང་ཉོན་མོངས་པའི་གཞན་དབང་དུ་གྲུབ་པའི་ཕུང་པོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་རེད། ཁྱབ་པ་ཞེས་པ་དེ་འཁོར་བ་པ་ཡོངས་རྫོགས་ལ་ཁྱབ་པ་བྱེད། འཁོར་བ་འདི་འདྲའི་ཅིག་ལ་ཡ་འདུ་བྱེད་ཀྱི་སྡུག་བསྔལ་ཡོད་མ་རེད་ལབ་ཡ་མེད། འཁོར་བ་ཡིན་ཕྱིན་ཆད་ལ། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་མེད་པའི་སྐབས་ཡོད་ས་རེད། ཁྱབ་པ་འདུ་བྱེད་སྡུག་བསྔལ་དེ་མེད་པའི་སྐབས་ཡོང་མི་སྲིད་པ་རེད། སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་ད་ཡོངས་གྲགས་ཀྱི་སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་དང་། སྡུག་པ་དང་བྲལ་བའི་སྡུག་བསྔལ་དང་། མི་སྡུག་པ་དང་བྲལ་བའི་སྡུག་བསྔལ་དང་། ཡང་ཡང་ཐོག་མེད་དུ་འགྱུར་བ། ཡང་ཡང་ཉིང་མཚམས་སྦྱོར་བ་ལ་སོགས་དེ་ཚོ་གང་ག་ལོ་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་རེད། སྡུག་བསྔལ་གྱི་སྡུག་བསྔལ་ཡིན་ལབ་དགོས་ཡ་ག་རེ་རེད་ཅེ་ན། ཟག་བཅས་ཀྱི་ཚོར་བ་སྡུག་བསྔལ་དངོས་སུ་མྱོང་ཡོང་དུས་སྐབས་ལ་སུ་ཡིན་ནའི་སྡུག་བསྔལ་ཡིན་པ་ཤེས་ཡ་ཅིག་རེད། དེ་ལ་ཡིད་འབྱུང་ཡ་ལས་སླ་པོ་རེད། སྡུག་བསྔལ་གྱི་སྡུག་བསྔལ་ལ་ཡིད་འབྱུང་བ་དུད་འགྲོའི་སྐྱེ་གནས་སུ་ཡོད་པ་ཅིག་རེད། ད་འགྱུར་བའི་སྡུག་བསྔལ་ཟེར་ཡ་དེ། ཟག་བཅས་ཀྱི་ཚོར་བ་བདེ་བ། ཟག་བཅས་ཀྱི་ཚོར་བ་བདེ་བ་ཟེར་དུས་སྐབས་ལ། ལས་ཉོན་གྱིས་འཕངས་པའི་ལུས་རྟེན་དང་མཉམ་དུ་ཡོང་ཡག་གི་གནས་སྐབས་ཀྱི་ཚོར་བ་བདེ་བ། དེ་ལ་ཡང་འགྱུར་བའི་སྡུག་བསྔལ་ཟེར་ག་རེ་ལབ་པ་རེད་ཟེར་ན། ཁོ་མི་རྟག་པ་ཡིན་ཙང་། སྔ་ཕྱི་མ་གཏོགས་བདེ་བ་ག་འདྲས་བྱིན་པ་ཡིན་ན་ཡང་ཉམས་འགྲོ་ཡ་ཅིག་ད་ཉམས་པའི་སྐབས་ལ་ཡ། སྔར་བདེ་བ་ལ་ཞེན་པའི་སྲེད་པ་དང་ཉམས་པའི་དེ་ནས་ཚོར་བ་དེ་གཉིས་ལ་བརྟེན་ནས་ཡང་སྡུག་བསྔལ། བདེ་བ་ལས་ལྷག་པ་ཅིག་སྡུག་བསྔལ་མྱོང་དགོས་པ་རེད། དེ་ལ་ཡ་འགྱུར་བའི་སྡུག་བསྔལ། གང་ལྟར་འགྱུར་བའི་སྡུག་བསྔལ་ཟེར་ཡ་དེ། ཟག་བཅས་ཚོར་བ་བདེ་བ་ལབ་ཀྱི་ཡོད་རེད་དེ། ལབ་པ་ཙམ་གྱིས་རེད་མ་གཏོགས་པའི་ཟག་བཅས་ཚོར་བ་བདེ་བ་ཟེར་ཡ་དེ། ཚོར་བ་སྡུག་བསྔལ་གཞན་ཞིག་འགགས་ནས། ཚོར་བ་སྡུག་བསྔལ་གསར་པ་ཅིག་འགོ་བཙུགས་པ་དེ་ལ་ཡ། ཨ་ནི་ཟག་བཅས་ཚོར་བ་བདེ་བ་ཟེར་ལབ་དགོས་པ་རེད། གལ་སྲིད་དངོས་གནས་ཀྱི་བདེ་བ་ཡིན་པ་ཡིན་ན། ཇི་ཙམ་བསྟེན་ཀྱང་བདེ་བ་གོང་འཕེལ་དུ་འགྲོ་བ་མ་གཏོགས། ཡོང་མཚམས་གཅིག་ནས་དེ་སྡུག་བསྔལ་རང་བཞིན་ལ་འགྱུར་མི་སྲིད་པའི་བཟོ་འདྲ་ཅིག་རེད་དེ། དངོས་གནས་བདེ་བ་ཡིན་ན། ད་ཟག་བཅས་ཚོར་བ་བདེ་བ་ཟེར་དེ། དང་པོ་ཉམས་སུ་མྱོང་དུས་སྐབས་ལ་བདེ་བའི་རྣམ་པ་འདྲ་པོ་ཅིག་ཡོད་རེད་དེ། མུ་མཐུད་ནས་རྒྱུན་རིང་པོ་བསྟེན་པ་ཡིན་ན། བདེ་བའི་ཚོར་བ་དེ་ཡལ་ནས་སྡུག་བསྔལ་གྱི་ཚོར་བ་ཡོང་སྲིད་པ་ཅིག་རེད། དཔེར་ན་ཆ་བཞག་ན། ཚ་བ་ཆེ་བའི་ལུང་པ་གཅིག་གི་ནང་ལ། ཚ་བ་ཞེ་པོ་ཅིག་ཚིག་བྱས་རྔུལ་ནག་ཚིག་ཚིག་བྱས་ནས། དཔེ་མ་བདེ་བ་ཞེ་པོ་ཅིག་ཡོད་པའི་སྐབས་ལ་ཡ། ལམ་སང་ཅིག་གི་གྲང་གློག་ཡོད་ས་འདྲ་པོ་ཅིག་ལ། གྲང་སིལ་སིལ་ཅིག་གི་ས་ཆར་སླེབས་སོང་ན། ཚ་བའི་སྡུག་བསྔལ་དེ་མཚམས་བཞག་གྲང་བའི་སྡུག་བསྔལ་དེ་འགོ་བཙུགས་པ་ཡིན་ཙང་། འགོ་ཚུགས་པའི་གྲང་བའི་སྡུག་བསྔལ་དེ་ལ་ཨ་ནི་བདེ་བའི་ངོ་བོ་ལ་ཚོར་དགོས་པ་རེད། གང་ཡིན་ཟེར་ན། ཡིན་རྒྱུ་དེ་གྲང་བའི་སྡུག་བསྔལ་རེད་དེ། ད་ལྟ་ཚ་བའི་བདེ་བ་ནས་ཕར་བརྗེ་པོ་བརྒྱབ་དུས་སྐབས་ལ་གྲང་བའི་བདེ་བ་འདྲ་པོ་ཅིག་དགོས་པ་རེད་པ། དེ་འདྲ་བའི་གྲང་བའི་བདེ་བ་དེ་མུ་མཐུད་ནས་བསྟེན་པ་ཡིན་ན། དངོས་གནས་བདེ་བའི་རང་བཞིན་ཡིན་ན། ཇི་ཙམ་བསྟེན་པ་ཡིན་ན་ཡང་བདེ་བའི་ངོ་ལ་གནས་དགོས་ཡ་ཅིག་རེད་དེ། ད་ཆུ་ཚོད་མང་པོ་གྲང་གློག་ལ་བཞག་བཞག་པ་ཡིན་ན་ད་ཡང་ཆག་ནས་བདེ་བ་མི་འདུག་ཟེར་ལབ་དགོས་རེད་པ། དེ་ཡིན་ཙང་དེ་སྡུག་བསྔལ་རང་བཞིན་དེ་མངོན་འགྲོ་གི་རེད། ད་ག་ནང་བཞིན་གོམ་པ་བརྒྱབ་ནས་ཐང་ཆད་པའི་སྐབས་ལ་ཏོག་ཙམ་བསྡད་པ་ཡིན་ན་བདེ་བའི་ངོ་བོར་ཚོར་དགོས་པ་རེད་དེ། བསྡད་ས་ད་ག་རང་ལ་ཡ་ཉིན་མཚན་ལྟོས་མེད་ཅིག་སྡོད་ཤོག་ཟེར་ལབ་པ་ཡིན་ན་དེ་སྡུག་བསྔལ་རང་བཞིན། སྡུག་བསྔལ་གྱི་རང་བཞིན་ནི་དང་པོ་བསྡད་དུས་ནས་སྡུག་བསྔལ་གསར་པ་ཅིག་འགོ་བཙུགས་པ་རེད་དེ། དེ་ལ་ཡང་བདེ་བའི་ངོར་འཁྲུལ་པ་ཡིན་ཙང་དེ་འདྲ་བ་དེ་ལ་འགྱུར་བའི་སྡུག་བསྔལ་ཟེར་ལབ་དགོས་པ་རེད། ད་ཟག་བཅས་ཀྱི་ཚོར་བ་བདེ་བ་སྡུག་བསྔལ་ཐམས་ཅད་ལོ་དོན་དུ་སྡུག་བསྔལ་ཡིན་པ་གཅིག་པ་རེད། ཇི་ཙམ་བསྟེན་ཀྱང་ད་རང་དབང་དུ་བཞག་ཡོང་དུས་སྐབས་ལ་སྡུག་བསྔལ་ཡིན་པ་གཅིག་པ་རེད། དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་གསུངས་པ་དེ་རེད། ཁྱབ་པ་འདུ་བྱེད་སྡུག་བསྔལ་ད་གོང་དུ་ཞུས་པ་ནང་བཞིན། མདོར་ན་ཉེ་བར་ལེན་ཕུང་པོ་སྡུག་བསྔལ་ཟེར་ཡ་དེ། ལས་དང་ཉོན་མོངས་པའི་གཞན་དབང་ལས་སྐྱེས་པའི་སྡུག་བསྔལ་གྱི་རང་བཞིན། ད་ང་རང་ཚོའི་ལས་ཉོན་གྱིས་འཕངས་པའི་ཕུང་པོ་འདི་ཡིས་འཕངས་པའི་ཚད་རབ་མ་རྫོགས་བར་དུ་གཡུག་དགོས་བསམ་ནས་གཡུག་ཡ་གང་ཡང་ཡོད་མ་རེད། ཁ་ཤས་རང་ཤི་རྒྱག་ག་ཕྱིན་རང་ཤི་རྒྱག་མ་ཐུབ་པ་དེ་འདྲ་ཡོང་གི་འདུག་ཨང་། དེ་ག་རེ་བྱས་པ་རེད་ཟེར་ན། ལས་ཀྱི་འཕེན་པ་མ་རྫོགས་པ་རེད། རྡོག་ཁྲེས་དང་མ་སོང་ནས་ད་ལྟ་བཞག་མ་རན་པ་རེད། འཁྱེར་དགོས་ཡ་ཅིག་རེད། ཟག་བཅས་ཀྱི་ཕུང་པོ་ལྔ་པོ་དེ་ད་རྡོག་ཁྲེས་སུ་རབ་ཅིག་རེད། རྡོག་ཁྲེས་དེ་འཁྱེར་མཁན་དེ་ད་དེ་དང་མཉམ་དུ་ལ་ལས་ཀྱིས་འཕངས་པའི་གང་ཟག་དེ་རེད། ནད་ཀྱི་སྡུག་བསྔལ་ཡིན་ནའི་རེད། རྒ་བའི་སྡུག་བསྔལ་ཡིན་ནའི་རེད། འཆི་བའི་སྡུག་བསྔལ་ཡིན་ནའི་རེད། སྐྱེ་བའི་སྡུག་བསྔལ་ཡིན་ནའི་རེད། སྐྱེ་རྒ་ན་འཆི་གི་སྡུག་བསྔལ་ཐམས་ཅད་སྡུག་བསྔལ་གྱི་ངོ་བོ་ལ་ག་རེའི་སྟེང་དུ་ཚོར་གྱི་ཡོད་རེད་ཟེར་ན། ལས་ཉོན་གྱིས་འཕངས་པའི་ཕུང་པོ་འདིའི་སྟེང་དུ་ཚོར་གྱི་ཡོད་རེད། ཕུང་པོ་འདི་མེད་པ་ཡིན་ན་སྐྱེ་རྒ་ན་འཆིའི་སྡུག་བསྔལ་ཚོར་ཡ་ཡོད་མ་རེད། བྱས་ཙང་སྡུག་པ་དང་འཕྲད་པ་དང་མི་སྡུག་པ་དང་འཕྲད། སྡུག་པ་དང་བྲལ་བ་དང་མི་སྡུག་པ་དང་འཕྲད་པ་ཟེར་ཡ་དེ། ཕུང་པོ་འདི་ཡོད་དུས་ག་ལ་ངོས་འཛིན་གྱི་ཡོད་རེད་བ། ཕུང་པོ་འདི་མེད་པ་བྱས་ས་རིས་ཀྱི་སེམས་གཅིག་པོ་རུ་ཕྱིན་པ་ཡིན་ན། འཕྲད་ཡ་དང་བྲལ་ཡ་ག་གེ་ཡོད་མ་རེད། དེ་ཚང་མ་ལ་ཕུང་པོ་འདི་ལ་བརྟེན་པ་རེད། དེ་ཡིན་ཙང་ཕུང་པོ་འདི་སྡུག་བསྔལ་ཐམས་ཅད་ཀྱི་རྟེན་གཞི་ལྟ་བུ་སོང་བ་ཡིན་ཙང་། འོ་དེ་ལ་བརྟེན་ནས་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་ཡ་འདུག་ས་རེད། ད་དེ་མ་ཁྱབ་པའི་འཁོར་བ་པ་ཅི་ཡང་ཡོད་མ་རེད་བ། ད་དེ་ལྟ་བུའི་སྡུག་བསྔལ་བརྒྱད་དང་སྡུག་བསྔལ་དྲུག་དང་སྡུག་བསྔལ་གསུམ་བསམ་པ་ལ་བརྟེན་ནས་མཐར་ཐུག་ད་གྲུབ་དོན་རབ་ག་རེ་ཡོད་རེད་ཟེར་ན། སྡུག་བསྔལ་གྱི་རང་བཞིན་ཞིག་མ་གཏོགས་བདེ་བའི་རང་བཞིན་རྒྱུན་གནས་ཐུབ་པ་ཅིག་འཁོར་བ་འདི་ལ་ཁྱོན་དུ་མེད་པ། སྐྱབས་རྗེ་ཅན་གསུང་ཚུལ་ལ་བྱས་པ་ཡིན་ན། གནས་གང་དུ་སྐྱེས་ཀྱང་སྡུག་བསྔལ་སྐྱེད་པའི་གནས། གྲོགས་སུ་དང་འགྲོགས་ཀྱང་སྡུག་བསྔལ་སྐྱེད་པའི་གྲོགས། ཡུལ་གང་ལ་ལོངས་སྤྱོད་ཀྱང་སྡུག་བསྔལ་སྐྱེད་པའི་ཡུལ། འོ་འདུག་ཟེར་ན་ད་ག་རེ་བྱས་ན་ཡང་། ག་པར་ཐུག་ན་ཡང་ག་པར་བྱས་ན་ཡང་སྡུག་བསྔལ་ཡོང་ཡ་ཅིག་མ་གཏོགས་སྡུག་བསྔལ་མེད་པའི་གནས་སྟངས་ཁྱོན་ནས་མེད་པ་དེ། ལས་དང་ཉོན་མོངས་པས་འཕངས་པའི་སྣོད་བཅུད་ཀྱི་འཁོར་བ་འདི་དེ་འདྲ་ཕྱིན་པ་ཅིག་ངེས་པ་རྙེད་སོང་ན། ད་སྡུག་བསྔལ་དེ་ལས་གྲོལ་འདོད་ཀྱི་བློ་ཅིག་རང་ཤུགས་ཀྱིས་སྐྱེ་ཡ་ཞིག་འོ་འདུག་ཟིན་པ་རེད། ད་དེ་ཡིས། སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་ཟེར་ཡ་དེ་དེ་ལ་འགྲིག་པ་བྱེད། མདོར་ན་གང་ཞུས་པ་འདི་དང་ཅི་བྱ་ནས་རང་བདེ་བ། ཅི་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ། བསྟན་དང་འགྲོ་བ་ཀུན་ལ་ཁྱད་པར་ཅན།